རྟགས་དང་ལྟར་སྣང་བཤད་པའི་སྐབས་སུ། ཡང་དག་བཤད་པ་གོང་དུ་སོང་ནས་རྟགས་ལྟར་སྣང་བཤད་པ་ལ། མ་གྲུབ་པའི་རྟགས་ལྟར་སྣང་བཤད་པ། མ་ངེས་པའི་རྟགས་ལྟར་སྣང་བཤད་པ། འགལ་བའི་རྟགས་ལྟར་སྣང་བཤད་པ་གསུམ་ཡོད་པའི་ནང་ནས་དང་པོ་གོང་དུ་སོང་ནས་གཉིས་པ། མ་ངེས་པའི་རྟགས་ལྟར་སྣང་བཤད་པ་ལ། མ་ངེས་ཐེ་ཚོམ་སྐྱེད་པའི་རྟགས་ཟེར་དེ་རྟགས། མ་ངེས་པའི་རྟགས་ཀྱི་མཚན་ཉིད་བཤད་པ་རེད། མ་ངེས་ཟེར་ན་མཚོན་བྱ་རེད་བ། ཨ་ནི་མ་ངེས་པའི་རྟགས་ཟེར་ན་ག་འདྲ་ཅིག་ཟེར་དགོས་རེད་ཟེར་དུས། ཐེ་ཚོམ་སྐྱེད་པའི་རྟགས། ཐེ་ཚོམ་སྐྱེད་པའི་རྟགས་ཟེར་དུས། ད་རྟགས་མ་ངེས་པ་ཟེར་མཁན་དེ། ཆོས་ཅན་གྱི་སྟེང་དུ་ཡོད་པ་གཞིར་བཞག་རྟགས་དེ་ཆོས་ཅན་གྱི་སྟེང་དུ་ཡོད་པ་གཞིར་བཞག་པའི་སྟེང་དུ། རྟགས་དང་སྒྲུབ་ཆོས་ཀྱི་བར་ལ་འབྲེལ་བ་ཡག་ག་དེའང་ཧ་གོ་མ་ཐུབ། འབྲེལ་བ་སྡུག་པ་དེ་ཧ་གོ་མ་ཐུབ་པའི་རྟགས་དེ་ལ་ཨ་ནི་མ་ངེས་པའི་རྟགས་ཟེར་གྱི་རེད། སྒྲུབ་པའི་རྟགས་ཡིན་པ་གཞིར་བཞག་ཕྱོགས་ཆོས་ཡོད་མཁན་གྱི་རྟགས་ཡིན་པ་གཞིར་བཞག་པའི་སྟེང་དུ། ཨ་ནི་ཁྱབ་པ་ལ་ཐེ་ཚོམ་ཡོད་པའི་རྟགས་དེ། ཨ་ནི་མ་ངེས་པའི་རྟགས་ལབ་ནས་འགྲིག་གི་ཡོད་རེད། མདོར་ན་ད་གང་ལྟར་མ་ངེས་པའི་རྟགས་ཟེར་མཁན་གྱི་བསམ་བློའི་ནང་ལ་འཆར་དགོས་རེད་བ། མ་ངེས་པའི་རྟགས་ཟེར་བསམ་བློའི་ནང་འཆར་འགྲོ་དུས་ག་ལ། རྟགས་དང་ཆོས་ཅན་གྱི་བར་ལ་འབྲེལ་བ་དེ་ཏན་ཏན་ཁོ་རང་ཡག་པོ་བྱས་ན་ཧ་གོ། ཡིན་ན་ཡང་རྟགས་དང་སྒྲུབ་ཆོས་གཉིས་བར་ལ་འབྲེལ་བ་དེ་ཡག་ག་དེའང་ཧ་མ་གོ། འབྲེལ་བ་སྡུག་པ་དེའང་ཧ་མ་གོ་བའི་རྟགས་དེ་ལ་མ་ངེས་པའི་རྟགས་ཟེར་གྱི་རེད་ཅེས་པ་རེད། དེ་འདྲའི་གི་བསམ་བློའི་ཐོག་ལ་བཞག་ནས་མ་ངེས་པའི་རྟགས་ཟེར་ཏེ། མདོར་ན་མ་ངེས་ཐེ་ཚོམ་སྐྱེད་པའི་རྟགས་ཟེར་ན་མ་ངེས་ཟེར་ཏེ་མཚོན་བྱ། ཐེ་ཚོམ་སྐྱེད་པའི་རྟགས་ཟེར་ན་ནི་དེ་རེད་ག་ཟེར། ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། ཐེ་ཚོམ་སྐྱེད་པ། ཐེ་ཚོམ་སྐྱེད་པའི་རྟགས་ཟེར་ན། ཁྱབ་པ་ཐག་མ་ཆོད་པའི་རྟགས། ཡང་ན་ཁྱབ་པ་ལ་ཐེ་ཚོམ་མེད་པའི་རྟགས་དེ་ལ་ཨ་ནི་མ་ངེས་པའི་རྟགས་ཟེར་གྱི་རེད་ཅེས་པ་རེད། ད་མ་ངེས་པའི་རྟགས་ཟེར་འདི་འདྲ་ཅིག་ལ་སོང་། མདོར་ན། ཡང་བསྐྱར་ཞུས་བཞག་པ་ཡིན་ན་མ་ངེས་པའི་རྟགས། དཔེར་ན། སྒྲ་ཆོས་ཅན་མི་རྟག་སྟེ། གཞལ་བྱ་ཡིན་པའི་ཕྱིར་ཞེས་པའི་རྟགས་དེ་རྟགས་མ་ངེས་པ་རེད་ཅེས་པ་རེད། ག་འདྲ་རེད་ཟེར་དུས་ག་ལ། ཨ་ནི་རྟགས་མི་རྟག་རྟགས་མཉན་བྱ་དང་ཆོས་ཅན་མི་རྟག་པའི་ཆོས་ཅན་སྒྲ་ཡི་བར་ལ་འབྲེལ་བ་ཅིག་ཡོད་པར་ཏན་ཏན་ཁོ་རང་ཧ་གོ། ཡིན་ན་ཡང་རྟགས་མཉན་བྱ་དང་སྒྲུབ་ཆོས་མི་རྟག་པའི་བར་ལ་འབྲེལ་བ་ཡག་ག་དང་སྡུག་ག་གཉིས་ཀར་ཧ་མ་གོ་བའི་རྟགས་དེ་ལ་ཨ་ནི་མ་ངེས་པའི་རྟགས་ཟེར་གྱི་རེད་ཟེར་བ་རེད། དེ་འདྲའི་རྟགས་དང་མ་ངེས་པའི་རྟགས་དེ་ལ་དབྱེ་ན། ཨ་ནི་ཐུན་མོང་མ་ཡིན་པའི་མ་ངེས་པའི་རྟགས་དང་ཐུན་མོང་བའི་མ་ངེས་པའི་རྟགས་ཟེར་ན་གཉིས་ཡོད་རེད། རེད་བ། དེ་ན་དང་པོ་རྟགས་མ་ངེས་པའི་རྟགས་ལ་དབྱེ་ན། ཐུན་མོང་མ་ཡིན་པའི་མ་ངེས་པའི་རྟགས་དང་། ཐུན་མོང་བའི་མ་ངེས་པའི་རྟགས་ཟེར་ན་གཉིས་ཡོད་རེད་བ། ད་དེའི་ནང་ནས་དང་པོ་ཐུན་མོང་མ་ཡིན་པ་ཟེར་མཁན་དེ་རེད། ཕྱོགས་མིན་ནི་གཞན་ལ་མ་གྲུབ་པ་ཐུན་མོང་མ་ཡིན་ཟེར་དོ། ཐུན་མོང་མ་ཡིན་ཟེར་ན་མཚོན་བྱ། ཨ་ནི། ཕྱོགས་མིན་གཞན་ལ་མ་གྲུབ་པ་ཟེར་ན་མཚན་ཉིད། དབྱེ་ན་བཞི་ཟེར་ན་མཚན་གཞི་རེད། བྱས་ཙང་ཕྱོགས་མིན་ཟེར་ན། ཕྱོགས་མིན་ཟེར་ན། རྟགས་དེ་ཆོས་ཅན་རྐྱང་པའི་སྟེང་དུ་ཡོད་པར་ཧ་གོ། ཟེར་བ། ཕྱོགས་མིན་ཟེར་ན་རྟགས་དེ་ཨ་ནི་ཆོས་ཅན་གྱི་སྟེང་དུ་ཡོད་པར་ཧ་གོ། ཆོས་ཅན་མ་ཡིན་པ་གཞན་གྱི་སྟེང་དུ་མ་གྲུབ་ཟེར་ན་ཆོས་ཅན་མ་ཡིན་པ་གཞན་མཐུན་ཕྱོགས་མི་མཐུན་ཕྱོགས་བསྟན་པའི་སྟེང་དུ་ཡོད་པར་རྩ་ནས་ཧ་མ་གོ་བའི་རྟགས་དེ་ལ་ཐུན་མོང་མ་ཡིན་པའི་མ་ངེས་པའི་རྟགས་ཟེར་གྱི་རེད་ཟེར་བ་རེད། གོ་བདེ་པོ་རེད། ཕྱོགས་མིན་གཞན་ལ་མ་གྲུབ་པ་ཟེར་ན་ཕྱོགས་དེ་ཤེས་འདོད་ཆོས་ཅན་རེད་བ། རྟགས་དེ་ཤེས་འདོད་ཆོས་ཅན་གྱི་སྟེང་དུ་ནི་ཡོད་པར་ཧ་གོ། ཨ་ནི་ཤེས་འདོད་ཆོས་ཅན་དེ་མ་ཡིན་པ་གཞན་མཐུན་ཕྱོགས་དང་མི་མཐུན་ཕྱོགས་གང་གི་སྟེང་དུ་ཡང་རྟགས་དེ་ཡོད་པ་མ་གྲུབ་ཟེར་ན་ཧ་མ་གོ། རྟགས་དེ་ཡོད་པ་ཧ་མ་གོ་བའི་རྟགས་དེ་ལ་ཐུན་མོང་མ་ཡིན་པའི་ཨ་ནི་མ་ངེས་པའི་གཏན་ཚིགས་ཟེར་གྱི་རེད་ཅེས་པ་རེད། མདོར་ན། ཐུན་མོང་མ་ཡིན་པའི་མ་ངེས་པའི་གཏན་ཐུན་མོང་མ་ཡིན་པ་ཆགས་སོང་བ་རེད། ག་རེ་ཟེར་ན། རྟགས་དེ་ཆོས་ཅན་གྱི་སྟེང་དུ་ཡོད་པར་ཧ་གོ་སོང་བ་རེད། གཞན་མཐུན་ཕྱོགས་ལ་ཡང་ཡོད་པར་ཧ་མ་གོ། མི་མཐུན་ཕྱོགས་ལ་ཡོད་པར་ཧ་མ་གོ་འགྲོ་དུས་ཨ་ནི། ཆོས་ཅན་ཁོ་རང་གཅིག་པུ་གི་ཁྱད་ཆོས་དུ་ཆགས་སོང་བ་ཡིན་དུས་དེ་ནི་ཐུན་མོང་མ་ཡིན་པ་ཆགས་སོང་རོ། ཐུན་མོང་མ་ཡིན་པ་ཟེར་ན་རང་སོ་སོ་གཅིག་པུར་མ་གཏོགས་གཞན་སུ་གང་ལ་མེད་ན་དེ་ཐུན་མོང་མ་ཡིན་པ་རེད་བ། ཐུན་མོང་མ་ཡིན་པའི་ཁྱད་ཆོས་འདྲ་པོ་ཅིག་ད་གཞན་ལ་མེད་པའི་རང་གཅིག་པུ་ལ་ཡོད་པས་ན་དེ་ཐུན་མོང་མ་ཡིན་པའི། ཐུན་མོང་བ་ཟེར་ན་མཉམ་དུ་རེད་བ། ཐུན་མོང་མ་ཡིན་པ་ཟེར་ན་ཚང་མ་ལ་མེད་མཁན་རང་གཅིག་པུ་ལ་ཡོད་མཁན་དེ་ལ་ཟེར་གི་རེད་བ། བྱས་ཙང་ཐུན་མོང་མ་ཡིན་པའི་གཏན་ཚིགས་ཟེར། ཐུན་མོང་མ་ཡིན་པའི་གཏན་ཚིགས་ཟེར་དུས། རྟགས་དེ་ཆོས་ཅན་རྐྱང་པ་ལ་ཡོད་པ་མ་གཏོགས་གཞན་སུ་གང་ལ་མེད་པའི་རྟགས་དེ་ལ་ཐུན་མོང་མ་ཡིན་པའི་རྟགས་ཟེར་གི་རེད་བ། མ་ངེས་པའི་རྟགས། བྱས་ཙང་ཕྱོགས་མིན་ཟེར། ཕྱོགས་མིན་ཟེར་ན། རྟགས་དེ་ ཕྱོགས་ཟེར་ན་ཤེས་འདོད་ཆོས་ཅན་རེད་བ། རྩོད་གཞི་ཆོས་ཅན་སྒྲ་ལྟ་བུ་དེ་རེད། ཨ་ནི་རྩོད་པ་རྒྱབ་སའི་གཞི། ད་རྟགས་དེ་ཤེས་འདོད་ཆོས་ཅན་རྐྱང་པ་ལ་ཡོད་པ་མ་གཏོགས། ཤེས་འདོད་ཆོས་ཅན་མ་ཡིན་པ། གཞན་མཐུན་ཕྱོགས་དང་མི་མཐུན་ཕྱོགས་ལ་རྟགས་དེ་ཡོད་པར་མ་གྲུབ། རྟགས་དེ་ཡོད་པར་ཧ་མ་གོ་བའི་གཏན་ཚིགས་དེ་ལ་ཐུན་མོང་མ་ཡིན་པའི་གཏན་ཚིགས་ཟེར་གྱི་རེད་ཟེར་བ་རེད། ད་མདོར་ན་གོ་བདེ་པོ་རེད། ཨ་ནི་ཐུན་མོང་མ་ཡིན་པ་མ་ངེས། དང་པོ་དེ་ཐུན་མོང་མ་ཡིན་པ་ཟེར་བསམ་བཏང་ན་འགྲིག་གི་རེད། ཐུན་མོང་མ་ཡིན་པ་ཟེར། ཐུན་མོང་མ་ཡིན་པ་ཟེར་ན་རང་གཅིག་པུ་ལ་ཡོད་པ་གཞན་སུ་གང་ལ་མེད་མཁན་ལ་ཟེར་བ་རེད། ཐུན་མོང་མ་ཡིན་པ། ཨ་ནི་ཐུན་མོང་མ་ཡིན་པའི་མ་ངེས་པའི་རྟགས་ཟེར་ན། རྟགས་དེ་ཆོས་ཅན་སྒྲ་ལྟ་བུ་གཅིག་པུ་ལ། རྟགས་དེ་ཆོས་ཅན་སྒྲ་ལྟ་བུ་གཅིག་ལ་ཡོད་པ་མ་གཏོགས་གཞན་མཐུན་ཕྱོགས་མི་མཐུན་ཕྱོགས་སུ་གང་ལ་མེད་མཁན་གྱི་རྟགས་དེ་ལ་ཨ་ནི་ཐུན་མོང་མ་ཡིན་པའི་མ་ངེས་པའི་རྟགས་ཟེར་གྱི་རེད་ཅེས་པ་རེད། རྟགས་དེ་ཤེས་འདོད་ཆོས་ཅན་ཁོ་རང་གཅིག་པུ་ལ་ཡོད་པ་མ་གཏོགས་གཞན་སུ་གང་ལ་མེད་མཁན་གྱི་ཨ་ནི་རྟགས་དེ་ལ་ཨ་ནི་ཐུན་མོང་མ་ཡིན་པའི་མ་ངེས་པའི་རྟགས་ཟེར་གྱི་རེད། ད་དེ་འདྲས་བཟུང་ན་འགྲིག་གི་རེད། ཐུན་མོང་མ་ཡིན་པའི་མ་ངེས་པའི་རྟགས་ཟེར་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། རྟགས་དེ་ཤེས་འདོད་ཆོས་ཅན་རྐྱང་པ་ལ་ཡོད་པ་མ་གཏོགས། གཞན་མཐུན་ཕྱོགས་མི་མཐུན་ཕྱོགས་སུ་གང་ལ་མེད་པའི་རྟགས་དེ་ལ་ཐུན་མོང་མ་ཡིན་པའི་མ་ངེས་པའི་རྟགས་ཟེར་གྱི་རེད། ཨ་ནི་དབྱེ་བ་བྱས་པ་ཡིན་ན་བཞི་ཙམ་ཅིག་ཡོད་རེད་ཟེར། ད་དེ་ལ་ནང་གསེས་ཀྱི་དབྱེ་བ་བྱས་པ་ནི་རིགས་མ་འདྲ་བ་བཞི་ཙམ་ཅིག་ཆགས་ཀྱི་རེད་ཟེར་བ་རེད། དེ་སྐྱ་བྲིས་སྐབས་ལ་རིགས་གཏེར་གསལ་བྱེད་ནང་ལྟ་ནས་བཤད་བཞག་འགྲིག་གི་རེད། ད་འདི་བཤད་ན་ད་མང་རོགས་རེད། གོ་ངེས་ནི་ངེས་ཐུབ་མ་རེད། མང་རོགས་རེད། བྱས་ཙང་དེ་རེད་བ། དབྱེ་ན་བཞི་ཡོད། དབྱེ་བ་བྱས་ན་བཞི་ཡོད་རེད་ཟེར་བ་རེད། ད་མདོར་ན་དང་པོ་ང་ཚོ་ངེས་དགོས་ཡས་དེ་དེ་དགོས་ཀྱི་འདུག་བ། ག་ཟེར་རེད། མ་ངེས་པའི་རྟགས་དེ་ངེས་དགོས་རེད་བ། མ་ངེས་པའི་རྟགས་ཟེར་ན་ཨ་ནི་ག་འདྲ་ཅིག་ཟེར་དགོས་རེད་ཟེར་ན། རྟགས་དང་ཆོས་ཅན་གྱི་བར་ལ་འབྲེལ་བ་ཅིག་ཡོད་པར་ཧ་གོ། དེ་ཡང་འབྲེལ་བ་ཡག་ག་དེ་ཧ་གོ་རེད། རྟགས་དང་ཆོས་ཅན་གྱི་བར་ལ་འབྲེལ་བ་ཡག་ག་དེ་ཧ་གོ། ཡིན་ན་ཡང་རྟགས་དང་སྒྲུབ་ཆོས་བར་ལ་འབྲེལ་བ་ཡག་ག་དེ་ཡང་ཧ་མ་གོ། སྡུག་ག་དེ་ཡང་ཧ་མ་གོ་བའི་རྟགས་དེ་ལ་ད་མ་ངེས་པའི་རྟགས་ཟེར་གྱི་རེད་ཅེས་པ་རེད། འོ་དེ་རེད། ད་གིན་ཁོ་གི་རྒྱུགས་སྤྲད་དུས་ངོ་བོ་དབྱེར་མེད་རང་བཞིན་རྟགས་ཟེར་ན་ཆོས་ཅན་དང་ཨ་ནི་སྒྲུབ་ཆོས་ལ་ངོ་བོ་དབྱེར་མེད་ཀྱི་འབྲེལ་བ་བཤད་དུས་དེ་མ་བྱུང་བར་ཨམ་ཅོག་མ་ཉན་པ་རེད་བ། ཡང་དེའི་ཆེད་དུ་དེ་བྱུང་བ་ལ་འབྲེལ་བའི་རྟགས་ཟེར་དུས་རྒྱུགས་སྤྲད་ཡིན་དུས་ཆོས་ཅན་དང་ཨ་ནི་སྒྲུབ་ཆོས་བར་ལ་དེ་བྱུང་འབྲེལ་བ་བཤད་ཡོང་དུས་དེའི་ཨམ་ཅོག་ལ་མ་ཉན་པ་རེད་བ། དང་པོ་ཨམ་ཅོག་ལ་ཡག་པོ་ཉན་བྱས་དེ་ནས་རྒྱུགས་སྤྲད་ན་ཡག་པོ་ཡོད་རེད་བ། བྱས་ཙང་དེ་རེད། ད་མདོར་ན་ང་ཚོ་ད་ལྟ་མ་ངེས་པའི་རྟགས་ཅིག་ངོས་བཟུང་དགོས་རེད་བ། ཨ་ནི་མ་ངེས་པའི་རྟགས་ངོས་བཟུང་དུས་ཨ་ནི་མ་ངེས་པའི་རྟགས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་དུས། རྟགས་དང་ཆོས་ཅན་གྱི་བར་ལ་འབྲེལ་བ་ཡག་ག་དེ་ཡོད་པ་སོ་སོས་ཧ་གོ། ཡིན་ན་ཡང་རྟགས་དང་སྒྲུབ་ཆོས་བར་ལ་འབྲེལ་བ་ཡག་ག་དེ་ཡང་ཧ་མ་གོ། འབྲེལ་བ་སྡུག་པ་དེ་ཡང་ཧ་མ་གོ་བའི་ཨ་ནི་རྟགས་དེ་ལ་ད་མ་ངེས་པའི་རྟགས་ཟེར་གྱི་རེད་ཟེར་བ་རེད། ད་དེ་ལ་དབྱེ་ན་གཉིས་བྱས། ཐུན་མོང་མ་ཡིན་པའི་མ་ངེས་པའི་རྟགས་དང་ཐུན་མོང་བའི་མ་ངེས་པའི་རྟགས་ཟེར་འདུག་བ། དེ་ནང་ནས་ཐུན་མོང་མ་ཡིན་པའི་མ་ངེས་པའི་རྟགས་ཟེར་ན་ད་ལྟ་ཞུས་པ་ནང་བཞིན་བྱས་ནས་དེ་ནི་རྟགས་དེ་ཤེས་འདོད་ཆོས་ཅན་གཅིག་པུ་ལ་མ་གཏོགས་གཞན་མཐུན་ཕྱོགས་མི་མཐུན་ཕྱོགས་གཉིས་ཀ་ལ་དེ་ནི་ཡོད་པར་ཧ་མ་གོ་བའི་རྟགས་དེ་ལ་འོ་ད་དེ་ནི་ཐུན་མོང་མ་ཡིན་པའི་མ་ངེས་པའི་རྟགས་ཟེར་གྱི་རེད་ཅེས་པ་རེད། ཨ་ནི་དེ་ལ་ནང་གསེས་དབྱེ་བ་བྱས་ན་བཞི་ཙམ་ཅིག་ཡོད་རེད་ཟེར། ད་བཞི་པོ་དེ་ཁྱེད་དེའི་ཐོག་ལ་འགྲོ་རྒྱུ་བྱས། དེ་ནས་ད་ཐུན་མོང་བའི་མ་ངེས་པའི་རྟགས་རེད་བ། ད་གཉིས་པ་དེ་ཐུན་མོང་བའི་མ་ངེས་པའི་རྟགས་ཟེར། ཕྱོགས་ལས་གཞན་འཇུག་ཐུན་མོང་བ་ཟེར་དོ། ཕྱོགས་ལས་གཞན་འཇུག་ཐུན་མོང་བ། ཕྱོགས་ལས་གཞན་འཇུག་ཟེར་ན་ཕྱོགས་ཟེར་དུས། ཕྱོགས་ཟེར་ན་དེ་ཤེས་འདོད་ཆོས་ཅན་རེད། རྟགས་དེ་ཤེས་འདོད་ཆོས་ཅན་ལ་ཡང་ཡོད། རྟགས་དེ་ཤེས་འདོད་ཆོས་ཅན་ལ་ཡོད་པ་བཞིན་དུ། ཨ་ནི་ཤེས་འདོད་ཆོས་ཅན་ལས་གཞན། མཐུན་ཕྱོགས་དང་མི་མཐུན་ཕྱོགས་ལ་ཡང་འཇུག་པ། འཇུག་ཟེར་ན་ཡོད་པ་རེད། དེ་འདྲ་དེ་ལ་ཐུན་མོང་བའི་མ་ངེས་པའི་རྟགས་ཟེར་གྱི་རེད་ཟེར་བ་རེད། ད་དེ་ག་རེ་ཟེར་ཟེར་ན། རྟགས་དེ་ཤེས་འདོད་ཆོས་ཅན་ལ་ཡོད་མཁན། དེ་མ་ཟད་མཐུན་ཕྱོགས་དང་མི་མཐུན་ཕྱོགས་ལ་ཡང་ཡོད་མཁན་གྱི་རྟགས་དེ་ལ་ཨ་ནི་ཐུན་མོང་བའི་མ་ངེས་པའི་རྟགས་ཟེར་གྱི་རེད་ཟེར་བ་རེད། དེ་གོ་བདེ་པོ་རེད། ཐུན་མོང་བའི་མ་ངེས་པའི་རྟགས་ཟེར་དུས། རྟགས་དེ་ཤེས་འདོད་ཆོས་ཅན་ལ་ཡོད་མཁན། དེ་ཡོད་པ་གཞིར་བཞག་པའི་སྟེང་དུ་ཨ་ནི་མཐུན་ཕྱོགས་ལ་ཡང་ཡོད་མཁན། མི་མཐུན་ཕྱོགས་ལ་ཡང་ཡོད་མཁན་གྱི་རྟགས་དེ་ཨ་ནི་ཐུན་མོང་བའི་མ་ངེས་པའི་རྟགས་ཟེར་གྱི་རེད་ཟེར་བ་རེད། ད་དེ་འདྲའི་ཐུན་མོང་བའི་མ་ངེས་པའི་རྟགས་དེ་ལ་དབྱེ་ན་གཉིས། དངོས་དང་ལྷག་ལྡན་གཉིས་ཟེར་ན། ད་དངོས་དང་ཟེར་ན་ཐུན་མོང་བའི་མ་ངེས་པ་དངོས་ཀྱི་རྟགས་དང་། ཨ་ནི་ལྷག་ལྡན་གྱི་མ་ངེས་པའི་རྟགས་གཉིས་ཡོད་རེད་ཟེར་བ་རེད། ད་ལྟ་ཐུན་མོང་བའི་མ་ངེས་པའི་རྟགས་ཟེར་དེ་ལ་དབྱེ་ན་གཉིས། ཐུན་མོང་བའི་མ་ངེས་པ་དངོས་དང་ཨ་ནི་ལྷག་ལྡན་གྱི་མ་ངེས་པ་གཉིས་ཟེར་ནས་དབྱེ་ན་གཉིས་ཡོད་རེད་ཟེར་བ་རེད། ཨ་ནི་དེ་ཚོའི་མཚན་ཉིད་རིམ་པ་བཞིན་དུ་བཤད་ཀྱི་འདུག་ཨ། ད་དང་པོ་ཨ་ནི་ཐུན་མོང་བ་དངོས་ཀྱི་མ་ངེས་པ་ཟེར་དེ་ག་རེ་རེད་ཟེར་བ་ཡིན་ན་ཟེར་བ་རེད། གཉིས་ཀ་ལ་མཐོང་ལྡོག་མི་ཆོད་ཟེར་བཤད་པ་རེད། གཉིས་ཀ་ལ་མཐོང་ལྡོག་མི་ཆོད་ཟེར་དུས་ཨ་ནི་མ་ངེས་པའི་གཏན་ཚིགས་ཡིན་པ་གཞིར་བཞག། གཞིར་བཞག་པའི་སྟེང་དུ་གཉིས་ཀ་ལ་མཐོང་ཟེར་ན། རྟགས་དེ་མཐུན་ཕྱོགས་ལ་ཡང་ཡོད་པར་མཐོང་། རྟགས་དེ་མི་མཐུན་ཕྱོགས་ལ་ཡང་ཡོད་པར་མཐོང་། མཐོང་ན་ཡང་ལྡོག་མི་ཆོད། ལྡོག་མི་ཆོད་ཟེར་ན། ཨ་ནི་རྟགས་དང་སྒྲུབ་ཆོས་བར་ལ་ཁྱབ་པ་དེ་ལ་ཐེ་ཚོམ་མུ་མཐུད་ནས་ཡོད་བསྡད་མཁན་དེ་འདྲ་དེ་ལ་ཨ་ནི་དངོས་ཀྱི་ཐུན་མོང་བའི་མ་ངེས་པའི་རྟགས་ཟེར་གྱི་རེད་ཟེར་བ་རེད། ད་མདོར་ན་གོ་བདེ་པོ་རེད། གཉིས་ཀ་ལ་མཐོང་ལྡོག་མི་ཆོད་ཟེར་དུས། དངོས་ཀྱི་ཐུན་མོང་བའི་མ་ངེས་པའི་རྟགས་ཟེར་ན། མ་ངེས་པའི་གཏན་ཚིགས་ཡིན་པ་གཞིར་བཞག་གཞིར་བཞག་པའི་སྟེང་དུ་ཨ་ནི་རྟགས་དེ་མཐུན་ཕྱོགས་ལ་ཡང་ཡོད་པར་མཐོང་། རྟགས་དེ་མི་མཐུན་ཕྱོགས་ལ་ཡང་ཡོད་པར་མཐོང་། མཐོང་བའི་རྒྱུ་མཚན་གྱིས་ཨ་ནི་རྟགས་དང་སྒྲུབ་ཆོས་བར་ལ་ཁྱབ་པ་དེ་ཐག་མ་ཆོད་པར་ཐེ་ཚོམ་ཡོད་མཁན་གྱི་རྟགས་དེ་ལ་ཨ་ནི་དངོས་ཀྱི་མ་ངེས་པ་ཟེར་གྱི་རེད་ཟེར་བ་རེད། ད་དེ་ནས་ལྷག་ལྡན་གྱི་མ་ངེས་པ་ཟེར་དུས། ལྷག་ལྡན་གྱི་མ་ངེས་པ་ལ་གཉིས་ཡོད་རེད་བ། ཡང་དག་ལྷག་ལྡན། འགལ་བ་ལྷག་ལྡན་ཟེར་གཉིས་ཡོད་རེད། ཡང་དག་ལྷག་ལྡན་ཟེར་དེ། ཏོག་ཙམ་མ་གཏོགས་རྟགས་ཡང་དག་ཆགས་ཐོགས་བྱས་སོང་བ་རེད། ཐེ་ཚོམ་ཏོག་ཙམ་ཡོད་མ་གཏོགས་པའི་རྟགས་ཡང་དག་ཆགས་ཐོགས་བྱས་སོང་བ་རེད། མ་གཞི་མ་ངེས་པའི་གཏན་ཚིགས་ཡིན་པ་ལ་ཐེ་ཚོམ་ཏོག་ཙམ་ཅིག་སྐྱོན་ཡོད་མ་གཏོགས་པའི་གཞན་རྟགས་ཡང་དག་ཆགས་ཐོགས་བྱེད་དགོས་རེད། དེ་ལ་ཡང་དག་ལྷག་ལྡན་ཟེར་གྱི་འདུག་བ། དེ་ཡང་དག་ལྷག་ལྡན་གྱི་ད་དེ་རེད། དང་པོ་ལྷག་ལྡན་གྱི་རྟགས་ཀྱི་མཚན་ཉིད་ཅིག་ད་དེ་ནི་མེད་ན་འགྲིག་རེད། ད་ལྷག་ལྡན་གྱི་རྟགས་ཀྱི་མཚན་ཉིད་དེ། ལྷག་ལྡན་གྱི་རྟགས་ཀྱི་མཚན་ཉིད་བྱས། དེ་ནི་དབྱེ་ན་ཡང་དག་ལྷག་ལྡན་དང་འགལ་བ་ལྷག་ལྡན་གཉིས་ཡོང་གི་འདུག་བ། ཡང་དག་ལྷག་ལྡན་ཟེར་ན་མ་ངེས་པའི་གཏན་ཚིགས་ཡིན་པ་གཞིར་བཞག་གཞིར་བཞག་པའི་སྟེང་དུ་རྟགས་དེ་མཐུན་ཕྱོགས་དང་མི་མཐུན་ཕྱོགས་གང་རུང་ལ་མཐོང་། གང་རུང་ལ་མ་མཐོང་པའི། གང་རུང་ལ་མ་མཐོང་ནས་རྟགས་དང་སྒྲུབ་ཆོས་བར་ལ་ཁྱབ་པ་དེ་ལ་ཐེ་ཚོམ་ཡོད་བསྡད་མཁན་གྱི་རྟགས་དེ་ལ་ལྷག་ལྡན་གྱི་མ་ངེས་པ་ཟེར་གྱི་རེད་ཅེས་པ་རེད། ད་དབྱེ་ན་གཉིས་བྱས། དབྱེ་ན་གཉིས། ཨ་ནི་ཡང་དག་ལྷག་ལྡན་དང་དེ་ནི་ཡང་དག་ལྷག་ལྡན་དང་འགལ་བ་ལྷག་ལྡན་གཉིས་བྱས། དེ་ནང་ནས་ཡང་དག་ལྷག་ལྡན། ཨ་ནི་ཡང་དག་ལྷག་ལྡན་མཐུན་ཕྱོགས་མཐོང་མི་མཐུན་ཕྱོགས་མཐོང་མི་མཐུན་ཕྱོགས་ལ་མ་མཐོང་བའོ་ཟེར་འདི་བཤད་པ་རེད། ཡང་དག་ལྷག་ལྡན་ཟེར་ན་མཚོན་བྱ་རེད་བ། ཡང་དག་ལྷག་ལྡན་ཟེར་ན། ཨ་ནི་མ་ངེས་པའི་གཏན་ཚིགས་ཡིན་པ་གཞིར་བཞག་པའི་སྟེང་དུ། རྟགས་དེ་མཐུན་ཕྱོགས་ལ་མཐོང་། རྟགས་དེ་མཐུན་ཕྱོགས་ལ་ཡོད་པར་ཧ་གོ། ཡིན་ན་ཡང་རྟགས་དེ་མི་མཐུན་ཕྱོགས་ལ་མ་མཐོང་། རྟགས་དེ་མི་མཐུན་ཕྱོགས་ལ་མ་མཐོང་། མ་མཐོང་ན་ཡང་དེ་ནི་མི་མཐུན་ཕྱོགས་ལ་མེད་ཐག་ཆོད་ཡིན་པའི་ཁྱབ་པ་དེ་ངེས་མ་ཐུབ་པའི་གཏན་ཚིགས་དེ་ལ་ཡང་དག་ལྷག་ལྡན་ཟེར་གྱི་རེད་ཟེར་བ་རེད། ད་ཡང་དག་ལྷག་ལྡན་ཟེར་ན་མ་ངེས་པའི་གཏན་ཚིགས་ཡིན་པ་གཞིར་བཞག་རྟགས་དེ་མཐུན་ཕྱོགས་ལ་ཡོད་པར་ཧ་གོ། རྟགས་དེ་མི་མཐུན་ཕྱོགས་ལ་ཨ་ནི་མེད་པར་ཧ་གོ་ན་ཡང་མེད་ཐག་ཆོད་ཡིན་པའི་ཁྱབ་པ་དེ་ད་དུང་ངེས་མ་ཐུབ་པ། འོ་དེ་འདྲ་ལ་ཡང་དག་ལྷག་ལྡན་ཟེར་གྱི་རེད་ཅེས་པ་རེད། དེའི་དཔེ་བརྗོད་དེ་འགྲེལ་པའི་ནང་ལ་འདུག་དེ་འགྲེལ་ད་ལྟ་དེ་བཤད་སྒྲིག་ག་ལྟ་ན་རེད་བ། ཨ་ནི་ད་དེ་རེད། འགལ་བ་ལྷག་ལྡན་ཟེར་ཏེ། མི་མཐུན་ཕྱོགས་མཐོང་མཐུན་ཕྱོགས་ལ་མ་མཐོང་འགལ་བའི་ལྷག་ལྡན་ཡིན་ཟེར་ཏེ། ཨ་ནི་འགལ་བ་ལྷག་ལྡན་གྱི་མཚན་བཞག་གི་འདུག་བ། མི་མཐུན་ཕྱོགས་མཐོང་ཟེར་ན་ད་མ་ངེས་པའི་གཏན་ཚིགས་ཡིན་པ་གཞིར་བཞག་པའི་སྟེང་དུ། རྟགས་དེ་མི་མཐུན་ཕྱོགས་ལ་མཐོང་ཟེར་ན་རྟགས་དེ་མི་མཐུན་ཕྱོགས་ལ་ཡོད་པར་ཧ་གོ། ཡིན། ད་ག་ནང་བཞིན་མཐུན་ཕྱོགས་ལ་མ་མཐོང་ཟེར་ན་རྟགས་དེ་མཐུན་ཕྱོགས་ལ་ཨ་ནི་ཡོད་པར་ཧ་མ་གོ། ཧ་མ་གོ་ན་ཡང་རྟགས་དེ་ཨ་ནི་མཐུན་ཕྱོགས་ལ་མེད་ཐག་ཆོད་ཡིན་པའི་ཁྱབ་པ་ད་དུང་ཐག་མ་ཆོད་པའི་གཏན་ཚིགས་དེ་ལ་ཨ་ནི་འགལ་བའི་ལྷག་ལྡན་ཟེར་གྱི་རེད་ཟེར་གྱི་རེད། བྱས་ཙང་དེ་ད་ང་ཚོ་ད་ལྟ་གོ་ཡ་འདྲ་བོ་དེ་ད་དང་པོ་མ་ངེས་པའི་གཏན་ཚིགས་ཟེར་དེ་བསམ་བློའི་ནང་ལ་འཆར་དགོས་རེད་བ། ཨ་ནི་ད་གིན་ཞུས་པ་ནང་བཞིན་བྱས་ནས་ད། མ་ངེས་པའི་གཏན་ཚིགས་ཟེར་ན་ད་ད་ལྟའི་གོང་དུ་ཞུས་པ་ནང་བཞིན་བྱས་ནས་ངེས་ནས་འགྲིག་གི་རེད། ད་དེ་ལྟར་དེ་ལྟར་རྩ་ནས་མ་བྱུང་ན། ཨ་ནི་མ་ངེས་པའི་གཏན་ཚིགས་ཟེར་ན་རྟགས་དང་། རྟགས་ཡིན་པ་གཞིར་བཞག་པའི་སྟེང་དུ། དེ་ནི་རྟགས་དང་སྒྲུབ་ཆོས་གཉིས་བར་ལ། རྟགས་དང་སྒྲུབ་ཆོས་ཀྱི་ཁྱབ་པ་དེ་ཡག་པོ་ཧ་མ་གོ་བའི་གཏན་ཚིགས་དེ་ལ་མ་ངེས་པའི་གཏན་ཚིགས་ལབ་ནས་འགྲིག་གི་རེད། ད་གོང་དུ་ལབ་པའི་དེ་ཚོ་ཚང་མ་བསམ་བློའི་ནང་ལ་བཞག་ན་ཡང་འགྲིག་གི་རེད་ལ། དེ་ལྟར་མ་བྱུང་ན་ཡང་འུ་ཐུག་ན་ཨ་ནི་མ་ངེས་པའི་རྟགས་ཟེར་མཁན་དེ་འདི་འདྲ་ཅིག་ལ་བཟུང་ནས། ཨ་ནི་མ་ངེས་པའི་རྟགས་ཟེར་ན་ད་རྟགས་ཡིན་པ་གཞིར་བཞག་པའི་སྟེང་དུ། རྟགས་ཡིན་པ་གཞིར་བཞག་པའི་སྟེང་དུ། རྟགས་དང་སྒྲུབ་ཆོས་གཉིས་བར་ལ། ཨ་ནི་རྟགས་དང་སྒྲུབ་ཆོས་གཉིས་བར་ལ། དངོས་སུ་ཐེ་ཚོམ་ཡོད་བསྡད་མཁན་གྱི་རྟགས་དེ་ངོ་མ་ཁོ་རང་ད་ལྟ་ཐེ་ཚོམ་དངོས་སུ་ཡོད་བསྡད་མཁན་གྱི་རྟགས་དེ་ལ་མ་ངེས་པའི་རྟགས་ཟེར་གྱི་རེད་ཟེར་བ་རེད། རེད་བ། སྤྱིར་བཏང་ནས་མ་ངེས་པའི་རྟགས་ཐམས་ཅད་བསྒྲུབ་བྱ་ལ་ཐེ་ཚོམ་ཡོད་རེད་དེ། ད་རྟགས་དང་སྒྲུབ་ཆོས་གཉིས་བར་ལ་ཨ་ནི་ཐེ་ཚོམ་དངོས་སུ་ཡོད་བསྡད་ན་ད་མ་ངེས་པའི་རྟགས་ཆགས་འགྲོ་གི་རེད་བ། བྱས་ཙང་མ་ངེས་པའི་རྟགས་ཟེར་དེ་འདྲ་ཅིག་ཡང་ན་ད་གིན་ཞུས་པ་ནང་བཞིན་བྱས་ནས་འགྲིག་རེད། བྱས་ཙང་མ་ངེས་ཐེ་ཚོམ་སྐྱེས་པའི་རྟགས་ཟེར་ན་ཐེ་ཚོམ་སྐྱེས་པ་ཟེར་དུས་རྟགས་དང་སྒྲུབ་ཆོས་ཀྱི་བར་ལ་ཐེ་ཚོམ་དེ་ཟེར་གི་རེད་བ། ཨ་ནི་དབྱེ་ན། དེ་ནས་ཐུན་མོང་མ་ཡིན་པ་དང་ཐུན་མོང་བ་གཉིས་བྱས། ཐུན་མོང་མ་ཡིན་པ་ཟེར་ན། ཆོས་ཅན་རྐྱང་པ་ལ་མ་གཏོགས་གཞན་སུ་གང་ལ། རྟགས་དེ་ཆོས་ཅན་རྐྱང་པ་ལ་ཡོད་པ་མ་གཏོགས་གཞན་སུ་གང་ལ་མེད་པའི་རྟགས་དེ་ལ་ཐུན་མོང་མ་ཡིན་པའི་མ་ངེས་པ་བྱས། ཐུན་མོང་བའི་མ་ངེས་པ་ཟེར་ན་ནི། རྟགས་དེ་ཆོས་ཅན་ལ་ཡང་ཡོད། མཐུན་ཕྱོགས་དང་མི་མཐུན་ཕྱོགས་ལ་ཡང་ཡོད་མཁན་གྱི་རྟགས་དེ་ལ་ཐུན་མོང་བའི་རྟགས་ཟེར་གྱི་རེད་ཟེར་བ་མ་ངེས་པའི་རྟགས། དེ་ནས་དབྱེ་ན་ཐུན་མོང་བ་དེ་ལ་དབྱེ་ན་དངོས་དང་བཟང་ལྡན་གཉིས་ཡོང་འདུག་བ། དངོས་ཟེར་ན་དེ་ནི་ད་མཐུན་ཕྱོགས་དང་། དངོས་ཀྱི་མ་ངེས་པ་ཟེར་ན་དེ་རེད་བ། ག་སོ་རེད། མ་ངེས་པའི་གཏན་ཚིགས་ཡིན་པ་གཞིར་བཞག་པའི་སྟེང་དུ་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་ལ་རྟགས་དེ་ཡོད་པར་ཧ་གོ་ན་ཡང་། ཐེ་ཚོམ་མུ་མཐུད་ནས་ཡོད་དེ་མཁན་གྱི་རྟགས་དེ་ལ་ནི་དངོས་ཀྱི་མ་ངེས་པ་ཟེར་བ་རེད། བཟང་ལྡན་ཟེར་དུས་ནི་མ་ངེས་པའི་གཏན་ཚིགས་ཡིན་པ་གཞིར་བཞག་པའི་སྟེང་དུ་ད་མཐུན་ཕྱོགས་དང་མི་མཐུན་ཕྱོགས་ལ་རྟགས་ཡོད་པ་ཡང་མཐོང་། ཡང་མཐུན་ཕྱོགས་དང་མི་མཐུན་ཕྱོགས་ལ་རྟགས་ཡོད་པ་ཡང་མ་མཐོང་ནས་ནི་ཁྱབ་པ་ལ་ཐག་མ་ཆོད་པའི་གཏན་ཚིགས་དེ་ལ་ནི་བཟང་ལྡན་གྱི་མ་ངེས་པ་ཟེར་གྱི་རེད་བ། དེ་ལ་དབྱེ་ན་གཉིས་དང་ཡང་དག་བཟང་ལྡན་དང་འགལ་བ་བཟང་ལྡན། ཡང་དག་བཟང་ལྡན་ཟེར་ན་ནི། མ་ངེས་པའི་གཏན་ཚིགས་ཡིན་པ་གཞིར་བཞག་པའི་སྟེང་དུ། དེ་ནི་མཐུན་ཕྱོགས་ལ་རྟགས་མཐོང་། མི་མཐུན་ཕྱོགས་ལ་རྟགས་མ་མཐོང་ན་ཡང་མི་མཐུན་ཕྱོགས་ལ་རྟགས་དེ་ཏན་ཏན་ཁོ་རང་མེད་པའི་ཁྱབ་པ་ད་དུང་བློ་ལ་མ་ཤར་བ་དེ་ལ་ནི་ཡང་དག་བཟང་ལྡན་ཟེར་བ་རེད། འགལ་བ་བཟང་ལྡན་ཟེར་དུས་རྟགས་དེ་དེ་ནི། མི་མཐུན་ཕྱོགས་ལ། རྟགས་དེ་མི་མཐུན་ཕྱོགས་ལ་མཐོང་། མཐུན་ཕྱོགས་ལ་མ་མཐོང་ན་ཡང་མཐུན་ཕྱོགས་ལ་མེད་ཐག་ཆོད་ཡིན་པའི་ཁྱབ་པ་ད་དུང་བློ་ལ་མ་ཤར་བའི་གཏན་ཚིགས་དེ་ལ་ནི་འགལ་བ་བཟང་ལྡན་ཟེར་གྱི་རེད་ཞེས་པ་རེད། འོ་ད་དེ་འདྲའི་ཅིག་བསམ་བློའི་ནང་ལ་བཞག་ནས་ནི་འགྲེལ་པའི་གི་དཔེ་ཆ་ལྟ་ན་དེ་གོ་ཡོང་གི་རེད། མ་གོ་བ་རྩ་ནས་ཡོད་མ་རེད། དེ་དེ་འདྲའི་ཅིག་བྱས་ནི་རྗེས་མ་བསྐྱར་སྒྲིག་སྒང་ལ་དཔེར་བརྗོད་དེ་ཚོ་ནི་བསྐྱར་སྒྲིག་སྒང་ལ་རིགས་པའི་གསལ་བྱེད་འདུག་བ། དེ་བྱེད་རོགས་ཞུ་ལ་ཡིན། ལགས་སོ། ནི་ལྟར་སྣང་ལ། མ་གྲུབ་པའི་རྟགས་ལྟར་སྣང་། མ་ངེས་པའི་རྟགས་ལྟར་སྣང་། རྟགས་འགལ་བ་ཟེར་ནས་གསུམ་ཡོད་རེད། ད་མདོར་ན། རྟགས་ལྟར་སྣང་ཟེར་ན་རྟགས་ཡང་དག་ཟེར་ན་རྟགས་ངོ་མ། རྟགས་མཚན་ལྡན། རྟགས་ལྟར་སྣང་ཟེར་ན་རྟགས་རྫུན་མ། རྟགས་རྫུན་མ་ཟེར་ད་རྒྱུ་མཚན། ང་རང་ནམ་རྒྱུན་བེད་སྤྱོད་བྱེད་པ་ནི་རྒྱུ་མཚན་ཡག་པོ་མེད་པ་དེ་རེད། ནམ་རྒྱུན་ང་ཚོས་བེད་སྤྱོད་བྱེད་དུས་རྒྱུ་མཚན་ཡག་པོ་ཡོད་ན་དེ་རྟགས་ཡང་དག་ཟེར་གྱི་རེད་པ། དེ་ནམ་རྒྱུན་ང་ཚོས་བཤད་ཡས་ཀྱི་རྒྱུ་མཚན་དེ་ཡག་པོ་མེད་ན་ཁོ་ལ་རྟགས་ལྟར་སྣང་ཟེར་གྱི་རེད། ད་རྒྱུ་མཚན་ཡག་པོ་མེད་པ་ཟེར་བ་དེ་ལ་གསུམ་ཡོད་པའི་ནང་ནས་ད་ལྟ་རྟགས་འགལ་བ་ཟེར་དེ་རེད། རྟགས་གྲུབ་ལྡོག་པས་ཁྱབ་ན་འགལ་ཟེར་དུས། རྟགས་གྲུབ་ལྡོག་པས་ཁྱབ། རྟགས་ཟེར་དུས་ད་ནམ་རྒྱུན་བཤད་བྱས་པ་ལྟ་བུ་རེད་བ། གྲུབ་ཟེར་དུས་བསྒྲུབ་བྱའི་ཆོས་རེད། ལྡོག་པས་ཁྱབ་པ་ཟེར། རྟགས་དེ་བསྒྲུབ་བྱའི་ཆོས་ཀྱི་སྟེང་དུ་ལྡོག་པ། དེ་དང་། གྲུབ་ལྡོག་པས་ཁྱབ་ཟེར་དུས་རྟགས་དེ་མཐུན་ཕྱོགས་ལ་རྩ་བ་ནས་མེད་མཁན་ཟེར་བ་རེད། གྲུབ་ལྡོག་པས་ཁྱབ་ཟེར་དུས་འདི་ཟེར་བ་རེད། རྟགས་དེ་ཆོས་ཅན་གྱི་སྟེང་དུ་ཡོད་པ་གཞིར་བཞག་ཟེར་བ་འདི། རྟགས་འགལ་བ་བཤད་དུས་རྟགས་དེ་ཆོས་ཅན་གྱི་སྟེང་དུ་ཡོད་པ་གཞིར་བཞག་གཞིར་བཞག་པའི་སྟེང་དུ་ཨ་ནི་རྟགས་དེ་གྲུབ་ལྡོག་པས་ཁྱབ་ཟེར་ན། མཐུན་ཕྱོགས་ལ་རྩ་བ་ནས་མེད་མཁན། མི་མཐུན་ཕྱོགས་ལ་ཡོད་པས་ཁྱབ་པ། དེ་འདྲའི་རྟགས་དེ་ལ་རྟགས་འགལ་བ་ཟེར་གྱི་རེད་ཟེར་བ་རེད། ད་རྟགས་འགལ་བ་ཟེར་ན་གོ་བདེ་བོ་རེད། མཐུན་ཕྱོགས་ལ་རྩ་བ་ནས་མེད་པས་ཁྱབ་པ། མི་མཐུན་ཕྱོགས་ལ་རྟགས་དེ་ཡོད་པས་ཁྱབ་པ། དེ་འདྲའི་དེ་ལ་རྟགས་འགལ་བ་ཟེར་གྱི་རེད་ཟེར་བ་རེད། རྟགས་འགལ་བ་ལ་ཁྱད་ཆོས་གསུམ་བསམ་བློ་བཏང་དགོས་རེད། ཆོས་ཅན་གྱི་སྟེང་དུ་ནི་ཡོད་ཐག་ཆོད་ཡིན་པ། མཐུན་ཕྱོགས་ལ་ནི་རྩ་བ་ནས་མེད་ཐག་ཆོད་ཡིན་པ། མི་མཐུན་ཕྱོགས་ལ་ནི་ཡོད་ཐག་ཆོད་ཡིན་པ། དེ་འདྲའི་རྟགས་དེ་ལ་རྟགས་འགལ་བ་ཟེར་གྱི་རེད་ཟེར་བ་རེད། བསམ་བློ་གཏོང་ཕྱོགས་འདྲ་བོ་ཅིག་རེད་བ། དཔེར་ན་སྒྲ། རྟགས་མ་གྲུབ་པ་བཤད་དུས་གོང་ལ་ཆོས་ཅན་གྱི་སྟེང་དུ་རྩ་བ་ནས་མ་གྲུབ་པ་བཤད་པ་རེད། དེ་མ་བྱུང་། ད་ག་རང་འགྲིག་གི་ཡོད་རེད། མ་གྲུབ་པ་ཟེར་དུས། ཨ་ནི། རྟགས་མ་ངེས་པ་ཟེར་ན་རྟགས་དང་བསྒྲུབ་ཆོས་གཉིས་བར་ལ་ཨ་ནི་འབྲེལ་བ་དེ་བརྟན་པོ་མེད་པ་ལ་ཟེར་གྱི་རེད་བ། ང་ཚོ་བསམ་གཏོང་ཕྱོགས་འདྲ་བོ་དེ། ད་རྟགས་ལྟར་སྣང་ལ་གསུམ་བཞག་པ་རེད་བ། ད་རྟགས་ལྟར་སྣང་ལ་གསུམ་བཞག་དུས། དང་པོ་དེ་རྟགས་རྫུན་མ་དེ་གི་རྟགས་ཡང་དག་གི་མཚན་ཉིད་འདྲ་བོ། རྟགས་ཡང་དག་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་དུས། ཨ་ནི། ད་རེད་བ། ཚུལ་གསུམ་མ་གྲུབ་པ་དེ་རེད་བ། ཚུལ་གསུམ་མ་གྲུབ་པ་ཟེར་དུས་དེ་དེ་རེད་བ། དེ་ནི། ཁྱབ་པ་མེད་མཁན་དེ། ཁྱབ་པ་མེད་པའི་རྟགས་དེ་ལ། ཁྱབ་པ་མེད་པའི་རྟགས་དེ་ལ། དེ་རེད་ད། ཡང་ན། འབྲེལ་བ་ཡག་པོ་མེད་པའི་རྟགས་དེ་ལ། རྟགས་ལྟར་སྣང་ཟེར་ན་ག་འདྲ་ཞིག་ཟེར་གྱི་རེད་ཟེར། རྟགས་གང་ཚུལ་གསུམ་མ་གྲུབ་པ་ཟེར་དུས། རྟགས་གང་ཚུལ་གསུམ་མ་གྲུབ་པ་ཟེར་དུས། ཨ་ནི། རྟགས་ཡིན་པ་གཞིར་བཞག་པའི་སྟེང་དུ། ཨ་ནི་འབྲེལ་བ་ཡག་པོ་མེད་པ། དེ་འདྲ་ལ་རྟགས་ རྫུན་མ་རྟགས་ལྟར་སྣང་ཟེར་གྱི་རེད་ཞེས་པ། ད་དེ་ནས་རྟགས་མ་གྲུབ་པ་ཟེར་ན་རྟགས་དེ་ཆོས་ཅན་གྱི་སྟེང་དུ་མེད་པ་དེ་ལ་རྟགས་མ་གྲུབ་པ། དེ་ནི་རྟགས་དེ་ཆོས་ཅན་གྱི་སྟེང་དུ་ཡོད་པ་གཞིར་བཞག་པའི་སྟེང་དུ་རྟགས་དང་བསྒྲུབ་བྱའི་ཆོས་གཉིས་བར་ལ་འབྲེལ་བ་ཡག་པོ་མེད་པའི་རྟགས་དེ་ལ་མ་ངེས་པ། ད་ད་ལྟ་རྟགས་འགལ་བ་ཟེར་ཏེ། གི་སྟེང་དུ་ཡོད་པ་གཞིར་བཞག་མཐུན་ཕྱོགས་ལ་རྩ་བ་ནས་མེད་མཁན། མི་མཐུན་ཕྱོགས་ལ་ཡོད་ཐག་ཆོད་ཡོད་མཁན། ཡོད་པའི་ཁྱབ་པ་ཡོད་མཁན་གྱི་གཏན་ཚིགས་དེ་ལ་རྟགས་འགལ་བ་ཟེར་གྱི་རེད་ཞེས་པ་རེད། ད་བྱས་ཙང་རྟགས་རྫུན་མ་དེ་ལ་གསུམ་ཡོང་གི་རེད་བ། རྟགས་རྫུན་མ་ཐམས་ཅད་འདི་གསུམ་གྱི་ནང་ལ་འདུས་འགྲོ་གི་རེད། ཡང་ན་ནི་རྟགས་རྫུན་མ། རྒྱུ་མཚན་ཡག་པོ་མེད་པ་ཟེར་རྒྱུ་རེད། ཁྱེད་རང་གི་བཤད་ཡའི་རྒྱུ་མཚན་དེ་རྒྱུ་མཚན་ཡག་པོ་མི་འདུག་ཟེར་དུས། ཨ་ནི་མཚམས་མཚམས་ལ་ནི་དེ་ནི་བརྗོད་བྱ་དང་རྩ་ནས་མཐུན་གྱི་ཡོད་མ་རེད། ཡང་ན་ནི་མཚམས་མཚམས་ནི་བརྗོད་བྱ་དང་མཐུན་པོ་ཡོད། ཏོག་ཙམ་བརྗོད་བྱ་དང་ཏོག་ཙམ་མཐུན་ན་ཡང་ཏན་ཏན་རང་མེད་མཁན་ཅིག་དེ་འདྲ་འབྱུང་གི་རེད་བ། ཡང་ན་དེ་ནི་སྐབས་ཀྱི་བརྗོད་བྱ་ལ་རྩ་ནས་མེད་པ་གཞན་དག་ཅིག་གི་སྟེང་དུ་འགྲོ་སོང་བ་དེ་ལ་དེ་འདྲའི་སྐད་ཆ་ཡོང་གི་རེད་བ། ནམ་རྒྱུན་ང་ཚོ་བཤད་དུས་རྒྱུ་མཚན་ཡག་པོ་མེད་པ་ཟེར་ཏེ། ད་རྒྱུ་མཚན་ཡག་པོ་མེད་པ་ཟེར་དེ་ལ་གསུམ་ཡོང་གི་འདུག་བ། རྟགས་འགལ་བ། རྟགས་མ་གྲུབ་པ། རྟགས་ལྟར་སྣང་། རྟགས་མ་ངེས་པ་ཟེར་ཏེ། ད་ལྟ་རྟགས་འགལ་བ་ཟེར་ཏེ་རྟགས་འགལ་བ་ཟེར་དེ་རེད་བ། རྟགས་འགལ་བ་ཟེར་དེ་ད་མཐུན་ཕྱོགས། དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ། སྒྲ་ཆོས་ཅན་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཞེས་པ་ལྟ་བུ་དེ་རེད། སྒྲ་ཆོས་ཅན་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཟེར་རྟགས་དེ་བྱས་པ་དེ་ཆོས་ཅན་གྱི་སྟེང་དུ་ཡོད་པ། ཡིན་ན་ཡང་ནི་མི་རྟག་པའི་རྟག་པའི་མཐུན་ཕྱོགས་ལ་རྩ་བ་ནས་མེད་མཁན། རྟག་པའི་མི་མཐུན་ཕྱོགས་ལ་ཡོད་པའི་ཁྱབ་པ་དེ་འདྲ་ཆགས་སོང་རེད་བ། ཨ་ནི་རྟགས་འགལ་བ་བཞག་དུས་བསམ་བློའི་ནང་ལ་ད་དེ་གསུམ་ལྟ་བུ་བཞག་དགོས་རེད། རྟགས་གྲུབ་ལྡོག་པས་ཁྱབ་ན་འགལ་ཟེར་དུས་རྟགས་དེ་ཆོས་ཅན་གྱི་སྟེང་དུ་ཡོད་པ་གཞིར་བཞག་མཐུན་ཕྱོགས་ལ་ནི་རྩ་བ་ནས་མེད་མཁན། མི་མཐུན་ཕྱོགས་ལ་ནི་ཡོད་ཐག་ཆོད་ཡིན་པ་དེ་འདྲའི་རྟགས་དེ་ལ་རྟགས་འགལ་བ་ཟེར་གྱི་རེད་ཟེར་བ་རེད། དེ་བསམ་བློའི་ནང་ལ་རྟགས་འགལ་བ་བཞག་ཅིང་། ད་དེ་འདྲ་ལ་དབྱེ་བ་བྱེད་དུས་སྐབས་ལ་དབྱེ་བ་བྱེད་དུས་སྐབས་ལ་གཉིས་ཡོང་གི་ཡོད་ཟེར། རྩ་བའི་དབྱེ་བ། བརྗོད་བྱའི་ཐོག་ནས་དབྱེ་བ་དང་རྗོད་བྱེད་ཀྱི་ཐོག་ནས་དབྱེ་བ་ཅིག་བརྗོད་བྱ་རྗོད་བྱེད་ཟེར་གྱི་ཁ་ཚིག་ང་ཚོ་སྐྱེས་སོང་། བརྗོད་བྱ་རྗོད་བྱེད་བརྟག་པའི་སྐབས་ལ། ད་རྟགས་འགལ་བ་དེ་ལ་དབྱེ་ན་བརྗོད་བྱ་གི་ཐོག་ནས་དབྱེ་བ་ཅིག་དང་རྗོད་བྱེད། བརྗོད་བྱ་དོན་གྱི་ཐོག་ནས་དབྱེ་བ་ཅིག་དང་རྗོད་བྱེད་ཚིག་གི་ཐོག་ནས་དབྱེ་བ་བྱེད་པ་གཉིས་ཡོང་གི་རེད་ཟེར་བ་རེད། ད་བརྗོད་བྱ་ལ་དབྱེ་བ་བརྗོད་བྱའི་ཐོག་ནས་དབྱེ་བ་བྱེད་པ་ཡིན་ན་ཨ་ནི་འབྲེལ་བའི་སྒོ་ནས་དབྱེ་བ་དང་སྦྱོར་བ་བཀོད་ཚུལ་གྱི་སྒོ་ནས་དབྱེ་བ་གཉིས་ཡོང་གི་རེད་ཟེར་བ་རེད། སྦྱོར་བ་བཀོད་ཚུལ་གྱི་སྒོ་ནས། ད་དེ་རིང་འབྲེལ་བའི་ཐོག་ནས་དབྱེ་བ་བྱེད་པ་ཡིན་ན་རྟགས་འགལ་བ་ལ་གཉིས་ཆགས་འགྲོ་གི་རེད། བྱས་ཙང་འདི་བྱས་ན་ད་རྟགས་འགལ་བ་དེ་ལ་འབྲེལ་བའི་སྒོ་ནས་དབྱེ་བ་བྱེད་པ་ཡིན་ན་རྟགས་འགལ་བ་ལ་གཉིས་ཆགས་འགྲོ་གི་རེད་ཟེར་གོ་རེད། ག་འདྲ་ཆགས་འགྲོ་གི་རེད་ཟེར་ན། མི་དམིགས་རང་བཞིན་གཏན་ཚིགས་སུ་འདུས་པའི་འགལ་བ་གཉིས་ཉིད་ཡིན་ཞེས་པ་སྟེ་སོ། མི་དམིགས་པའི་རང་མི་དམིགས་པ་ཟེར་ཏེ་མ་དམིགས་པའི་རྟགས་ཡང་དག་རེད། འབྲེལ་བ། དཔེར་ན་རྟགས་ཡང་དག་ལ་གསུམ་བཤད་ཀྱི་རེད་བ། རྟགས་ཡང་དག་ལ་གསུམ་བཤད་ཀྱི་རེད། ཁ་སང་དྲན་པ་རེད་བ། མ་དམིགས་པའི་རྟགས་ཡང་དག་རང་བཞིན་གྱི་རྟགས་ཡང་དག་འབྲེལ་བའི་རྟགས་ཡང་དག་ཟེར་ན་གསུམ་བཤད་ཀྱི་རེད་བ། དེའི་ནང་ནས་མི་དམིགས་ཟེར་ན་མ་དམིགས་པའི་རྟགས་ཡང་དག་དེ་དང་རང་བཞིན་གྱི་རྟགས་ཡང་དག་གཉིས་པོ་དེ། འབྲེལ་བ་བཞག་ས་འདྲ་པོ་དེ་བདག་གཅིག་གི་འབྲེལ་བའི་ཐོག་ལ་སྟེང་ནས་བཞག་གི་ཡོད་རེད། བྱས་ཙང་ཨ་ནི། འབྲེལ་བའི་ཐོག་ནས་རྟགས་ཡང་དག་ལ་འབྲེལ་བའི་སྒོ་ནས་དབྱེ་བ་བྱས་བཞག་པ་ཡིན་ན། མ་དམིགས་པའི་རྟགས་ཡང་དག་དེའང་ཐ་མ་རྟགས་དང་བསྒྲུབ་ཆོས་གཉིས་བར་ལ་བདག་གཅིག་གི་འབྲེལ་བ་ཡོད་པའི་སྟེང་དུ་འགྲོ་བ་ཡིན་དུས་ཨ་ནི་མ་དམིགས་པའི་རྟགས་ཡང་དག་དེ་རང་བཞིན་གྱི་རྟགས་ཡང་དག་ནང་ལ་འདུས་པ་རེད། བྱས་ཙང་འབྲེལ་བའི་སྒོ་ནས་དབྱེ་བ་བྱས་པ་ཡིན་ན་རྟགས་ཡང་དག་ལ། དེ་ནི་རང་བཞིན་གྱི་རྟགས་ཡང་དག་དང་འབྲས་བུའི་རྟགས་ཡང་དག་གཉིས་བཞག་ན་འགྲིག་གི་ཡོད་རེད། འོ་ད་འདི་གཉིས་མགོ་མཇུག་ལོག་བཞག་པ་ཡིན་ན་རྟགས་འགལ་བ་ལ་ཡང་རང་བཞིན་གྱི་རྟགས་འགལ་བ་དང་འབྲས་བུའི་རྟགས་འགལ་བ་གཉིས་ཡོང་གི་རེད་ཟེར་བ་རེད། དཔེར་ན་རང་བཞིན་གྱི་རྟགས་འགལ་བ་ཟེར་དུས། དེ་འདྲ་རེད་བ། རང་བཞིན་རྟགས་འགལ་བ་ཟེར་དུས་སྒྲ་ཆོས་ཅན་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཞེས་པ་ལྟ་བུ། འབྲས་བུའི་རྟགས་འགལ་བ་ཟེར་དུས་ཨ་ནི་དེ་རེད་བ། ག་སོ་རེད། དུང་སྒྲ་འཛིན་པའི་ཉན་ཤེས་མངོན་སུམ་ཆོས་ཅན། རང་རྒྱུ་སྒྲ་རྟག་པ་སྔོན་དུ་སོང་སྟེ། རྩོལ་བྱུང་ཡིན་པའི་ཕྱིར་ཞེས་པ་ལྟ་བུ་རེད་བ། ད་ང་ཚོ་ཚིག་དེ་བསྒྱུར་ནས་ལབ་བཤད་པ་ཡིན་ན། ད་རྩོལ་བྱུང་ཡིན་པའི་ཕྱིར་ཟེར་ཏེ་རྟགས་རེད་བ། རྩོལ་བྱུང་ཡིན་པའི་ཕྱིར་ཟེར་ན། ཨ་ནི་མིག་གིས་དཀའ་ལས་བརྒྱབ་ནས། མིག་གིས་དཀའ་ལས་བརྒྱབ་པ་ལ་བརྟེན་ནས་གོ་བའི། སྒྲ་གོ་བའི་སེམས་དེ་ཟེར་བ་རེད། རྩོལ་བྱུང་ཡིན་པའི་ཕྱིར་ཞེས་པའི་རྟགས་ཀྱི་དོན་དག་འདྲ་པོ་དེ། མིག་གིས་དཀའ་ལས་བརྒྱབ་ནས་ཨ་ནི་སྒྲ་གོ་བའི་སེམས་དེ་ཟེར་བ་རེད། སེམས་དེ་ཨ་ནི་རང་རྒྱུ་སྒྲ་རྟག་པ་ཅིག་སྔོན་དུ་སོང་ཚར་བ་ཡིན། སོང་ཚར་བ་རེད། བྱས་ཙང་། དེ་འདྲའི་སྒྲུབ་པ་ཡིན་ན་ཨ་ནི་དེ་འདྲ་དེ་ལ་རྟགས་འགལ་བ་ཆགས་འགྲོ་གི་རེད་ཟེར་བ་རེད། དཔེར་ན། དུང་སྒྲ་འཛིན་པའི་ཉན་ཤེས་མངོན་སུམ་ཆོས་ཅན། ད་དུང་སྒྲ་འཛིན་པའི་ཉན་ཤེས་མངོན་སུམ་ཟེར་ན། དུང་སྒྲ་འཛིན་པའི་ཉན་ཤེས་མངོན་སུམ་ཟེར་ན། དུང་གི་སྒྲ་གོ་བའི་ཨ་མཆོག་གི་སེམས་དེ་ཟེར་བ་རེད། ཨ་ནི་རང་གི་རྒྱུ་སྒྲ་རྟག་པ་སྔོན་ལ་ཕྱིན་ཚར་བ་རེད་ཟེར་དུས། ད་དུང་སྒྲ་གོ་བའི་ཨ་མཆོག་གི་སེམས་དེ་སྒྲ་རྟག་པ་ལ་བརྟེན་ནས་བྱུང་བ་རེད། ག་རེ་ཟེར་ན། མི་གིས་དཀའ་ལས་བརྒྱབ་ནས་སྒྲ་གོ་བའི་སེམས་རེད་ཟེར་བཤད་དུས། ད་དེ་འདྲའི་གཏན་ཚིགས་དེ་རྟགས་འགལ་བ་ཆགས་འགྲོ་གི་ཡོད་རེད་ཟེར་བ། རྟགས་འགལ་བ་ལ་གཉིས་ཡོད་པ་ནས་རང་བཞིན་མ་ཡིན་པའི་འབྲས་བུའི་རྟགས་འགལ་བ་ཆགས་འགྲོ་གི་རེད་ཟེར་བ་རེད། འོ་དེ་འདྲ་གཉིས་ཡོང་གི་འདུག་བ། དེ་འདྲ་ལབ་དུས་ག་ལ་ཁོ་གིས་ང་རང་ཚོ་གི་བྱེད་དུས་དཔེར་ན། དུང་སྒྲ་གོ་བའི་ཨ་མཆོག་གི་སེམས་དེ། སྒྲ་རྟག་པ་ལ་བརྟེན་ནས་བྱུང་བ་ཡིན་ཙང་ཨ་ནི། སྒྲ་རྟག་པ་ལ་བརྟེན་ནས་བྱུང་བ་ཡིན་ཙང་རྟགས་འགལ་བ་དང་འབྲས་བུའི་རྟགས་འགལ་བ་བཞག་པ་རེད། འདི་འདྲ་བྱས་ནས་དང་པོ་དེ་དུང་སྒྲ་གོ་བའི་ཨ་མཆོག་གི་སེམས་ཆོས་ཅན། སྒྲ་རྟག་པ་ལ་བརྟེན་ནས་བྱུང་སྟེ། ཨ་ནི་རྩོལ་བྱུང་ཡིན་པའི་ཕྱིར་ཞེས་པའི་རྟགས་དེ་ང་རང་ཚོ་གི་རྟགས་འགལ་བ་ལ་བཞག་པ་རེད། ད་དེ་འདྲའི་ཟེར་དུས་མུ་སྟེགས་པ་ཁ་ཤས་ཟེར་དུས་གོ་ལ། ཨ་ནི་མི་གིས་དཀའ་ལས་བརྒྱབ་ནས་སྒྲ་གོ་བའི་སེམས་དེ། ཨ་ནི། ད་ལྟ་ང་ཚོ་རྟགས་བཤད་པ་རེད་བ། ད་རྩོལ་བྱུང་ག་ཚོད། དུང་སྒྲ་གོ་བའི་ཨ་མཆོག་གི་སེམས་ཆོས་ཅན། རང་རྒྱུ་སྒྲ་རྟག་པ་ལས་བྱུང་སྟེ་རྩོལ་བྱུང་ཡིན་པའི་ཕྱིར་ཞེས་པའི་རྟགས་དེ་ང་རང་ཚོ་གི་འབྲས་བུའི་རྟགས་འགལ་བ་རེད་ཟེར་གོ་རེད། ཨ་ནི་མུ་སྟེགས་པ་ཁ་ཤས་ཀྱིས་འདི་མ་རེད་ཟེར་གོ་རེད། ག་སོ། རྟགས་འགལ་བ་ཞིག་དང་རྩ་ནས་རེད་མི་འདུག་ཟེར་གོ་རེད། རྟགས་འགལ་བ་མ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་ལྟ་དུང་སྒྲ་གོ་བའི་ཨ་མཆོག་གི་སེམས་དེ། དེ་ནི། རྟག་པ་ལ་བརྟེན་ནས་བྱུང་བའི་འབྲས་བུ་རེད་ཟེར་བ་རེད། བྱས་ཙང་ཨ་ནི་རྟགས་འགལ་བ་མ་རེད་ཟེར་བ་རེད། ད་དེ་ལན་དེ་དེ་འདྲ་ཟེར་དུས་གང་ལ་ང་རང་ཚོ་གི་འདི་རྟག་པ་ལ་བརྟེན་ནས་བྱུང་བའི་རྟག་པ་ལ་བརྟེན་ནས་བྱུང་བའི་འབྲས་བུ་རྩ་ནས་རེད་མི་འདུག་ཟེར་བ་རེད། ག་རེ་རེད་ཟེར་རྒྱུ་མཚན་འདི་བཤད་པ་རེད། སྩལ་མ་ཐག་བྱུང་མི་རྟག་འབྲས། སྩལ་མ་ཐག་བྱུང་མི་རྟག་འབྲས་ཟེར་དུས། སྩལ་མ་ཐག་བྱུང་མི་རྟག་འབྲས་ཟེར། སྩལ་མ་ཐག་བྱུང་ཟེར་ན། མི་གིས་དཀའ་ལས་བརྒྱབ་ནས་ཨ་ནི་གོ་བའི་ཨ་ནི་སྒྲ་ཡིན་ཙང་ཟེར། སྒྲ་ཡིན་ཙང་ཟེར་བ་རེད། མི་རྟག་འབྲས། མི་རྟག་འབྲས་ཟེར་དུས་ཨ་ནི་མི་རྟག་འབྲས་ཟེར་དུས་ད་ལྟ་འདི་སྩལ་མ་ཐག་བྱུང་ཟེར་ན་མི་གིས་དཀའ་ལས་བརྒྱབ་པ་ལ་བརྟེན་ནས་བྱུང་བ་ཡིན་ཙང་ཟེར་བ་རེད། སྩལ་མ་ཐག་བྱུང་ཟེར་དུས་མི་གིས་དཀའ་ལས་བརྒྱབ་པ་ལ་བརྟེན་ནས་བྱུང་བ་ཡིན་ཙང་ཨ་ནི་དུང་སྒྲ་གོ་བའི་ཨ་མཆོག་གི་སེམས་དེ་སྒྲ་མི་རྟག་པའི་འབྲས་བུ་རེད་མ་གཏོགས་རྟག་པའི་འབྲས་བུ་རྩ་ནས་མ་རེད་ཟེར་བ་རེད། ད་དེ་འདྲའི་ལབ་དུས་ཡང་ཁོ་གིས་མུ་སྟེགས་པའི་ལན་སྤྲད་ཡོང་བ་རེད། འདི་རྟག་པའི་འབྲས་བུ་དེ་མ་ཡིན་ན་ཡང་སྒྲ་རྟག་པའི་འབྲས་བུ་ཡིན་ཆོག་གི་རེད་ཟེར་བ་རེད། དེ་འདི་ལ་ཕར་ཆོས་ཀྱི་གྲགས་པས་ལན་སྤྲད་པ་རེད། འོ་ན་ཨ་ནི་དུང་སྒྲ་གོ་བའི་ཨ་མཆོག་གི་སེམས་དེ་སྒྲ་རྟག་པའི་འབྲས་བུ་ཡིན་ན་དེ་ནི་སྒྲ་ཅིག་གོ་ནས་གོ་གི་རེད། ཁོ་སྒྲ་དེ་རྟག་པ་ཡིན་ཙང་ག་དུས་ཡིན་ན་ཡང་གོ་གི་རེད། གོ་གི་ཐུབ་རེད་ཟེར་བ་རེད། ཨ་ནི་དེ་ལ་ཁོས་ལན་སྤྲད་པ་རེད། ད་དེ་སྒྲ་དེ་རྟག་པ་ད་རེད་དེ་ག་དུས་ཡིན་ན་ཡང་གོ་ཐུབ་ཀྱི་མ་རེད་ཟེར་བ་རེད། ག་རེ་རེད་ཟེར་ན་མཚམས་མཚམས་ལ་ཡང་བར་ཆད་ཡོད་པ་ཡིན་ན་ཨ་ནི་གོ་ཐུབ་ཀྱི་མ་རེད་ཟེར་བ་རེད། ད་དེ་ལ་དེ་ནི་ཆོས་ཀྱི་གྲགས་པས་ཕར་དྲི་བ་བཏང་ནས། དེ་ནི་ད་མཚམས་མཚམས་ལ་གོ་བ་ལ་བར་ཆད་བྱས། མཚམས་མཚམས་ལ་ཨ་ནི་བར་ཆད་མེད་ཙང་གོ་བ་ཡིན་དུས་གོ་བ་ཡིན་དེ་འདྲའི་ཁྱད་ཀྱིས་བཤད་པ་ཡིན་ན་ཟེར་བ་རེད། ད་དེ་ལ་ང་ཚོས་དྲི་བ་བཏང་གི་ཡིན་ཟེར་བ་རེད། ད་བར་ཆད་དེས་སྒྲ་ལ་ཕན་གནོད་བྱས་པའི་རྐྱེན་གྱིས་ཨ་ནི་མ་གོ་བ་ཆགས་པ་རེད་དམ། ཡང་ན་བར་ཆད་དེས་སྒྲ་གོ་བའི་དབང་པོ་ལ་བར་ཆད་བྱས་ནས་ཨ་ནི་སྒྲ་དེ་གོ་མ་གོ་གཉིས་བྱུང་བ་རེད་པས་ཟེར་བ་རེད། དེའི་ནང་ནས་དྲི་བ་དང་པོ་ཨ་ནི་ཁྱེད་རང་གི་དྲི་བ་དང་པོ་ལྟར་ལན་སྤྲད་ནས་ད་བར་ཆད་དེས་སྒྲ་ལ་ཕན་གནོད་བྱས་ནས་ཨ་ནི་གོ་མ་ཐུབ་པ་རེད་ཟེར་བ་ཡིན་ན་སོ་དེ་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། རྟགས་ལ་འགྱུར་བ་མེད་ཕྱིར་འགལ་ཟེར་ན། རྟགས་ལ་འགྱུར་བ་མེད་ཕྱིར་འགལ་ཟེར་ན་དེ་རེད། རྟགས་ལ་འགྱུར་བ་མེད་ཕྱིར་འགལ་ཟེར་ག་རེ་ཟེར་བ་ཟེར་ན། དེ་ནི་སྒྲ་དེ་རྟག་པ་ཡིན་པར་ཁས་བླངས་པ་རེད། སྒྲ་དེ་རྟག་པ་ཡིན་པར་ཁས་བླངས་པ་རེད། སྒྲ་རྟག་པ་ལ་ད་འགྱུར་བ་མེད་པར་རྟག་པ་ཡིན་ན་འགྱུར་བ་མེད་དགོས་ཀྱི་རེད། འགྱུར་བ་མེད་པ་ཡིན་ཙང་འགལ་ཟེར་ན་དེ་ལ་བར་ཆད་ཀྱིས་གོ་ཐུབ་དང་མ་ཐུབ་བཟོ་ཐུབ་པའི་དེ་ཡོང་བའི་སྐོར་ཡོང་གི་མ་རེད་ཟེར་གྱི་རེད། རེད། ད་གལ་སྲིད་ཁྱེད་རང་གིས་ད་དེ་ནས་བར་ཆད་དེ་དབང་པོ་ལ་རྐྱེན་བྱས་ནས་ཨ་ནི་སྒྲ་དེ་གོ་བ་དང་མ་གོ་བའི་རྐྱེན་རྣམ་གཞག་བྱུང་བ་རེད་ཟེར་བ་ཡིན་ན་ཟེར་བ་རེད། དེ་ནི་ད་ག་སོ་རེད། དྲི་བ་གཅིག་བཏང་གི་ཡོད་ཟེར་བ་རེད། ཡང་བསྐྱར། བར་ཆད་དེ་དབང་པོ་ལ་ཨ་ནི་ཕན་གནོད་བྱེད་པའི་སྐབས་སུ། ཨ་མཆོག་ལ་གོ་ཡའི་སྒྲ་དེ་ལ་སྔར་དང་མ་འདྲ་བའི་འགྱུར་བ་ཅིག་ཐེབས་ཀྱི་རེད་དམ་ཐེབས་ཀྱི་མ་རེད་པས་ཟེར་བ་རེད། འོ་ད་སྒྲ་དེ་ལ་སྔར་དང་མ་འདྲ་བའི་འགྱུར་བ་ཅིག་ཐེབས་ཀྱི་ཡོད་ན། མི་རྟག་འགྱུར་ཕྱིར་ཟེར་སྒྲ་དེ་མི་རྟག་པ་ཆགས་འགྲོ་གི་རེད་ཟེར་བ་རེད། འོ་ད་དེ་ནས་དབང་པོ་ལ་ད་ག་ཟེར་དབང་པོ་ལ་དེ་ནས་ཕན་གནོད་བྱེད་པའི་སྐབས་སུ་སྒྲ་དེ་ལ་འགྱུར་བ་འགྲོ་གི་མེད་པ་ཡིན་ན་ཟེར་བ་རེད། སྒྲ་དེ་ལ་འགྱུར་བ་འགྲོ་གི་མེད་པ་ཡིན་ན། དེ་ནི་སྒྲ་དེ་ལ་བར་ཆད་ཡོད་པའི་རྐྱེན་གྱིས་གོ། བར་ཆད་ཡོད་པའི་རྐྱེན་གྱིས་མ་གོ། བར་ཆད་མེད་པའི་རྐྱེན་གྱིས་གོ་ཟེར་བའི་སྐད་ཆ་དེ་ཡོང་ཐུབ་པའི་ཁོ་ར་ཡོད་མ་རེད་ཟེར་བ་རེད། ད་དེ་འདྲའི་ལབ་དུས་ཀ་ཁོས་ཚུར་ལན་སྤྲད་པ་རེད། འོ་ན་ཁྱེད་རང་མཚམས་མཚམས་ལ་བུམ་པ་དེ་དམིགས་རྐྱེན་བྱེད་ཀྱི་འདུག་ཨ། མཚམས་མཚམས་ལ་བུམ་པ་དེ་དམིགས་རྐྱེན་བྱེད་ཀྱི་མི་འདུག་ཨ། ག་རེ་རེད་ཟེར་ན་དེ་ཁྱོན་ནས་འདྲ་གི་མ་རེད་ཟེར་བ་རེད། བུམ་པ་མཚམས་མཚམས་ལ་དམིགས་རྐྱེན་ འདི་མི་མཚུངས་ཟེར། བུམ་པ་མཚམས་མཚམས་ལ་དམིགས་རྐྱེན་བྱེད་པ་དང་། མཚམས་མཚམས་ལ་དམིགས་རྐྱེན་མི་བྱེད་པ་འདི་དང་། ཁྱོད་རང་ཁས་ལེན་རྒྱུའི་སྒྲ་རྟག་པ་འདི་གཉིས་ཨ་མཆོག་ལ་གོ་ངོ་བོ་རྩ་ནས་འདྲ་གི་མ་རེད་ཟེར་བ་རེད། བུམ་པ་དེ་མི་རྟག་པ་ཡིན་ཙང་མཚམས་མཚམས་ལ་ཁོ་ལ་བར་ཆད་ཡོང་སྲིད་ཀྱི་རེད། མཚམས་མཚམས་ལ་ཁོ་བར་ཆད་མེད་པ་ཡིན་ཙང་ཨ་ནི་དམིགས་རྐྱེན་དུ་འགྲོ་སྲིད་ཀྱི་རེད་ཟེར། སྒྲ་དེ་རྟག་པ་ཡིན་ཙང་ཁོ་ལ་བར་ཆད་རྩ་ནས་མེད་པ་ཡིན་དུས་གོ་མ་གོ་གཉིས་པའི་སྐད་ཆ་ཡོང་གི་མ་རེད་ཟེར་བ་རེད། བྱས་ཙང་འདྲ་གི་མ་རེད་ཅེས་པ་རེད། ད་དེ་འདྲ་ཡང་ཁོས་ལན་སྤྲད་པ་དེ་ལ། དེ་ལ་ཁོས་ཟེར་འདུག་ག་ལ། འོ་ན་ད་ཁྱོད་རང་གིས་བུམ་པ་དེ་མཚམས་མཚམས་ལ་དམིགས་རྐྱེན་བྱེད། མཚམས་མཚམས་ལ་དམིགས་རྐྱེན་མི་བྱེད་པ་དེ་ནང་བཞིན། དེ་འདྲ་བ་དེ་ནང་བཞིན་སྒྲ་དེའང་མཚམས་མཚམས་ལ་གོ་མཚམས་མཚམས་ལ་མི་གོ་བ་ཡོང་གི་མ་རེད་པས་ཟེར་དུས། ཨ་ནི་འདིའི་ལན་ལ་འགྱུར་མེད་ལ་མི་འཐད་ཟེར་ན། སྒྲ་དེ་ཁྱོད་རང་གིས་འགྱུར་བ་མེད་པ་རྟག་པ་ཡིན་པར་ཁས་བླངས་པ་ཡིན་ཙང་། མཚམས་མཚམས་ལ་ཨ་མཆོག་ལ་གོ་བ། མཚམས་མཚམས་ལ་ཨ་མཆོག་ལ་མི་གོ་བ་འདི་ལྟ་བུ་མི་འཐད། འདི་འདྲ་ཡོང་སྲིད་ཀྱི་མ་རེད་ཟེར་བ་རེད། འོ་དེ་འདྲ་བྱས་ནས་ད་མདོར་ན་ང་ཚོ་དེའི་དོན་དག་འདྲ་པོ་དེ་སྤུངས་དགོས་རེད་བ། རིམ་པ་འདྲ་པོ་སྐད་ཆ་བཤད་ཁ་ཤས་བཤད་ཀྱི་འདུག་བ། དང་པོ་དེ་ཆོས་ཀྱི་གྲགས་པ་འདི་ལབ་རེད་བ། རང་བཞིན་གྱིས་འབྲས་བུའི་རྟགས་འགལ་བ་གི་དཔེར་བརྗོད་བཤད་པ་རེད། དུང་སྒྲ་གོ་བའི་ཨ་མཆོག་གི་སེམས་དེ་ཟེར་བ་རེད། དུང་སྒྲ་གོ་བའི་ཨ་མཆོག་གི་སེམས་དེ། སྒྲ་རྟག་པ་ལ་བརྟེན་ནས་བྱུང་བ་རེད། ག་རེ་རེད་ཟེར་ན། ཨ་ནི། སྐྱེས་བུའི། ད་ལྟ་དེ་སྐྱེས་བུའི་དཀའ་ལས་བརྒྱབ་ནས། མིའི་དཀའ་ལས་བརྒྱབ་ནས་སྒྲ་གོ་བའི་སེམས་རེད་ཟེར་བཤད་སོང་བ་རེད། ད་འདི་ཁོས་ཟེར་དུས་འདི་འབྲས་བུའི་རྟགས་འགལ་བ་རྩ་ནས་མ་རེད། རྒྱུ་མཚན་ག་རེ་རེད་ཟེར་དུས་གོ་ན། རྒྱུ་མཚན་ག་རེ་རེད་ཟེར་དུས་གོ་ན། དེ་ནི། ད་ལྟ་དེ་དུང་སྒྲ་གོ་བའི་ཨ་མཆོག་གི་སེམས་དེ་རྟག་པའི་འབྲས་བུ་རེད་ལབ་པ་རེད། དེ་ང་རང་ཚོ་ཕར་ལན་སྤྲད་དུས་གོ་ན་འདི་རྟག་པའི་འབྲས་བུ་རྩ་བ་ནས་མ་རེད། འདི་ག་རེ་རེད་ཟེར་ན། ཨ་ནི། སྒྲ་མི་རྟག་པ་གོ་བའི་འབྲས་བུ་རེད་ཟེར་བ་རེད། དེ་འདྲ་ལབ་དུས་ག་ལ་ཁོས་ཀྱིས་དེ་ནི། ཁོས་དེ་འདི་ལ་ཁོས་ལན་འདི་སྤྲད་རེད་བ། འོ་ད། དུང་སྒྲ་གོ་བའི་ཨ་མཆོག་གི་སེམས་དེ། མི་རྟག་པའི་འབྲས་བུ་རྩ་ནས་མ་རེད། སྒྲ་རྟག་པའི་འབྲས་བུ་རེད་ལབ་པ་རེད། དེ་ནས་ཕར་ལབ་དུས་ཆོས་ཀྱི་ཕར་ལབ་དུས་ག་ལ། འོ་ན། སྒྲ་རྟག་པའི་འབྲས་བུ་ཡིན་ན་སྒྲ་དེ་ག་དུས་ཡིན་ན་གོ་དགོས་རེད་བ་ཟེར་དུས། འོ་ཁོ་ག་དུས་ཡིན་ན་གོ་དགོས་ཁྱབ་པ་ཡོད་མ་རེད། བར་ཆད་ཡོད་ན་གོ་གི་མ་རེད། བར་ཆད་མེད་ན་གོ་གི་རེད་ལབ་པ་རེད། དེ་ནས་ཆོས་ཀྱི་གྲགས་པས་ད་བར་ཆད་ཡོད་མེད་ཟེར་མཁན་དེ། སྒྲ་ལ་བར་ཆད་ཡོད་མེད་ཟེར་གྱི་ཡིན་ནམ་དབང་པོ་ལ་བར་ཆད་ཡོད་མེད་ཟེར་གྱི་ཡིན་ཞེས་པ་རེད། སྒྲ་ལ་བར་ཆད་ཡོད་མེད་ཟེར་གྱི་ཡིན་ན་དེ་ཡོང་སྲིད་ཡས་ཁོ་རང་ཡོད་མ་རེད། སྒྲ་རྟག་པ་རེད་བ་ཟེར་བ་རེད། དབང་པོ་ལ་བར་ཆད་ཡོད་མེད་སྐད་ཆ་བཤད་པ་ན་དབང་པོ་ལ་བར་ཆད་ཡོད་མེད་སྐད་ཆ་བཤད་དུས་ག་ལ་སྒྲ་ལ་ཁྱད་པར་རྒྱུག་གི་ཡོད་དམ་མེད། མ་རྒྱུག་ན་ནི་ཨ་ནི་བར་ཆད་ཡོད་པའི་སྐབས་སུ་གོ། མེད་པའི་སྐབས་སུ་མི་གོ་ཟེར་ཏེ་འགྲིག་གི་མི་འདུག་ཟེར་བ་རེད། བར་ཆད་ཡོད་པའི་རྐྱེན་གྱིས་འགྱུར་བ་ཞིག་ཐེབས་པ་ཡིན་ན་ནི་ཨ་ནི་སྒྲ་དེ་མི་རྟག་པ་ཆགས་འགྲོ་གི་རེད་ཟེར་བ་རེད། འོ་དེ་ཚོའི་སྐད་ཆ་བཤད་པ་རེད། ཨ་ནི་གོ་ཁག་པོ་གང་ཡང་ཡོད་མ་རེད། དེ་གོ་བདེ་པོ་རེད། ད་དེ་འདྲ་བྱས་ནས་དེ་ནི་བཤད་པ་རེད་བ། མདོར་ན་ད་སྐབས་ཐོག་ང་ཚོ་དེ་དགོས་ཡ་འདྲ་པོ་དེ་ཨ་ནི་དེ་ཡོད་རེད། རྟགས་འགལ་བ་དེ་ཁྱེར་ཤོག་ཟེར་དུས་གང་ལ་རྟགས་འགལ་བ་ཟེར་ན་དེ་རེད། ཆོས་ཅན་གྱི་སྟེང་དུ་རྟགས་ཡོད་པ་གཞིར་བཞག་མཐུན་ཕྱོགས་ལ་རྟགས་རྩ་བ་ནས་མེད་མཁན། མི་མཐུན་ཕྱོགས་ལ་རྟགས་དེ་ཡོད་པས་ཁྱབ་པ། ཁྱད་ཆོས་གསུམ་ཡོད་མཁན་གྱི་གཏན་ཚིགས་དེ་ལ་རྟགས་འགལ་བ་ཟེར་གྱི་ཡོད་ཟེར་བ་རེད། ད་དེ་འདྲའི་རྟགས་འགལ་བ་དེ་ལ་དབྱེ་ན་གཉིས། བརྗོད་བྱའི་ཐོག་ནས་དབྱེ་བ་དང་རྗོད་བྱེད་ཀྱི་ཐོག་ནས་དབྱེ་བ་གཉིས་ཡོད་ཟེར་རྒྱུ་རེད། བརྗོད་བྱའི་ཐོག་ནས་དབྱེ་ཡོང་དུས་གང་ལ་ཨ་ནི་འབྲེལ་བའི་ཐོག་ནས་དབྱེ་བ་དང་ཨ་ནི་སྦྱོར་བའི་སྒོ་ནས་དབྱེ་བ་གཉིས་ཡོད་ཟེར་གྱི་རེད། ད་འབྲེལ་བའི་སྒོ་ནས་དབྱེ་བ་བྱས་པ་ཡིན་ན་ཨ་ནི་རྟགས་ཡང་དག་ལ་འབྲེལ་བའི་སྒོ་ནས་བསམ་བློ་བཏང་པ་ཡིན་ན་ཨ་ནི་མ་དམིགས་པའི་རྟགས་ཡང་དག་དེའང་རང་བཞིན་གྱི་རྟགས་ཡང་དག་གི་ཁོངས་གཏོགས་ཡིན་དུས་སྐབས་ལ་ཨ་ནི། རྟགས་ཡང་དག་ལ་འབྲེལ་བའི་སྒོ་ནས་གཉིས་མ་འདུས་པ་མ་རེད། རང་བཞིན་གྱི་རྟགས་ཡང་དག་དང་འབྲས་བུའི་རྟགས་ཡང་དག་དེ་ནང་བཞིན་རྟགས་ཡང་དག་དེ་མགོ་གཞུག་ལོག་བཞག་པ་ཡིན་ན་རྟགས་འགལ་བ་ཆགས་འགྲོ་གི་རེད། དེ་འདྲའི་རྟགས་འགལ་བ་དེ་ལ་རང་བཞིན་གྱི་རྟགས་འགལ་བ་དང་འབྲས་བུའི་རྟགས་འགལ་བ་གཉིས་ཡོད་རེད་ཟེར་བ་རེད། རེད་བ། དེ་རེད། ད་སྦྱོར་བ་བཀོད་ཚུལ་གྱི་སྒོ་ནས་དབྱེ་བ་ཡིན་ན་ཡང་རྟགས་འགལ་བ་ལ་གསུམ་ཡོད་རེད་ཟེར་བ་རེད། སྦྱོར་བ་ཟེར་ན་ཁ་སང་ཞུས་པ་ནང་བཞིན་རེད། རྟགས་ཆོས་དོན་གསུམ་བསྒྲིགས་ནས་ཨ་ནི་ཚིག་གི་ཐོག་ནས་བརྗོད་པ་ཡིན་ན་ཟེར་བ་རེད། རྟགས་ཆོས་དོན་གསུམ་བསྒྲིགས་ནས་ཚིག་གི་ཐོག་ནས་བརྗོད་བཞག་པ་ཡིན་ན། དེ་རེད། ད་གསུམ་ཆགས་འགྲོ་གི་རེད་ཟེར་བ་རེད། རྟགས་འགལ་བ་ལ་གསུམ། མི་དམིགས་གསུམ་པར་བྱས་ན་ནི། དེ་ལྡོག་འགལ་བའང་གསུམ་དུ་འགྱུར་ཟེར་དུས། ད་རྟགས་ཡང་དག་ལ་དང་པོ་རང་བཞིན་གྱི་རྟགས་ཡང་དག་གཉིས་པ་འབྲས་བུའི་རྟགས་ཡང་དག་གསུམ་པ་མི་དམིགས་པའི་རྟགས་ཡང་དག་ཟེར་ནས་མི་དམིགས་པའི་རྟགས་ཡང་དག་དེ་རྟགས་ཡང་དག་གི་གྲངས་གསུམ་པར་བྱས་ནས་དེ་ནི་རྟགས་ཡང་དག་ལ་གསུམ་དུ་སྦྱོར་བའི་སྒོ་ནས་དབྱེ་བ་བྱས་པ་ཡིན་ན་ཟེར་བ་རེད། དེ་འདྲའི་སྦྱོར་བའི་སྒོ་ནས་དབྱེ་བ་བྱས་པའི་རྟགས་ཡང་དག་གསུམ་པོ་དེ་ལྡོག་ཟེར་ན་མགོ་གཞུག་ལོག་བཞག་པ་ཡིན་ན་ཡང་སྦྱོར་བའི་སྒོ་ནས་རྟགས་འགལ་བ་ཡང་རྣམ་པ་གསུམ་དུ་གྱུར་འགྲོ་གི་རེད་ཟེར་བ་རེད། དེ་ནི་མ་དམིགས་པའི་འགལ་བའི་རྟགས། རང་བཞིན་གྱི་འགལ་བའི་རྟགས། འབྲས་བུའི་དེ་ནི་འགལ་བའི་རྟགས་ཟེར་ན་རྟགས་དེ་ནི་འགལ་བ་དེ་ལ་ཡང་གསུམ་དུ་གྱུར་འགྲོ་གི་རེད་ཟེར་བ་རེད། ད་མདོར་ན་ང་ཚོ་འདི་བར་དུ་བསམ་གཏོང་ཡ་འདྲ་པོ་དེ་རྟགས་ལྟར་སྣང་ལ་གསུམ་བྱེད་དགོས་འདུག་བ། རྟགས་ལྟར་སྣང་ལ་གསུམ། དེ་གསུམ་ཞུས་པ་ན་ཁ་སང་ཞུས་པ་ནང་བཞིན་རེད། ད་རྟགས་ག་ཚོད་རེད། མ་གྲུབ་པ་ཟེར་ན་ཆོས་ཅན་གྱི་སྟེང་དུ་མ་གྲུབ་པ་རེད། ཆོས་ཅན་གྱི་སྟེང་། རྟགས་དེ་ཆོས་ཅན་གྱི་སྟེང་དུ་མ་གྲུབ་པ་རེད། མ་གྲུབ་ཟེར་ན་ཚིག་ཁོ་རང་ལ་བསམ་བློ་བཏང་ན་འགྲིག་གི་རེད། རྟགས་དེ་ཆོས་ཅན་གྱི་སྟེང་དུ་མ་གྲུབ་པ་རེད། རྟགས་དེ་ཆོས་ཅན་གྱི་སྟེང་དུ་མ་གྲུབ་མ་གྲུབ་སྟངས་འདྲ་བོ་དེ་ལ། འདྲ་བོ་དེ་རྟགས་དེ་ཆོས་ཅན་གྱི་སྟེང་དུ་ཡོད་པའི་ཁྱབ་པ་མེད་པ་དེ་སྟེང་དུ་འགྲོ་གི་ཡོད་རེད། རྟགས་དེ་ཆོས་ཅན་གྱི་སྟེང་དུ་ཡོད་པའི་ཁྱབ་པ་མེད་ན་དེ་རྟགས་མ་གྲུབ་པ་ཆགས་འགྲོ་གི་རེད་བ། ཨ་ནི་མ་ངེས་པ་ཟེར་དེ་དེ་སྔོན་ལ་ཞུས་པ་ནང་བཞིན་རེད། རྟགས་དེ་ཆོས་ཅན་གྱི་སྟེང་དུ་ཡོད་པའི་ཁྱབ་པ་ཡིན་ན་ཡང་རྟགས་དང་བསྒྲུབ་བྱ་གཉིས་བར་ལ་འབྲེལ་བ་དེ་ལ་ཏན་ཏན་མེད་པ་དེ་ལ་ཨ་ནི་མ་ངེས་པའི་རྟགས་ཞེས། དེ་ནི་རྟགས་འགལ་བ་ཟེར་ད་ལྟ་ཞུས་པ་ནང་བཞིན་རེད། རྟགས་འགལ་བ་ཟེར་ན་རྟགས་དེ་ཆོས་ཅན་གྱི་སྟེང་དུ་ཡོད་པ་གཞིར་བཞག་ཨ་ནི། མཐུན་ཕྱོགས་ལ་རྩ་བ་ནས་མེད་མཁན། མི་མཐུན་ཕྱོགས་ལ་མེད་ཐག་ཆོད་ཡིན། མི་མཐུན་ཕྱོགས་ལ་ཡོད་ཐག་ཆོད་ཡིན་པའི་རྟགས་དེ་ལ་ཨ་ནི་རྟགས་འགལ་བ་ཟེར་གྱི་རེད་ཞེས་པ་རེད། རྟགས་འགལ་བ། རྟགས་འགལ་བ་ཟེར་གྱི་རེད་བ། དེ་འདྲའི་རྟགས་འགལ་བ་དེ་ལ་དབྱེ་ན་གཉིས་བྱས། ཨ་ནི། རྒྱུ་ཅན་སྒོ་ནས་དབྱེ་བ་དང་རྗོད་བྱེད་ཀྱི་སྒོ་ནས་དབྱེ་བ་གཉིས་བྱས། ད་རྒྱུ་ཅན་སྒོ་ནས་དབྱེ་བ་ལ་ཨ་ནི། དེ་རེད་བ་ག་རེ་ཟེར་རེད། འབྲེལ་པའི་སྒོ་ནས་དབྱེ་བ་དང་སྦྱོར་བའི་སྒོ་ནས་དབྱེ་བ་གཉིས་བྱས། ཨ་ནི། འབྲེལ་པའི་སྒོ་ནས་དབྱེ་བར་བྱེད་པ་ལ་དེ་ནི། རང་བཞིན་གྱི་རྟགས་འགལ་བ་དང་འབྲས་བུའི་རྟགས་འགལ་བ་གཉིས་ཡོད་རེད་ཟེར་བ་རེད། ད་ད་ལྟ་དེ་ནི་ཚིག་རྐང་ཁ་ཤས་ཤིག་འབྲས་བུའི་རྟགས་འགལ་བ་གི་དཔེར་བརྗོད་ཀྱི་སྟེང་དུ་ཨ་ནི་དཔེར་བརྗོད་ཀྱི་སྟེང་དུ་ཨ་ནི་འཆམ་པོ་མ་བྱུང་བ་རེད། དེ་འབྲས་བུའི་རྟགས་འགལ་བའི་དཔེར་བརྗོད་དེ་འདི་བཞག་སོང་བ། ད་ལྟ་དེ་དུང་སྒྲ་གོ་བའི་ཉན་ཤེས་ཆོས་ཅན། རང་རྒྱུ་རྟག་པ་རང་རྒྱུ་སྒྲ་རྟག་པ་ཡིན་ཏེ་ཟེར་བ་རེད། ཨ་ནི། སློབ་བྱུང་ཡིན་པའི་ཕྱིར་ཞེས་པའི་རྟགས་དེ་ང་རང་ཚོ་འབྲས་བུའི་རྟགས་འགལ་བ་རེད་ཟེར་བ་རེད། ཁོས་ཟེར་ན་མ་རེད་ཟེར་བ་རེད། ག་རེ་ཟེར་ན། དུང་སྒྲ་གོ་བའི་ཨམ་ཅོག་གི་སེམས་དེ་རྟག་པའི་འབྲས་བུ་རེད། བྱས་ཙང་རྟགས་འགལ་བ་མ་ཡིན་ཟེར་བ་རེད། དང་པོ་རེད་བ། གསར་མ་ཐག་ཆོད་མི་རྟག་འབྲས་ཟེར་ཏེ། གསར་མ་ཐག་ཆོད་མི་རྟག་འབྲས་ཞེས་པའི་སྐབས་སུ་མུ་སྟེགས་པས་འདི་ལབ་དགོས་རེད། ད་ལྟ་ཁྱོད་རང་གིས་བཤད་རྒྱུའི་དཔེར་བརྗོད་དེ་འབྲས་བུའི་རྟགས་འགལ་བ་ཙམ་ལས་རེད་མི་འདུག་ཟེར་བ་རེད། ག་རེ་རེད་ཟེར་དུས་ག་ལ། དུང་སྒྲ་གོ་བའི་ཨམ་ཅོག་གི་སེམས་དེ་ཨ་ནི་རྟག་པའི་འབྲས་བུ་རེད་ཟེར་བ་རེད། དེ་ལ་ལན་ཆོས་ཀྱི་གྲགས་པས་གསར་མ་ཐག་ཆོད་མི་རྟག་འབྲས་ཟེར་དུས་གསར་མ་ཐག་ཆོད་ཟེར་ན། སྐྱེས་བུས་དཀའ་ལས་བརྒྱབ་པ་ལ་བརྟེན་ནས་བྱུང་བ་ཡིན་ཙང་ཟེར་བ་རེད། གསར་མ་ཐག་ཆོད་ཟེར་ན་མིའི་གི་དཀའ་ལས་བརྒྱབ་ནས་མིའི་གི་དཀའ་ལས་བརྒྱབ་པ་ལ་བརྟེན་ནས་བྱུང་བའི་འབྲས་བུ་ཡིན་ཙང་ཟེར་བ་རེད། ཨ་ནི་དུང་སྒྲ་གོ་བའི་ཨམ་ཅོག་གི་སེམས་དེ་སྒྲ་མི་རྟག་པའི་འབྲས་བུ་རེད་མ་གཏོགས་པའི་སྒྲ་རྟག་པའི་འབྲས་བུ་རྩ་ནས་མ་རེད་ཟེར་བ་རེད། ད་དེ་འདྲའི་ལབ་དུས་ག་ལ་ཡང་ཁོས་འགྱུར་བ་ཞིག་བཏང་བ་རེད། ད་རྟག་པའི་འབྲས་བུ་མ་ཡིན་ན་ཡང་སྒྲ་རྟག་པའི་འབྲས་བུ་ཡིན་ཆོག་གི་རེད་བ་ཟེར་བ་རེད། ད་རྟགས་ལ་འགྱུར་བ་མེད་ཕྱིར་ཟེར་འདི་ངེས་ལ། རྟག་པའི་འབྲས་བུ་མ་ཡིན་ན་ཡང་སྒྲ་རྟག་པའི་འབྲས་བུ་ཡིན་ཆོག་གི་རེད་བ་ཟེར་བ་རེད། ད་དེ་ལ་དེ་ནས་ཆོས་ཀྱི་གྲགས་པས་འདི་ལབ་པ་རེད། འོ་ན། དུང་སྒྲ་གོ་བའི་ཨམ་ཅོག་གི་སེམས་དེ་སྒྲ་རྟག་པའི་འབྲས་བུ་ཡིན་ན་ག་དུས་ཡིན་ན་ཡང་སྒྲ་རྟག་པ་གོ་གོ་བ་བསྡད་དགོས་རེད་བ་ཟེར་བ་རེད། ཨ་ནི་སྒྲ་དེ་ཨམ་ཅོག་ལ་གོ་གོ་བ་བསྡད་དགོས། དུང་གི་སྒྲ་དེ། ད་དུང་གི་སྒྲ་དེ་དེ་ནི་ཞོགས་ཀས་ལངས་ནས་དགོང་དག་མ་ཉལ་བར་དགོང་དག་ཉལ་ནས་བཟུང་ནས་ཞོགས་ཀས་ལངས་ལངས་ད་ཉིན་ཞག་དུས་གསུམ་ཁོ་རང་ག་དུས་ཡིན་ན་ཡང་དུང་སྒྲ་ཨམ་ཅོག་ལ་གོ་གོ་བ་བསྡད་དགོས་རེད་ཟེར་བ་རེད། ག་ཟེར་ན་ཁོ་གི་དུང་སྒྲ་གོ་བའི་ཨམ་ཅོག་གི་སེམས་དེ་སྒྲ་རྟག་པའི་འབྲས་བུ་ཡིན་ཟེར་ལབ་པ་རེད། འོ་ན་ཨ་ནི་ད་དུང་སྒྲ་ཨམ་ཅོག་ལ་གོ་གོ་བ་བསྡད་དགོས་རེད་ཟེར་ལབ་པ་རེད་བ། ཆོས་ཀྱི་གྲགས་པས། དེ་ལ་ཁོས་འདི་ལབ་དགོས་རེད། དུང་སྒྲ་ཨམ་ཅོག་ལ་གོ་དགོས་བསྡད་དགོས་ཁྱབ་པ་རྩ་ནས་ཡོད་མ་རེད། སྒྲ་རྟག་པ་སྒྲ་དེ་རྟག་པ་ཡིན་ན་ཡང་ཡང་སྒྲ་དེ་ལ་བར་ཆད་ཡོད་ན་དེ་ནི་སྒྲ་དེ་གོ་གི་མ་རེད། བར་ཆད་མེད་ན་སྒྲ་དེ་གོ་གི་རེད་ཟེར་བ་རེད། དེ་ལ་ལན་འདི་སྤྲད་པ། རྟགས་ལ་འགྱུར་བ་མེད་ཕྱིར་འགལ། མི་རྟག་འགྱུར་ཕྱིར་ཟེར་འདི་རེད། རྟགས་ལ་འགྱུར་བ་མེད་ཕྱིར་འགལ་ཟེར་དུས། རྟགས་ལ་འགྱུར་བ་མེད་ཕྱིར་ཁྱོད་རང་གིས་སྒྲ་དེ་རྟག་པ་ཡིན་ཁས་བླངས་ཚར་དུས། རྟག་པ་ལ་འགྱུར་བ་རྩ་ནས་ཡོད་མ་རེད། རྟག་པ་ལ་འགྱུར་བ་རྩ་ནས་མེད་པ་ཡིན་ཙང་བར་ཆད་ཡོད་ན་གོ། བར་ཆད་མེད་ན་བར་ཆད་ཡོད་ན་མི་གོ། བར་ཆད་ཡོད་ན་གོ་ཟེར་དེ་སྐད་ཆ་དེ་འགལ་ཟེར་ན་ཡོང་མི་སྲིད་པ་ཅིག་རེད་ཟེར་བ་རེད། མ་གཞི་ནས་མི་རྟག་འགྱུར་ཕྱིར་ཟེར། མ་གཞི་ནས་བར་ཆད་ཡོད་ན་གོ་ཟེར་དུས་ཨ་ནི་སྒྲ་དེ་ལ་འགྱུར་བ་ཅིག་འགྲོ་དགོས་རེད་བ་ཟེར་བ་རེད། སྒྲ་དེ་ལ་འགྱུར་བ་ཅིག་འགྲོ་ན་སྒྲ་དེ་མི་རྟག་པ་ཆགས་འགྲོ་གི་རེད། མི་རྟག་པ་ཆགས་འགྲོ་དུས་ཨ་ནི་ད་ལྟ་དེ་དུང་སྒྲ་གོ་བའི་ཨམ་ཅོག་གི་སེམས་དེ་སྒྲ་རྟག་པའི་འབྲས་བུ་ཡིན་ཟེར་ཏེ་འགྲིག་གི་མི་འདུག་ཨང་ཟེར་བ་རེད། དེ་འདྲའི་ལབ་དུས་ཁོས་གིས་ད་དེ་ཁྱད་པར་གང་ཡང་ཡོད་མ་རེད་ཟེར། མཚམས་མཚམས་ལ་དེ་འདྲ་ཡོང་ཆོག་གི་རེད་ཟེར་བ་རེད། དཔེར་ན་ཁྱོད་རང་གི་ལུགས་སྲོལ་ལ་གཟུགས་དེ་མཚམས་མཚམས་ལ་བུམ་པའི་གཟུགས་དེ་མཚམས་མཚམས་ལ་དམིགས་རྐྱེན་མཚམས་མཚམས་ལ་དམིགས་རྐྱེན་མ་ཡིན་པ་དེ་འདྲ་འདུག་ཨང་ཟེར་བ་རེད། དེ་ནས་དེ་ལ་ཆོས་ཀྱི་གྲགས་པས་འདི་མི་མཚུངས་སོ། ད་བུམ་པའི་གཟུགས་མཚམས་མཚམས་ལ་དམིགས་རྐྱེན་བྱེད་པ་དང་མཚམས་མཚམས་ལ་དམིགས་རྐྱེན་མི་བྱེད་པ་གཉིས། མི་བྱེད་པ་འདི་དང་ཁྱོད་རང་གི་བཤད་རྒྱུ་སྒྲ་རྟག་པ་གཉིས་རྩ་ནས་མཚུངས་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན། བུམ་གཟུགས་དེ་མི་རྟག་པ་ཡིན་ཙང་ཁོ་ལ་དེ་སྒྲིབ་བྱེད་ཀྱི་བར་ཆད་ཡོད་ མེད་ཀྱི་གནས་སྐབས་ཡོང་སྲིད་ཀྱི་རེད། སྒྲ་རྟག་པ་ཡིན་ཙང་དེ་ལ་སྒྲིབ་བྱེད་ཀྱི་བར་ཆད་ཡོད་པའི་དུས་དང་མེད་པའི་དུས་ཤེས་ཁོ་རང་ཤེས་ཆོག་གི་མ་རེད་ཟེར་བ་རེད། ད་དེ་ལབ་དུས་ཁོས་གིས་དེ་འདྲ་འགྱུར་མེད་ག་ལ་ལ་མེད་དེ་ཟེར། འདི་ལབ་དུས་ཁོས་འདི་ལབ་པ་རེད། འོ་ཁྱོད་རང་གི་བུམ་གཟུགས་དེ་མཚམས་མཚམས་ལ་དམིགས་རྐྱེན་ཡིན་པ། མཚམས་མཚམས་ལ་དམིགས་རྐྱེན་མ་ཡིན་པ་ཡོང་སྲིད་པ་བཞིན་དུ་ང་ཚོའི་སྒྲ་རྟག་པ་དེའང་མཚམས་མཚམས་ལ་གོ་ཆོག་པ་མཚམས་མཚམས་ལ་མི་གོ་བ་དེ་འདྲ་ཡོང་གི་རེད་ལབ་ན། དེ་ཆོས་ཀྱི་སྒྲ་འགྱུར་མེད་ལབ་མེད་དེ། འོ་དེ་འདྲ་ཡོང་གི་མ་རེད། འགྱུར་བ་མེད། རྟག་པ་འགྱུར་བ་མེད་པ་ལ་མཚམས་མཚམས་ལ་གོ། མཚམས་མཚམས་ལ་མི་གོ་བ་དེ་འདྲ་མི་འཐད། དེ་འདྲ་ཡོང་སྲིད་ཀྱི་མ་རེད་ཟེར་བ་རེད། འོ་དེ་འདྲའི་བྱས་ནས་སྐད་ཆ་བཤད་པ་རེད་བ། དེ་རེད། ད་དེ་ནས་བ་དེ་གསུམ་པོ་དེ་དེ་རེད། རྟགས་འགལ་བ་ལ་སྦྱོར་བ་བཀོད་ཚུལ་གྱི་སྒོ་ནས་དབྱེ་བ་བྱས་པ་ཡིན་ན་གསུམ་ཡོང་གི་རེད་ཟེར་བ་རེད། དཔེར་ན་རྟགས་ཡང་དག་ལ་རང་བཞིན་གྱི་རྟགས་ཡང་དག་འབྲས་བུའི་རྟགས་ཡང་དག་མི་དམིགས་པའི་རྟགས་ཡང་དག་ཟེར་ན། ཨ་ནི་རྟགས་ཡང་དག་ལ་གསུམ་དུ་བྱས། གསུམ་དུ་བྱས་པའི་ནང་ནས་མི་དམིགས་པའི་རྟགས་ཡང་དག་རྟགས་ཡང་དག་གི་གསུམ་པར་བྱས་ནས་རྟགས་ཡང་དག་ལ་གསུམ་དུ་བཤད་བཞག་པ་ཡིན་ན་ཟེར། སྦྱོར་བ་བཀོད་ཚུལ་གྱི་སྒོ་ནས། དེ་འདྲ་བའི་སྦྱོར་བ་བཀོད་ཚུལ་གྱི་སྒོ་ནས་དབྱེ་བའི་རྟགས་ཡང་དག་གསུམ་པོ་དེ་ལྡོག་བཞག་པ་ཡིན་ན་རྟགས་འགལ་བ་དེ་ལ་ཡང་རྣམ་པ་གསུམ་འགྲོ་གི་རེད་ཟེར་བ་རེད། ད་དེ་རེད། དོན་དག་བསམ་བཏང་ཡ་འདྲ་པོ་དེ་ད་ལྟ་དེ་གསལ་མང་ཐག་ཆུང་མི་རྟག་འདྲ། རྟག་ལ་འགྱུར་བ་མེད་ཕྱིར་འགལ། མི་རྟག་འགྱུར་ཕྱིར་འདི་མི་འཐད། དེ་འདྲ་འགྱུར་མེད་ལ། མི་རྟག་འགྱུར་ཕྱིར་འདི་མི་མཚུངས། དེ་འདྲ་འགྱུར་མེད་ལ་མི་འཐད་ཟེར་འདི་ཏོག་ཙམ་གོ་ཁག་འདུག་སྟེ། ཡིན་ནའི་ད་ལྟ་བཅར་འདྲི་ག་ལ་བཤད་ན་གོ་ཁག་པོ་ཡིན་གྱི་ཡོད་མ་རེད། ག་ལེ་ག་ལེ་འདི་ལྟ་ན། ད་དོན་དག་སེམས་ནང་ལ་བཞག་ཡ་དེ་རྟགས་འགལ་བ་དེ་ཡིན་གཅིག་མིན་གཅིག་བཞག་ཐུབ་པ་བྱེད་དགོས་རེད། རྟགས་འགལ་བ་དེ་བསམ་བློའི་ཐོག་ལ་བཞག་ས་ཡོད་པ་བྱས། དེ་ནི་མ་ངེས་པ་དང་མ་གྲུབ་པ་དང་དེ་འདྲ་བྱས། དེ་རྟགས་ལྟར་སྣང་བྱས། ཨ་ནི་རྟགས་ཡང་དག་གསུམ་པོ་དེ་བྱས། དེ་བྱས་སོང་དེ་འདི་གི་ཤོག་ལྡེབ་གཅིག་དེ་གི་དོན་དག་འདྲ་བོ་དེ་ཚང་འགྲོ་གི་རེད་བ། ལགས་སོ། རྟགས་འགལ་བ་ལ། དངོས་པོའི་སྒོ་ནས་དབྱེ་བ་དང་བརྗོད་འདོད་ཀྱི་སྒོ་ནས་དབྱེ་བ་གཉིས་རེད་བ། དེ་ནང་ནས་དངོས་པོའི་སྒོ་ནས་དབྱེ་བ་དེ་ཕྱིན་པ་རེད། ད་བརྗོད་འདོད་ཀྱི་སྒོ་ནས་དབྱེ་བ་ཟེར་ཏེ། བརྗོད་འདོད་ཟེར་དུས་ལབ་འདོད། ད་མདོར་ན་བརྗོད་འདོད་ཀྱི་སྒོ་ནས་དབྱེ་བ་ཟེར་དུས། སེམས་ཀྱི་ནང་ལ་བརྗོད་འདོད། སེམས་ཀྱི་ནང་ལ་ལབ་འདོད་ཅིག་བྱུང་ནས། ཨ་ནི་དངོས་སུ་ཅིག་བརྗོད་ཡོང་དུས་སྐབས་ལ། བརྗོད་སྟངས་ཀྱི་རྐྱེན་བྱས་ནས་འགལ་བ། རྟགས་འགལ་བ་བརྗོད་སོང་བ་རེད། ད་འདི་བཤད་ཀྱི་འདུག་བ། དེ་ལ་དེ་ནས་གཞན་དག་གི་འདོད་པ་སྐོར་བཤད་པ་དང་རང་སོ་རང་ལུགས་སྐོར་བཤད་པ་གཉིས་ཡོད་པའི་ནང་ནས་དང་པོ། འགའ་ཞིག་ཆོས་དང་ཆོས་ཅན་གྱི་དབྱེ་བས་འགལ་བ་བཞི་ཡིན། དབྱེ་བས་འགལ་བ་བཞི་ཞེས་ཟེར་ཞེས་པ་སྟེ། འགའ་ཞིག་ཟེར་དུས་བོད་ཀྱི་མཁས་པ་སྔ་མ་འགའ་ཞིག་གིས། རྟགས་འགལ་བ་དེ་ལ་ད་བརྗོད་ཚུལ་གྱི་སྒོ་ནས། རྟགས་འགལ་བ་དེ་ཚིག་གི་བརྗོད་སྟངས་ཀྱི་སྒོ་ནས་རྟགས་འགལ་བ་ཨ་ནི་མ་འདྲ་བ་བཞི་ཙམ་བཤད་པ་རེད། དེ་ཡང་ག་འདྲ་རེད་ཟེར་ན། ཆོས་ཟེར་ན་སྒྲུབ་ཆོས་རེད་བ། ཆོས་ཅན་ཟེར་ན་ཤེས་འདོད་ཆོས་ཅན་རེད། ཁ་ན་མ་ལ། བསྒྲུབ་བྱའི་ཆོས་བརྗོད་སྟངས་དང་། ཤེས་འདོད་ཆོས་ཅན་བརྗོད་སྟངས་ཀྱི་དབྱེ་བས་ཟེར། ད་ཁ་ན་མ་ལ་ཆོས་ཅན་བསྒྲུབ་བྱའི་ཆོས་བརྗོད་ཡོང་དང་། ཁ་ན་མ་ལ་དེ་ནས་ཤེས་འདོད་ཆོས་ཅན་བརྗོད་ཡོང་དུས་ག་ལ། དེ་འདྲའི་བརྗོད་སྟངས་མ་འདྲ་བའི་དབྱེ་བའི་སྒོ་ནས་དོན་དག་ལ་རྟགས་འགལ་བ་རྣམ་པ་བཞི་ཡོད་ཟེར་གྱི་འདུག་ཟེར་བ་རེད། ཡང་ན་དེ་འདྲ་བྱས་ཡིན་རྒྱུ་དེ་ཡིན་རྒྱུ་དེ་རེད། ག་སོ་རེད། འདུག་ཟེར་ན་འགྲིག་ཡོད་ས་རེད། མདོར་ན་འགའ་ཞིག་ཆོས་དང་ཆོས་ཅན་དབྱེ་བས་ཟེར་དུས་སྐབས་ཐོག་ངོ་མ་དེ་ལ། སྐབས་ཐོག་ངོ་མ་དགོས་ཡ་འདྲ་བོ་དེ་ལ་དེ་རེད། ག་སོ་རེད། བརྗོད་སྟངས་མ་འདྲ་བའི་སྒོ་ནས་དེ་ནི་འགལ་བ། རྟགས་འགལ་བ་བརྗོད་སོང་བ་དེ་བཤད་པ་རེད། རྟགས་འགལ་བ་བརྗོད་སོང་བ་དེ། ཚིག་གི་བརྗོད་ཚུལ་གྱི་སྒོ་ནས་རྟགས་འགལ་བ་ཆགས་སོང་བ་དེ། དེ་ལ་བོད་པ་འགའ་ཞིག་ཟེར་ན། དེ་ནི་ཆོས་དང་། བསྒྲུབ་བྱའི་ཆོས་དང་ཤེས་འདོད་ཆོས་ཅན་གྱི་དབྱེ་བའི་སྒོ་ནས་དོན་དག་ལ་དེ་ནི་བརྗོད་ཚུལ་གྱི་སྒོ་ནས་རྟགས་འགལ་བ་བཞི་ཡོད་ཅེས་ཟེར་གྱི་འདུག་ཟེར་བ་རེད། དེ་འདི་དཔེར་བརྗོད་འདྲ་བོ་དེ་འགྲེལ་པའི་ནང་ལ་ཡོད་རེད། དེ་ད་དེ་ང་རང་ཚོ་རང་ལུགས་ལ་ག་འདྲ་བཤད་པ་རེད་ཟེར་ན། དེ་ནི་རྟགས་བརྗོད་ཚུལ་གྱི་སྒོ་ནས་རྟགས་འགལ་བ་དེ་ལ་ང་རང་ཚོ་རང་ལུགས་ལ་མ་འདྲ་བ་བཞི་ཡོད་རེད་ཟེར་བ་རེད། དངོས་ཤུགས་ཆོས་དང་ཆོས་ཅན་གྱི་དངོས་ཟེར་དུས། དངོས་ཟེར་དུས་ཁ་ན་མ་ལ་ལབ་ཡོང་དུས་སྐབས་ལ་ཨ་ནི་འགལ་བ་བརྗོད་སོང་བ་ཞིག་དངོས་ཟེར་དུས་དངོས་སུ་འགལ་བ་བརྗོད་པ་ཟེར་དུས། བྱས་ཙང་ཁ་ན་མ་ལ་ལབ་ཡོང་དུས་སྐབས་ལ་ཡང་དངོས་སུ་ཁོ་རང་རྟགས་འགལ་བ་བརྗོད་བསྡད་པ་ལྟ་བུ། ཤུགས་ཟེར་དུས་སྐབས་ལ་ཁ་ན་མ་ལབ་ཡོང་དུས་སྐབས་ལ་ཤུགས་ལ་རྟགས་འགལ་བ་ཨ་ནི་བརྗོད་སོང་བ་ལྟ་བུ། དེ་འདྲའི་གཉིས་ཡོད་རེད་ཟེར་བ་རེད། ཨ་ནི། ཆོས་དང་ཆོས་ཅན་གྱི་འགལ་བ་བརྗོད་པ་ཟེར། ཆོས་ཟེར་དུས་བསྒྲུབ་བྱའི་ཆོས། བསྒྲུབ་བྱའི་ཆོས་ཀྱི་ཁྱད་ཆོས་བརྗོད་ཡོང་དུས་སྐབས་ལ་དེ་ནི་རྟགས་འགལ་བ་བརྗོད་སོང་བ། ཤེས་འདོད་ཆོས་ཅན་གྱི་ཁྱད་ཆོས་བརྗོད་ཡོང་དུས་སྐབས་ལ་ཡང་རྟགས་འགལ་བ་བརྗོད་སོང་བ། དེ་འདྲའི་བརྗོད་འདོད་སྟོབས་ཀྱིས་ཟེར་ན། བརྗོད་འདོད་ཟེར་ན་བརྗོད་སྙིང་། ལབ་སྙིང་བྲོད་པ་རེད། ཁ་ནས་མར་ལབ་སྙིང་བྲོད་ཡོང་དུས་སྐབས་ལ་ཨ་ནི་ཁ་ནས་ཚིག་ཡོད་ལབ་ཡོང་དུས་རྟགས་འགལ་བ་མ་འདྲ་བ་བཞི་ཆགས་སོང་བ་ཡིན་ཟེར་བ་རེད། ཐེངས་འདིའི་དཔེར་བརྗོད་དེ་ཚོ་འགྲེལ་པའི་ནང་འདུག་ཨ་ནི་བཅར་འདྲི་སྒང་ལ་སྟོན་ཐུབ་ན་ཡག་པོ་འདུག་ཨ་འདི། ཡང་དག་ལ་ཡང་མཚུངས་ཤེ་ན། བྱས་པ་བྱུང་ཕྱིར་བཏང་སྙོམས་མཛད་ཟེར་དུས། ད་ལྟ་རྟགས་འགལ་བ་ལ་བརྗོད་ཚུལ་གྱི་སྒོ་ནས་རྟགས་འགལ་བ་ལ་བཞི་བཤད་པ་རེད་བ། བརྗོད་སྟངས་ བརྗོད་སྟངས་མ་འདྲ་བ་མ་འདྲ་བ་བཞི་ཡོད་པའི་རྐྱེན་གྱིས་རྟགས་འགལ་བ་ལ་ཡང་དེ་ནས་བརྗོད་ཚུལ་གྱི་སྒོ་ནས་རྟགས་འགལ་བ་མ་འདྲ་བ་བཞི་བཤད་པ་རེད། ད་འདི་རྟགས་འགལ་བ་ལ་བརྗོད་ཚུལ་གྱི་སྒོ་ནས་རྟགས་འགལ་བ་མ་འདྲ་བ་བཞི་བཤད་པ་བཞིན་དུ། རྟགས་ཡང་དག་ལ་ཡང་མཚུངས་ཟེར་ན། རྟགས་ཡང་དག་ལ་ཡང་བརྗོད་ཚུལ་མ་འདྲ་བའི་སྒོ་ནས་རྟགས་ཡང་དག་བཞི་བཤད་ན་འགྲིག་གི་མ་རེད་པས་ཞེས་པ་རེད། ཡང་དག་ལ་ཡང་མཚུངས་ཟེར་དུས། དཔེར་ན་རྟགས་འགལ་བ་ལ་བརྗོད་ཚུལ་མ་འདྲ་བའི་སྒོ་ནས་རྟགས་འགལ་བ་བཞི་ཆགས་པ་བཞིན་དུ། ཨ་ནི་རྟགས་ཡང་དག་ལ་ཡང་བརྗོད་སྟངས་མ་འདྲ་བའི་སྒོ་ནས་རྟགས་ཡང་དག་བཞི་ཆགས་ཀྱི་མ་རེད་པས། གཅིག་པ་རེད་བ་ལབ་བྱུང་ན་ཟེར་བ་རེད། དེའི་ལན་ལ་བྱེད་པ་ཆུང་ཕྱིར་བཏང་སྙོམས་མཛད། བྱེད་པ་ཆུང་ཕྱིར་ཟེར་ན་དགོས་པ་ཆེན་པོ་རང་ཡོད་མ་རེད་ཟེར་བ་རེད། རྟགས་ཡང་དག་ལ་ཨ་ནི་བརྗོད་སྟངས་མ་འདྲ་བའི་སྒོ་ནས་རྟགས་ཡང་དག་བཞི་དེ་འདྲའི་གི་རྣམ་གཞག་འདྲ་པོ་བཞག་པ་ལ་དགོས་པ་ཆེན་པོ་གང་ཡང་ཡོད་མ་རེད་ཟེར་བ་རེད། བྱས་ཙང་བཏང་སྙོམས་མཛད་ཟེར། བཏང་སྙོམས་མཛད་ཟེར་ན་དམིགས་བསལ་རྟགས་ཡང་དག་ལ་བརྗོད་ཚུལ་གྱི་སྒོ་ནས་བཞི་ཟེར་དེ་འདྲའི་གི་སྐད་ཆ་དེ་མ་བཤད་པ་རེད་ཟེར་བ་རེད། གཞན་དོན་བརྟགས་ནས་སྨྲས་པ་ཉིད། བསྒྲུབ་བྱ་ཉིད་དུ་མཚུངས་པའི་ཕྱིར། གཞན་དོན་སྒྲུབ་པའི་འགལ་བ་སོགས། འགལ་བ་གསུམ་པར་འདིར་མི་བཤད་ཟེར། ད་ཡང་མུ་སྟེགས་པ་ཁ་ཤས་ཀྱིས་འདི་ལབ་ཀྱི་འདུག་བ། ཁ་ནས་མར་དམིགས་ཡུལ་སེམས་ཀྱི་ནང་ལ་དམིགས་ཡུལ་གཞན་དག་ཅིག་བཟུང་། ཁ་ནས་མར་ལ་ཡང་དམིགས་ཡུལ་གཞན་དག་ཅིག་ཡོད་མདོག་མདོག་བྱེད་མཁན་ཅིག་རྟགས། མགོ་སྐོར་བཏང་ཡག་གི་རྟགས་དེ་འདྲ་བཤད་ཀྱི་རེད་མཚམས་མཚམས་ལ། འདི་རྟགས་དེ་ཨ་ནི་ད་ལྟ་གོང་དུ་བཤད་པའི་རང་བཞིན་གྱི་རྟགས་འགལ་བ་དང་འབྲས་བུའི་རྟགས་འགལ་བ་གཉིས་ནང་ལ་མེད་པའི་རྟགས་འགལ་བ་ཟུར་པ་ཅིག་བཤད་ན་འགྲིག་གི་མ་རེད་པས་ལབ་ན་ཟེར་བ་རེད། དེ་ཟུར་པ་དགོས་ཡ་ཡོད་མ་དེའི་ནང་ལ་བསྡུས་སོང་བ་རེད་ཟེར་བ་རེད། གཞན་དོན་བརྟགས་ནས་སྨྲས་པ་ཉིད་ཟེར་དུས་གཞན་དོན་ཟེར་ན་སེམས་རེད། ད་ནི་གཞན་དོན་ཟེར་སེམས་རེད། སེམས་ཀྱི་ནང་ལ་དམིགས་ཡུལ་གཞན་དག་སེམས་ཀྱི་ནང་ལ་དམིགས་ཡུལ་གཞན་དག་ཅིག་བསམ་བྱས། སྨྲས་པ་ཟེར་ན་ཁ་ནས་ལབ་ཡོང་དུས་ག་ལ་ཡང་དམིགས་ཡུལ་གཞན་དག་ཅིག་ཡོད་མདོག་མདོག་བྱས་ནས་ཨ་ནི་རྟགས་མགོ་སྐོར་བཏང་ཡ་རྟགས་དེ་འདྲའི་མུ་སྟེགས་པས་བཀོད་ཀྱི་རེད་བ། དེ་བཀོད་ཡོང་དུས་སྐབས་ལ་དེ་ནས་རྟགས་དེ་གོང་དུ་བཤད་པའི་རྟགས་འགལ་བ་གསུམ་པ་དེ་ཆགས་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་དུས་གཞན་དོན་ཟེར་ན་སེམས་ཀྱི་ནང་ལ་བསམ་པའི་དམིགས་ཡུལ་དང་། སྨྲས་པ་ཟེར་ན་ཁ་ནས་བརྗོད་པའི་དམིགས་ཡུལ་གཉིས་པོ་དེ། བསྒྲུབ་བྱ་ཉིད་དུ་མཚུངས་ཟེར་ན་གང་ལྟར་རྟགས་དེ་གི་བསྒྲུབ་བྱ་ཡིན་པ་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་སྐབས་ལ། གཞན་དོན་སྒྲུབ་པའི་འགལ་བ་ཟེར། གཞན་དོན་སྒྲུབ་པའི་འགལ་བ་ཟེར་ན་མུ་སྟེགས་པས་མིག་ལ་སོགས་པ་འདི་ཚོ་རྡུལ་ཕྲན་དུ་མ་བསགས་པ་ཡིན་དུས་གཞན་དོན་སྒྲུབ་ཟེར་ན་གཞན་དོན་བྱེད་ཀྱི་རེད་ཟེར་བའི་འགལ་བ་དེ་ཚོ་ཟེར་བ་རེད། རང་བཞིན་གྱི་རྟགས་འགལ་བ་དང་འབྲས་བུའི་རྟགས་འགལ་བ་གཉིས་ནང་ལ་མེད་པའི་རྟགས་འགལ་བ་གསུམ་པ་གཅིག་སྐབས་འདིར་མི་བཤད་ཟེར། སྐབས་འདིར་ཁས་ལེན་གྱི་མ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ཁོ་ན་གང་ལྟར་ད་ཁ་ནས་ལབ་པའི་དམིགས་ཡུལ་ཡིན་ན་རེད། ཁ་ནས་དངོས་སུ་ལབ་པའི་སྐབས་ཀྱི་དམིགས་ཡུལ་ཡིན་ན་རེད། སེམས་ཀྱི་ནང་ལ་དྲན་པའི་དམིགས་ཡུལ་ཡིན་ན་རེད། གང་ལྟར་རྟགས་ཀྱི་དམིགས་ཡུལ་ཡིན་པ་གཅིག་པ་གཅིག་རྐྱང་ཡིན་དུས་དེ་ནི་དམིགས་བསལ་གྱི་རྟགས་ཟུར་པ་ཅིག་བཤད་དགོས་ཡ་ཡོད་མ་རེད་ཟེར་བ་རེད། མཐའ་གཞན་ལྐོག་པའི་ངེས་པ། ད་རྟགས་ལ་གཞིར་གྲངས་ངེས། རྟགས་ཀྱི་ནུས་པ་ལ་གཞིར་གྲངས་ངེས་པའི་ཚུལ་བཤད་པ་རེད། མཐའ་གཞན་འགོག་པའི་ངེས་པ་ཡིས། རྟགས་སུ་འགེགས་པ་བཞི་རུ་ངེས། རྟགས་སུ་བཀོད་པ་བཞི་པོ་ལ། ནུས་པ་དེའང་རྣམ་བཞི་ཡོད་ཅེས་པ་སྟེ། ད་འདི་གི་རང་དོན་རྗེས་དཔག་གི་བརྗོད་བྱ་ཡོངས་རྫོགས་འདི་ཚིགས་བཅད་བཞི་པོ་དེ་བསྡུས་འགྲོ་གི་རེད། འདི་ཚིགས་བཅད་ཚིག་རྐང་བཞི་པོ་དེ་དོན་དག་ཡག་པོ་ངེས་ན་གོང་དུ་བཤད་པའི་དོན་དག་ཚང་མ་ངེས་འགྲོ་གི་རེད། གང་ཅི་མཐའ་གཞན་འགོག་པའི་ངེས་པ་ཟེར་ན། མཐའ་གཞན་འགོག་པའི་ངེས་པ་ཟེར་ན། རྟགས་ལ་ཡང་དག་དང་ལྟར་སྣང་གསུམ། དེ་ལས་ལྷག་པའི་གྲངས་ཀ་ཡོད་པའི་གྲངས་ཀ་རྩ་ནས་ཡོད་མ་རེད་ཟེར་བའི་སྒྲུབ་བྱེད་ཀྱི་རིགས་པ་བཤད་ཡོད་འདི་སྐབས་ལ། བྱས་ཙང་མཐའ་གཞན་འགོག་པའི་ངེས་པ་ཟེར། མཐའ་གཞན་འགོག་པའི་ངེས་པ་ཟེར་ན་དོན་དག་རྟགས་ཀྱི་ཡུལ་ནས་བཟུང་ནས་ཆོས་ཅན་གྱི་སྟེང་དུ་མ་གྲུབ་པ་དང་གྲུབ་པ་གཉིས་ནང་ལ་འདུས་འགྲོ་གི་རེད་ཟེར་བ་རེད། ད་མཐའ་གཞན་འགོག་པའི་ངེས་པ་ཟེར་ན་མཐའ་གཞན་འགོག་པའི་རིགས་པ་བཤད་པ་རེད་བ། མཐའ་གཞན་ཟེར་ན་གྲངས་ཀ་མང་པོ་ཟེར་བ་རེད། འགོག་པ་ཟེར་ན་མེད་པ་རེད་བ། ངེས་པ་ཟེར་ན་རིགས་པ་རེད། རྟགས་ལ་དེ་ནས་ཡང་དག་ལ་གཅིག་བྱས། ལྟར་སྣང་ལ་གསུམ་བྱས། མདོར་ན་རྟགས་གྲངས་ཀ་བཞི་ལས་ལྷག་པའི་གྲངས་ཀ་ལྔ་པ་དྲུག་པ་བདུན་པ་ལ་སོགས་པ་རྩ་ནས་ཡོད་མ་རེད་ཟེར་ནས་སྒྲུབ་པའི་རིགས་པ་བཤད་དུས་མཐའ་གཞན་འགོག་པའི་ངེས་པ་བཤད་པ་རེད། བྱས་ཙང་དེ་ཡིན་དུས་ད་དང་པོ་རྩ་བ་འདྲ་པོ་དེ་རྟགས་ཀྱི་ཡུལ་ནས་བཟུང་ནས་ཡང་ན་ཆོས་ཅན་གྱི་སྟེང་དུ་མ་གྲུབ་པ་གཅིག་ཡང་ན་ཆོས་ཅན་གྱི་སྟེང་དུ་གྲུབ་པ་གཅིག་ད་འདི་གཉིས་ནང་ལ་འདུས་འགྲོ་གི་རེད་ཟེར་བ་རེད། འཛམ་བུ་གླིང་འདི་ན་རྟགས་ག་ཚོད་ཡོད་ན་ཡང་། ཡང་ན་ཆོས་ཅན་གྱི་སྟེང་དུ་མ་གྲུབ་པ། ཡང་ན་ཆོས་ཅན་གྱི་སྟེང་དུ་གྲུབ་པ་གཉིས་ནང་ལ་དེ་ནི་ཚུད་འགྲོ་གི་རེད་ཟེར་བ་རེད། དེ་གྲུབ་མ་གྲུབ་གཉིས་བྱས། ད་རྟགས་ཆོས་ཅན་གྱི་སྟེང་དུ་གྲུབ་པ་དེ་ལ་ཨ་ནི་རིགས་མ་འདྲ་བ་གསུམ་ཆགས་འགྲོ་གི་ཡོད་རེད། རྟགས་ཆོས་ཅན་གྱི་སྟེང་དུ་གྲུབ་དེ་གི་འདི་ལ་རིགས་མ་འདྲ་བ་གསུམ་ཆགས་འགྲོ་གི་འདུག་བ། དམིགས་ཡུལ་སྒྲུབ་ཐུབ་མཁན་གྱི་རྟགས་གཅིག་དམིགས་ཡུལ་དེ་ཕྱིན་ཅི་ལོག་ཏུ་སྒྲུབ་མཁན་གྱི་རྟགས་གཅིག་དམིགས་ཡུལ་དེ་དངོས་གནས་ཁོ་རང་ཡང་སྒྲུབ་མ་ཐུབ། རྫུན་མ་དེ་ཡང་སྒྲུབ་མ་ཐུབ་པའི་རྟགས་གཅིག་བྱས་རྟགས་གསུམ་ཡོད་རེད་ཟེར་བ་རེད། ད་འདི་རྟགས་གསུམ་ཡོད་པ་ཡིན་དུས་ཟེར་བ་རེད། རྟགས་གསུམ་ཡོད་པ་ཡིན་དུས་ཨ་ནི། དེ་འདྲའི་རིགས་ད་དེ་འདྲའི་རིགས་མ་འདྲ་བ་ད་དེ་རིགས་མ་འདྲ་བ་བཞི་དེ་ཆགས་སོང་རེད་བ། ཆོས་ཅན་གྱི་སྟེང་དུ་མེད་མཁན་གཅིག་རྟགས་ཆོས་ཅན་གྱི་སྟེང་དུ་མེད་མཁན་གཅིག་རྟགས་ཀྱིས་རང་གི་དམིགས་ཡུལ་སྒྲུབ་མཁན་གཅིག་རྟགས་ཀྱིས་རང་གི་དམིགས་ཡུལ་ཏག་ཏག་པར་སྒྲུབ་མཁན་གཅིག་རྟགས་ཀྱིས་དམིགས་ཡུལ་ཕྱིན་ཅི་ལོག་ཏུ་སྒྲུབ་མཁན་གཅིག་རྟགས་ཀྱིས་དམིགས་ཡུལ་དངོས་གནས་དེ་སྒྲུབ་མ་ཐུབ། ཕྱིན་ཅི་ལོག་དེ་སྒྲུབ་མ་ཐུབ་པ་གཅིག་བྱས། ད་དེ་འདྲའི་བཞི་ཡོད་རེད་བ། བཞི་ཡོད་པ་ཡིན་ཙང་རྟགས་སུ་བཀོད་པ་བཞི་རུ་ངེས་ཟེར་དུས། རྟགས་དེ་ཡིན་ནས་བཟུང་ནས་ད་གྲངས་ཀ་མ་འདྲ་བ་བཞི་ནང་ལ་བསྡུས་འགྲོ་གི་རེད་ཟེར་བ་རེད། ད་ཆོས་ཅན་སྟེང་དུ་མ་གྲུབ་པ་ཟེར་དུས་རྟགས་མ་གྲུབ་པ་ཆགས། དམིགས་ཡུལ་སྒྲུབ་ཐུབ་མཁན་དེ་རྟགས་ཡང་དག་ཆགས། དམིགས་ཡུལ་ཕྱིན་ཅི་ལོག་ཏུ་སྒྲུབ་མཁན་དེ་རྟགས་འགལ་བ་ཆགས། ཨ་ནི་དམིགས་ཡུལ་ཡང་དག་དང་ཕྱིན་ཅི་ལོག་གང་དུ་ཡང་སྒྲུབ་མ་ཐུབ་མཁན་དེ་རྟགས་མ་ངེས་པ་ཆགས་འགྲོ་གི་རེད་ཟེར་བ་རེད། འོ་དེ་བསམ་བློ་གཏོང་ཕྱོགས་འདྲ་པོ་དེ་མདོར་ན། མཐའ་གཞན་འགོག་པའི་ངེས་པ་ཟེར་གཞན་དག་བསམ་བློ་བཏང་དགོས་མ་རེད། མཐའ་གཞན་ཟེར་ན། གྲངས་ཀ་མང་པོ་ཟེར་བ་རེད། གྲངས་ཀ་མང་པོ་ལྔ་དང་དྲུག་ལ་སོགས་པ། འགོག་པ་ཟེར་ན། འགོག་པའི་ངེས་པ་ཟེར་ན་ཡོད་མ་རེད་ཅེས་སྒྲུབ་ཐུབ་མཁན་གྱི་ཨ་ནི་རྒྱུ་མཚན་རེད། རྒྱུ་མཚན་རེད་བ། རྒྱུ་མཚན་ག་རེ་ཡོད་རེད་ཟེར་ན། ད་རྟགས་དེ་ཡིན་ནས་བཟུང་ནས་ཨ་ནི་ཆོས་ཅན་གྱི་སྟེང་དུ་ཡོད་པ་དང་མེད་པ་གཉིས། ཆོས་ཅན་སྟེང་དུ་ཡོད་མཁན་གྱི་རྟགས་དེ་ཚོ་ཡང་རང་གི་དམིགས་ཡུལ་སྒྲུབ་ཐུབ་མཁན་གཅིག་རང་གི་དམིགས་ཡུལ་སྒྲུབ་མི་ཐུབ་མཁན་རང་གཅིག་རང་གི་དམིགས་ཡུལ་ཕྱིན་ཅི་ལོག་ཏུ་སྒྲུབ་མཁན་གཅིག་བཅས་ཨ་ནི་ད་བཞི་ཡོད་རེད་བ། བཞི་ཡོད་པ་ཡིན་ཙང་རྟགས་སུ་བཀོད་པ་བཞི་རུ་ངེས། རྟགས་དེ་ལ་ཡང་གྲངས་ཀ་མ་འདྲ་བ་བཞི་ནང་ལ་ཐག་ཆོད་འགྲོ་གི་རེད་ཟེར་བ་རེད། ད་དང་པོ། ཆོས་ཅན་གྱི་སྟེང་དུ་རྩ་ནས་མེད་མཁན་ཅིག་ཡོད་རེད་བ། ཁོ་ལ་རྟགས་མ་གྲུབ་པ་ཟེར་གི་རེད་བ། ཨ་ནི་ཆོས་ཅན་གྱི་སྟེང་དུ་ཡོད་པ་ལ་གསུམ་འདུག་བ། རང་གི་དམིགས་ཡུལ་ཏག་ཏག་པར་སྒྲུབ་ཐུབ་མཁན་དེ་ལ་རྟགས་ཡང་དག་ཨ་ནི་རང་གི་དམིགས་ཡུལ་ཕྱིན་ཅི་ལོག་ཏུ་སྒྲུབ་མཁན་དེ་ལ་རྟགས་འགལ་བ། རང་གི་དམིགས་ཡུལ་སྒྲུབ་མ་ཐུབ་མཁན། རང་གི་དམིགས་ཡུལ་རྩ་བ་ནས་སྒྲུབ་མ་ཐུབ་མཁན་ཅིག་ཡོད་རེད། དེ་ལ་རྟགས་མ་ངེས་པ་ཟེར་གི་རེད། དེ་བྱས་ཙང་རྟགས་ཨ་ནི་རྟགས་སུ་བཀོད་པ་བཞི་རུ་ངེས། རྟགས་ཀྱི་ཡིན་ནས་བཟུང་ནས་འཛམ་བུ་གླིང་ན་རྟགས་དེ་ཡོད་ན་གྲངས་ཀ་བཞི་ནང་ལ་བསྡུས་འགྲོ་གི་རེད་ཟེར་བ་རེད། རྟགས་སུ་བཀོད་པ་བཞི་པོ་ལ་ནུས་པ་དེའང་རྣམ་བཞི་ཡོད་ཟེར། ད་ད་ལྟ་རྟགས་སུ་བཀོད་པ་རྣམས་བཞི་པོ་ལ་ཟེར། ད་ལྟ་བཤད་མི་ད་རྟགས་ཅིག་ཡོད་ནས་བཟུང་ནས་ད་གྲངས་ཀ་མ་འདྲ་བ་བཞིའི་ནང་ལ་ཚུད་སོང་བ་རེད་བ། རྟགས་མ་གྲུབ་པ། རྟགས་འགལ་བ། རྟགས་མ་ངེས་པ། དེ་ནི་རྟགས་ཡང་དག་ཟེར་ན་ད་གྲངས་ཀ་མ་འདྲ་བ་བཞི་ལས་བཟུང་། བྱས་ཙང་རྟགས་ཅིག་ཡོད་ནས་ད་རྟགས་ཅིག་ཡོད་ནས་བཟུང་གྲངས་མ་འདྲ་བ་བཞི་རུ་ངེས་སོང་བ་རེད། དེ་འདྲའི་རྟགས་བཞི་པོ་དེ་ལ་ནུས་པ་ཡང་མ་འདྲ་བ་རྣམ་པ་བཞི་ཡོད་རེད་ཟེར་བ་རེད། རང་རང་ལ་ནུས་པ་མ་འདྲ་བ་རྣམ་པ་བཞི་ཡོད་རེད། དེའི་ནང་ནས་ཨ་ནི་རྟགས་མ་གྲུབ་པའི་ནུས་པ་དེ་ནུས་པ་སྐྱོ་ཤོས་རེད། ད་རྟགས་མ་གྲུབ་པ་གི་ནུས་པ་ག་རེ་ཡོད་རེད་ཟེར་ན། རྟགས་མ་གྲུབ་པ་དེ་ཆོས་ཅན་གྱི་སྟེང་དུ་ཐེ་ཚོམ་ཙམ་ཡང་སྐྱེ་ཐུབ་ཀྱི་ཡོད་མ་རེད། ཁོ་ད་ནུས་པ་ཟེར་ནས་ཁོ་ལ་ད་ནུས་པ་རྩ་ནས་མེད་པ་རེད་དེ། ད་ཁོ་ག་རེ་ཟེར་ན་ཞེ་དྲག་ག་སྐྱོ་པོ་འདྲ་བོ་རེད། ནུས་པ་ཧ་ཅང་སྐྱོ་པོ་རེད། ད་ལྟ་དེ་རྟགས་མ་གྲུབ་པ་དེ་རྟགས་མ་གྲུབ་པའི་ནུས་པ་འདྲ་བོ་ག་རེ་རེད་ཟེར་ན། ད་ནུས་པ་ལབ་ག་བྱེད་མ་གཏོགས་ནུས་པ་ཧ་ཅང་སྐྱོ་པོ་རེད་དེ་བ་རེད། ཆོས་ཅན་གྱི་སྟེང་དུ་ཐེ་ཚོམ་ཙམ་སྐྱེ་ཐུབ་ཀྱི་ཡོད་མ་རེད། དཔེ་ཧ་ཅང་གི་ནུས་པ་སྐྱོ་པོ། བྱས་ཙང་དེ་རེད། རྟགས་མ་གྲུབ་པ་དེ་ལ་ནུས་པ་ག་རེ་ཡོད་རེད་ཟེར་ན། ད་ནུས་པ་ཞེ་དྲག་སྐྱོ་དྲགས་ནས་གཞན་དམིགས་ཡུལ་སྒྲུབ་རྒྱུ་དེ་ཕར་བཞག་ཆོས་ཅན་སྒྲ་ལྟ་བུའི་སྟེང་དུ་ཕྱིན་ཅི་ལོག་ཏུ་གོ་བར་བྱེད་པའི་ནུས་པ་ཡོད་རེད། རྟགས་འགལ་བ་དེ་ལ། ཨ་ནི་རྟགས་ཡང་དག་དེ་ལ་དམིགས་ཡུལ་ཏག་ཏག་ཁོ་རང་ཧ་གོ་ཐུབ་པའི་ཨ་ནི་ནུས་པ་ཡོད་རེད། བྱས་ཙང་རྟགས་རེ་རེ་ལ་ཡང་ནུས་པ་མ་འདྲ་བ་རེ་རེ་བྱས་ནས་ཨ་ནི་ནུས་པ་རྣམ་པ་བཞི་ཡོད་རེད་ཟེར་བ་རེད། ད་མདོར་ན་འདིའི་བར་དུ་དེ་རེད། རང་དོན་རྗེས་དཔག་སྐབས་ཀྱི་བཤད་ཡའི་བརྗོད་བྱ་གཙོ་བོ་འདྲ་པོ་དེ་རྟགས་ཡང་དག་དང་ལྟར་སྣང་གཉིས་བཤད་པ་རེད་བ། རྟགས་ཡང་དག་ཟེར་ཏེ་གོང་དུ་བཤད་པ་ནང་བཞིན་གྱི་ད་ཁྱབ་པ་གསུམ་ཡོད་མཁན་གྱི་རྟགས་དེ་ལ་ཨ་ནི་རྟགས་ཡང་དག་ཟེར་བ་རེད་བ། ཁྱབ་པ་གསུམ་ཡོད་མཁན་གྱི་རྟགས་དེ་ལ་རྟགས་ཡང་དག་ཟེར། དེ་འདྲ་ལ་རྟགས་ཡང་དག་དེ་ལ་ད་མ་དམིགས་པ། རང་བཞིན། ཨ་ནི་འབྲས་བུའི་རྟགས་གསུམ་ཟེར་འདུག་བ། དེ་རེད། ཨ་ནི་དེ་ནས་རྟགས་ལྟར་སྣང་ཟེར་དུས་རྟགས་ལྟར་སྣང་ཟེར་དུས། རྟགས་ལྟར་སྣང་ཟེར་དུས་ད། ཁྱབ་པ་མེད་པའི་རྟགས་དེ་ལ། ཁྱབ་པ་མེད་པའི་རྟགས་དེ་ལ་ཟེར་བ་རེད། དེ་ནི་རྟགས་ལྟར་སྣང་ཟེར་གྱི་རེད་ཟེར། ཁྱབ་པ་མེད་པའི་རྟགས་དེ་ལ་རྟགས་གང་ཚུལ་གསུམ་མ་གྲུབ་པ་ཟེར་འདུག་བ། ཁྱབ་པ་མེད་པའི་རྟགས་དེ་ལ་རྟགས་ལྟར་སྣང་ཟེར་གྱི་རེད་བ། དེ་ནི། དེ་འདྲའི་རྟགས་དེ་ལ་ཁྱབ་པ་མེད་རྟགས་དེ་ལ་གསུམ་འདུག་བ། ད་ལྟ་དེ་འགལ་བ་བྱས། ཨ་ནི། འགལ་བའི་རྟགས། མ་ངེས་པའི་རྟགས། མ་གྲུབ་པའི་རྟགས། ད་མ་གྲུབ་པའི་རྟགས་ཟེར་དུས་ཆོས་ཅན་གྱི་སྟེང་དུ་མ་གྲུབ་པ་རེད། འགལ་བ་ཟེར་དུས་ག་ལ་དེ་ནི་ག་ཟེར། འགལ་བ་ཟེར་དུས་རྟགས་དང་བསྒྲུབ་བྱ་གཉིས་བར་ལ་གཞི་མཐུན་རྩ་ནས་སྲིད་ཀྱི་ཡོད་མ་རེད། དེ་ནི་མ་ངེས་པ་ཟེར་དུས་ག་ལ་རྟགས་དང་བསྒྲུབ་བྱ་གཉིས་བར་ལ་འབྲེལ་བ་ལ་ཐེ་ཚོམ་ཞུགས་བསྡད་ཡོད་རེད། དེ་འདྲའི་རྟགས་མ་ངེས་པ་ཟེར་གསུམ་འདུག་གི་འདུག་བ། དེ་འདྲ་རེད། བྱས་ཙང་ད་ཡིན་དུས་ག་ལ་རྟགས་སུ་བཀོད་ནས་བཟུང་ནས་གྲངས་བཞི་ལ་ངེས་སོང་བ་རེད་མ་གཏོགས། དེ་ནི་ལྔ་པ་དྲུག་པ་ལ་སོགས་པ་མང་པོ་ཡང་ཡོད་མ་རེད། གཉིས་གསུམ་ལ་སོགས་པ་ཉུང་ན་ཡང་བསྡུས་ཐུབ་ཡོད་མ་རེད་ཟེར་བ་རེད། བྱས་ཙང་མཐའ་གཞན་འགོག་པའི་ངེས་པ་ཡིས་རྟགས་སུ་བཀོད་པ་བཞི་རུ་ངེས་ཟེར་དུས། དེ་ནི་རྩ་བའི་རྟགས་དེ་ལ་ཆོས་ཅན་གྱི་སྟེང་དུ་ཡོད་མཁན་མེད་མཁན་གཉིས། ཆོས་ཅན་གྱི་སྟེང་དུ་ཡོད་མཁན་དེ་ལ་ཡང་བསྒྲུབ་བྱ་སྒྲུབ་ཐུབ་མཁན། བསྒྲུབ་བྱ་ཕྱིན་ཅི་ལོག་ཏུ་སྒྲུབ་མཁན། བསྒྲུབ་བྱ་ཕྱིན་ཅི་ལོག་དང་ཡང་དག་གང་དུ་ཡང་སྒྲུབ་མི་ཐུབ་མཁན་དེ་གསུམ་ཡོད་དུས་བསྡོམས་ན་ཨ་ནི་དེ་ནི་རྟགས་ལ་རིགས་མ་འདྲ་བ་བཞི་ལ་ཆགས་འགྲོ་གི་རེད། རྟགས་ལ་རིགས་མ་འདྲ་བ་བཞི་ཡོད་དུས་བཞི་པོ་དེ་ལ་རང་རང་གི་ནུས་པ་མ་འདྲ་བ་བཞི་ཡོད་རེད་ཟེར་བ་རེད། འོ་ད་དེ་ཚོའི་བསམ་བློ་བཞག་ཡ་རེད། ད་མདོར་ན་ཁ་སང་རྟགས་འགལ་བ་ཟེར་དུས། རྟགས་འགལ་བ་ལབ་ཡོང་དུས་སྐབས་ལ། ད་རྟགས་འགལ་བ་དེ་ཆོས་ཅན་གྱི་སྟེང་དུ་ཡོད་པས་ཁྱབ་པ་རེད། རྟགས་འགལ་བ་དེ་ཆོས་ཅན་གྱི་སྟེང་དུ་ཡོད་པ་ཡིན་པ་གཞིར་བཞག་དེ་ནི་མཐུན་ཕྱོགས་ལ་རྩ་ནས་མེད་དགོས་ཀྱི་རེད། མི་མཐུན་ཕྱོགས་ལ་ཡོད་པས་ཁྱབ་པ་འདྲ་པོ་རེད་ཟེར་བ་རེད། དེ་འདྲའི་ཨ་ནི་ཁྱད་ཆོས་གསུམ་ཚང་སོང་ན་དེ་རྟགས་འགལ་བ་ཆགས་ཀྱི་རེད་ཟེར་བ་རེད། དེ་རྟགས་འགལ་བ་དེ་ལ་དངོས་པོའི་སྒོ་ནས་དབྱེ་བ་དང་བརྗོད་འདོད་ཀྱི་སྒོ་ནས་དབྱེ་བ་གཉིས་འདུག་ཨ། བརྗོད་འདོད་ཀྱི་སྒོ་ནས་དབྱེ་ཡོང་དུས་སྐབས་ལ་བརྗོད་འདོད་ཟེར་དུས་བརྗོད་འདོད་ཟེར་ན་ད་སེམས་ལ་ལབ་འདོད་ཅིག་སླེབས་ཡོང་དུས་སྐབས་ལ་ཁ་ནས་མར་ཅིག་ལབ་ཡོང་གི་རེད་བ། སེམས་ལ་ལབ་འདོད་ཅིག་ཡོང་དུས་སྐབས་ལ་ཁ་ནས་མར་ཅིག་ལབ་ཡོང་དུས་སྐབས་ལ་དེ་ནི་འགལ་བ་མ་འདྲ་བ་བཞི་ཆགས་འགྲོ་གི་ཡོད་རེད། མཚམས་མཚམས་ལ་ནི་དངོས་སུ་འགལ་བ་བརྗོད་འགྲོ་གི་ཡོད་རེད། མཚམས་མཚམས་ལ་ནི་ཤུགས་ལ་འགལ་བ་བརྗོད་འགྲོ་གི་ཡོད་རེད། མཚམས་མཚམས་ལ་ནི་དེ་ནི་ཆོས་ཅན་གྱི་ཁྱད་པར་བརྗོད་པའི་རྐྱེན་གྱིས་འགལ་བ་བརྗོད་སོང་བ་རེད། མཚམས་མཚམས་ལ་ནི་བསྒྲུབ་བྱའི་ཆོས་ཀྱི་ཁྱད་པར་བརྗོད་དགོས་པའི་སྒོ་ནས་འགལ་བ་བརྗོད་སོང་བ་རེད། དེ་འདྲའི་བྱེད་དུས་ང་རང་ཚོ་ལ་ད་རྟགས་འགལ་བ་དེ་ལ་བརྗོད་འདོད་ཀྱི་སྒོ་ནས་དབྱེ་བ་ཡིན་ན་ཨ་ནི་དངོས་སུ་འགལ་བ་བརྗོད་པ། ཤུགས་ལ་འགལ་བ་བརྗོད་པ། ཆོས་ཅན་གྱི་ཁྱད་པར་གྱི་སྒོ་ནས་འགལ་བ་བརྗོད་པ། བསྒྲུབ་བྱའི་ཆོས་ཀྱི་ཁྱད་པར་གྱི་སྒོ་ནས་འགལ་བ་བརྗོད་པ། ད་དེ་འདྲའི་འགལ་བ་བརྗོད་པ། སྡོམ་བྱས་དུས་ཨ་ནི་བརྗོད་འདོད་ཀྱི་སྒོ་ནས་རྟགས་འགལ་བ་ལ་ད་རིགས་མ་འདྲ་བ་བཞི་ཡོད་ཟེར་གྱི་རེད། ལགས་སོ། དེ་ནི་མི་རྟགས་ཀྱི་བསྒྲུབ་བྱ་བཤད་པའི་སྐབས། ད་སྤྱིར་བཏང་ནས་རྟགས་བྱས། ཨ་ནི་བསྒྲུབ་བྱ་བྱས་རྗེས་དཔག་གསུམ་ཡོང་གི་འདུག་ཨ། རྟགས་ཡང་དག་དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་སུ་སྒྲ་དེ་ཆོས་ཅན། ཨ་ནི་བྱས་པ་དེ་གཏན་ཚིགས། མི་རྟག་པ་དེ་སྒྲུབ་ཆོས། དེ་ནི་སྒྲ་མི་རྟག་པ་དེ་བསྒྲུབ་བྱ་རེད། བསྒྲུབ་བྱ་ཟེར་ན་ད་དམིགས་ཡུལ་དེ། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་རྟགས་བཀོད་དགོས་པའི་དམིགས་ཡུལ་དེ། བསྒྲུབ་བྱ་སྒྲ་མི་རྟག་པ་སྒྲུབ་པའི་ཆེད་དུ་རེད་བ། ད་དེ་ནི་རྟགས་ཡང་དག་ལ་བརྟེན་ནས། རྟགས་ཡང་དག་དེ་དམིགས་ཡུལ་སྒྲ་མི་རྟག་པ་སྒྲུབ་པའི་ཆེད་དུ་བཀོད་པ་ཡིན་དུས། ཨ་ནི་བཀོད་པ་བཞིན་དུ་རྟགས་ཡང་དག་དེ་ལ་བརྟེན་ནས་རྗེས་དཔག་ཚད་མ་བྱུང་། རྗེས་དཔག་ཚད་མ་དེ་ཡིས་བསྒྲུབ་བྱ་དམིགས་ཡུལ་དེ་རྟོགས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ང་རང་ནམ་རྒྱུན་ནས་ད་རྟགས་དང་བསྒྲུབ་བྱ་དང་རྗེས་དཔག་ཚད་མ་གསུམ་དེ་ཧ་གོ་གི་འདུག་ཨ། རྟགས་ཡང་དག་ལ་བརྟེན་ནས་རྗེས་དཔག་ཚད་མ་བྱུང་། རྗེས་དཔག་ཚད་མ་དེ་གིས་རྟགས་ཀྱི་བསྒྲུབ་བྱ་རྟོགས་ཀྱི་ཡོད་རེད། ད་དེ་གི་བསྒྲུབ་བྱ་ཟེར་ནས་རེད། རྟགས་ཀྱི་དམིགས་ཡུལ་ཟེར་ནས་རེད། ད་དེ་རེད། བསྒྲུབ་བྱ་ཟེར་ཏེ་བཤད་ཀྱི་ཡོད་རེད་བ། དེ་ལ་བསྒྲུབ་བྱ་ཡང་དག་དང་ལྟར་སྣང་གཉིས་ཡོད་རེད། བསྒྲུབ་བྱ་མཚན་ལྡན། བསྒྲུབ་བྱ་མཚན་ལྡན་བྱས། ད་བསྒྲུབ་བྱ་མཚན་ལྡན་ཟེར་ནས་ད་བསྒྲུབ་བྱ་ཡང་དག་དང་བསྒྲུབ་བྱ་ལྟར་སྣང་གཉིས་ཟེར་ན་འགྲིག་རེད། དེ་ནང་ནས་བསྒྲུབ་བྱ་ཡང་དག་གི་མཚན་ཉིད་འདི་འདྲ་གསུངས་འདུག་ཨ། མདོ་ལས་མཚན་ཉིད་ལྔ་ལྡན་གསུངས་ཟེར། མདོ་ཟེར་ན་ཚད་མ་ཀུན་བཏུས་རེད། མདོ་ལས་ཟེར་ན་ཚད་མ་ཀུན་བཏུས་ཀྱི་ནང་དུ། མཚན་ཉིད་ཟེར་དུས་བསྒྲུབ་བྱ་ཡང་དག་གི་མཚན་ཉིད་ལྔ་ལྡན་ཟེར་ན་ཟུར་ལྔ་ཡོད་མཁན་ཅིག་གསུངས་པ་རེད་ཟེར་བ་རེད། ད་མདོ་ལས་མཚན་ཉིད་ལྔ་ལྡན་གསུངས་ཟེར་དུས། ཨ་ནི་མདོ་ལས་ཟེར་ན་ཚད་མ་ཀུན་བཏུས་རེད་བ། ཚད་མ་ཀུན་བཏུས་ཀྱི་ནང་དུ། ཨ་ནི་བསྒྲུབ་བྱ་ཡང་དག་གི་མཚན་ཉིད་གསུངས་ཡོད་རེད། མཚན་ཉིད་དེ་ལ་ལྔ་ལྡན་ཟེར་ན་ཟུར་ལྔ་ཡོད་མཁན་ཅིག་གསུངས་པ་རེད་ཟེར་བ་རེད། ད་ག་འདྲ་རེད་ཟེར་ཟུར་ལྔ་དེ་གྲངས་ཀ་བརྒྱབ་དུས། དེ་ནས་སྔར་ཧ་མ་གོ་ཚར་བ་མ་ཡིན་པ་ཟེར་གཅིག་བྱས། དམིགས་ཡུལ་དེ་སྔར་ཧ་གོ་ཚར་བ་མ་ཡིན་པ། དེ་ཟུར་གཅིག་རེད། ཨ་ནི་ད་ལྟ་སྒྲུབ་བྱེད་དུ་བཀོད་པའི་གཏན་ཚིགས་དང་དཔེ་ལ་སོགས་པ་མ་ཡིན་པ། དེ་ཟུར་གཉིས་བྱས། ཨ་ནི་སེམས་ཀྱི་ནང་ནས་ཨ་ནི་དམིགས་ཡུལ་དེ་ཡིན་པར་ཁས་བླངས་པ། གསུམ་བྱས། དེ་ཡང་ཨ་ནི་སྐབས་ཐོག་དེ་རུ་ཁས་བླངས་པ། ཨ་ནི་བཞི་བྱས། དེ་ནས་ཚད་མ་དང་མ་མཐུན་པ་མེད་པ། ནོར་འཁྲུལ་མེད་པའི་སེམས་དང་མ་མཐུན་པ་གང་ཡང་མེད་པ། ད་ཀྱི་ཟུར་ལྔ་པོ་དེ་ཨ་ནི་ད་བསྒྲུབ་བྱ་ཡང་དག་གི་མཚན་ཉིད་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ད་ཚད་མ་དང་ད་ཚད་མ་དང་མ་མཐུན་པ་གང་ཡང་མེད་པ་ཟེར་ཡས་དེ་དཔེ་བཞག་པ་ཡིན་ན། ཟུར་བཞི་ཡོད་ན་སྤྱིར་བཏང་ནས་བསྒྲུབ་བྱ་ཙམ་གྱི་མཚན་ཉིད་རེད་ཀྱི་རེད། བསྒྲུབ་བྱ་ཡང་དག་དང་བསྒྲུབ་བྱ་མཚན་ཉིད་པ་ལ་དེར་ཁྱད་པར་ཡོད་ས་རེད། བསྒྲུབ་བྱ་ཡང་དག་དང་བསྒྲུབ་བྱ་མཚན་ཉིད་པ་ལ་ད་ནི་འདི་ཟུར་ལྔ་ཟེར་དུས་བསྒྲུབ་བྱ་ཡང་དག་གི་མཚན་ཉིད་རེད། ད་ཟུར་ལྔ་ཟེར་ཡང་བསྐྱར་ཞུས་པ་ཡིན་ན་དཔེར་ན་འདི་རེད་བ། ཟུར་ལྔ་དེ། ད་དེ་མདོ་ལས་མཚན་ཉིད་ལྔ་ལྡན་གསུངས་ཟེར་ན། ཕྱོགས་ཀྱི་གླང་པོའི་དཔེ་ཆ་ཅིག་བརྩམས་པ་རེད། ཚད་མ་ཀུན་བཏུས་ཟེར་མཁན་ཅིག་ཚད་མ་ཀུན་བཏུས་དེ་ལ་མིང་། ཚད་མའི་མདོ་ཟེར་གྱི་ཡོད་རེད་བ། ག་རེ་ཟེར་ན། ཚད་མའི་བརྗོད་བྱ་ཚང་མ་འདིའི་ནང་དུ་བསྡུས་ནས་བཤད་སོང་བ་ཡིན་དུས་ཚད་མའི་མདོ་ཟེར་རེད། ད་ཚད་མའི་མདོ་ནང་ལ་ཨ་ནི་བསྒྲུབ་བྱ་ཡང་དག་གི་མཚན་ཉིད་གསུངས་པ་རེད། དེ་ཡང་མཚན་ཉིད་དེ་རིང་པོ་ཅིག་གསུངས་སོང་བ་རེད། ཟུར་ལྔ་ཡོད་མཁན་ཅིག་སྡེ་ཚན་སྡེ་ཚན་ཟུར་ཟུར་དེ་འདྲའི་རྟགས་ཀྱི་ཟུར་ཟེར་ཏེ་རྟགས་ཀྱི་ཟུར་དང་པོ་དང་གཉིས་པ་ཟེར་ཏེ་ནམ་རྒྱུན་ཡོང་གི་འདུག་བ། དཔེར་ན་ཡང་ན་ཁ་སང་གི་དེ་རེད། དེ་འདུག་བ་ག་ས། ད་དེ་རེད་བ་ག་སོ་རེད། འབྲེལ་ཟླ་མ་དམིགས་པའི་རྟགས་ཡང་དག་འདྲ་པོ་ཆ་བཞག་པ་ཡིན་ན། དེ་ཡང་ན་འབྲེལ་ཟླ་མ་དམིགས་པ་བྱས་ན་དེ་རེད་བ། ཡང་ན་ད་ལྟ་དེ། ད་ལྟ་དེ་རེད་བ་ག་སོ་རེད། འགལ་ཟླ་དམིགས་པའི་ད་དེ་རེད། མ་དམིགས་པའི་རྟགས་ལ་གཉིས་ཡོང་གི་འདུག་བ། མ་དམིགས་པའི་རྟགས་ལ་གཉིས། མི་སྣང་བ་མ་དམིགས་པ་དང་སྣང་རུང་མ་དམིགས་པ་གཉིས་ཡོང་གི་འདུག་བ། བྱས་ཙང་མི་སྣང་བ་མ་དམིགས་པའི་མཚན་ཉིད་བཤད་པའི་སྐབས་སུ་ཟུར་གཉིས་དགོས་ཀྱི་འདུག་བ། ཟུར་གཉིས་དེ་དང་པོ་དེ། མ་དམིགས་པའི་རྟགས་ཡང་དག་ཡིན་པ་གང་ཞིག་ཨ་ནི། རྟགས་དེ་གི་ཆོས་ཅན་གྱི་སྟེང་དུ་བསྒྲུབ་བྱའི་ཆོས་ཡོད་ངེས་འགོག་པའི་གཏན་ཚིགས་ཟེར་ལབ་དུས་ཨ་ནི་གང་ཞིག་དེ་ཟེར་དུས་ཟུར་གཉིས་ཡོང་འདུག་བ། མཚན་ཉིད་ཀྱི་ཟུར་གཉིས། ཨ་ནི་དཔེ་དེ་ནང་བཞིན་དེ་ལ་རེད། ཨ་ནི་བསྒྲུབ་བྱ་ཡང་དག་གི་མཚན་ཉིད་ལ་ལྔ་ལྡན་ནས་གསུངས་ཟེར་ཟུར་ལྔ་གསུངས་པ་རེད། ཟུར་ལྔ་བཤད་དུས་ད་ངོ་བོ་ཟེར་བ་གཅིག་བྱུང་བ་རེད། དེ་ནས་ཁོ་ན་ཟེར་བ་གཅིག་བྱུང་བ་རེད། ཟུར་གཉིས་བྱས། བདག་ཉིད་ཟེར་བ་གསུམ་བྱས། འདོད་པ་ཟེར་བ་དེ་བཞི་བྱས། མ་བསལ་བ་ཟེར་ཏེ་ལྔ། ད་ཟུར་ལྔ་བྱུང་བ་རེད་བ། ཟུར་ལྔ་དེ་ངོ་བོ་ཁོ་ན་རྟེན་བྱེད་པ། བདག་ཉིད་འདོད་དོན་མ་བསལ་བ། ཨ་ནི་ཟུར་ལྔ་བྱུང་བ་རེད་ཟེར་བ་རེད། ད་དེ་བཤད་ཡོང་དུས་གང་ལ་ང་རང་ཚོ་གི་ད་ལྟ་ཟུར་ལྔ་པོ་གྲངས་ཀ་གཅིག་གི་ཟུར་དང་པོ་དེ་སྔར་ཨ་ནི་ཧ་གོ་མ་ཚར་བ་ཡིན་པ། ཟུར་དང་པོ་དེ་བྱས། ཨ་ནི་ཁ་ནས་དམིགས་བསལ་མ་བརྗོད་ན་ཡང་སེམས་ཀྱི་གཏིང་ལ་བསམ་ཡོད་ན། ད་ཁ་ནས་དམིགས་བསལ་མ་བརྗོད་ན་ཡང་སེམས་ཀྱི་གཏིང་ལ་བསམ་པ་ཡིན། བསམ་བཞག་པ་དེ་ཡིན་པ་བྱས། ད་ལྟ་ཟུར་གཉིས་བྱས། ད་ལྟ་སྒྲུབ་བྱེད་དུ་བཀོད་བཞིན་པ་དེ་ཚོ་མ་ཡིན་པ་བྱས། ཨ་ནི་སྐབས་ཐོག་ད་ག་རང་ལ་ཁས་བླངས་པ་ཡིན་པ་བྱས། ཨ་ནི་བཞི་བྱས། དེའི་སྟེང་དུ་ཨ་ནི་ནོར་འཁྲུལ་མེད་པའི་སེམས་དང་མ་མཐུན་པ་གང་ཡང་མེད་པ་ད་ལྔ། ད་དེ་ཚོ་བསྒྲུབ་བྱ་ཡང་དག་གི་མཚན་ཉིད་རེད་ཟེར་བ་རེད། ཨ་ནི་བསྒྲུབ་བྱར་འདོད་པ་རིགས་པས་འགོག་ཟེར་ན་ཚད་མ་རིགས་སྒོའི་སྐད་ཆ་རེད། བསྒྲུབ་བྱར་འདོད་པ་ཟེར། བསྒྲུབ་བྱར་འདོད་པ་དེ་བསྒྲུབ་བྱར་ཁས་བླངས་པ། བསྒྲུབ་བྱ་ཡིན་པར་ཁས་བླངས་པ་དེ་ཡང་བསྒྲུབ་བྱའི་མཚན་ཉིད་ཡིན་ཞེས་ཚད་མ་རིགས་སྒོའི་ནང་ལ་གསུངས་འདུག་ཟེར་བ་འདི་ཡང་ཕྱོགས་གླང་གིས་བརྩམས་པའི་དཔེ་ཆ་ཅིག་རེད། ཨ་ནི་བསྒྲུབ་བྱར་འདོད་པ་ཟེར་ན། ད་སྤྱིར་བཏང་ནས་བསྒྲུབ་བྱ་ཙམ་གྱི་མཚན་ཉིད་དེ་ག་རེ་རེད་ཟེར་ན། བསྒྲུབ་བྱར་ཁས་བླངས་པ་ལབ་ན་འགྲིག་གི་ཡོད་རེད། བསྒྲུབ་བྱར་ཁས་བླངས་སུ་རུང་བ་ཟེར་ན་བསྒྲུབ་བྱ་ཡང་དག་གི་མཚན་ཉིད་ཤེས་འགྲོ་གི་རེད། བྱས་ཙང་བསྒྲུབ་བྱར་འདོད་པ་ཟེར་ན། བསྒྲུབ་བྱ་ཡིན་པར་ཁས་བླངས་སུ་རུང་བ་དེ། དེ་ནི་བསྒྲུབ་བྱ་ཡང་དག་གི་མཚན་ཉིད་ཡིན་པ་ཡང་ཚད་མ་རིགས་སྒོའི་ནང་ལ་གསུངས་ཡོད་རེད་ཟེར་བ་རེད། ད་མདོར་ན། བསྒྲུབ་བྱ་ཡང་དག་གི་མཚན་ཉིད་དེ་ལ། ཕྱོགས་གླང་གི་ཀུན་བཏུས་ནས་གསུངས་པ་ནང་བཞིན་ལབ་ནའི་འགྲིག་གི་ཡོད་རེད། ཡང་ན། ཚད་མ་རིགས་སྒོའི་ནང་ལ་གསུངས་པ་ནང་བཞིན་བྱས་ནའི་འགྲིག་གི་ཡོད་རེད། མདོར་ན་དེ་རེད་བ། ད་འདི་གཉིས་བར་ལ་སྐད་ཆ་ཏོག་ཙམ་མང་པོ་འདུག་བ། དེ་ཚོ་འགྲེལ་པའི་ནང་ལ་ལྟ་ཐུབ་ན་ལྟ་ན་རེད། ལྟ་མ་ཐུབ་ན་བཞག་ཤེས་ན་འགྲིག་གི་རེད། གནས་སྐབས་གལ་བྲེལ་བ་གལ་ཡོད་མ་རེད། གང་ལྟར་བསྒྲུབ་བྱ་ཟེར་གྱི་བསམ་བློའི་ནང་ལ་འཆར་དགོས་རེད་བ། འདི་འཆར་དགོས་དུས། བསྒྲུབ་བྱ་ཡིན་པར་ཁས་བླངས་སུ་རུང་བ་དེ། ཨ་ནི་བསྒྲུབ་བྱ་ཡང་དག་གི་མཚན་ཉིད་ཡིན་ལབ་ན་འགྲིག་གི་ཡོད་རེད། དམིགས་ཡུལ་དེ་དང་དེ་ཡིན་པར་ཁས་བླངས་སུ་རུང་བ་དེ། ཨ་ནི་བསྒྲུབ་བྱ་ཡང་དག་གི་མཚན་ཉིད་ཡིན། འདི་ལ་མ་ཁྱབ་ཁྱབ་ཆེས་དང་རྟགས་ལ་མཚུངས་པའི་རྩོད་པ་མེད་ཟེར་དུས། འདི་ལ་ཟེར་དུས་ད་ལྟ་བསྒྲུབ་བྱ་ཡང་དག་གི་མཚན་ཉིད་བཤད་བཞག་པ་འདི་ལ་ཟེར་བ་རེད། ད་འདི་ལ་ཟེར་ད་ལྟ་ང་རང་ཚོ་གི་ཕྱོགས་གླང་གི་ཀུན་བཏུས་དང་རིགས་སྒོ་ནས་བཤད་བཞག་པའི་བསྒྲུབ་བྱ་ཡང་དག་གི་མཚན་ཉིད་འདི་ཚོ་ལ། ཨ་ནི་མ་ཁྱབ་པའི་སྐྱོན་འདུག་ཟེར་ནས་རྩོད་པ་རྒྱག་པ་བྱས་པ་ཡིན་ན་ཡང་འདིའི་སྟེང་དུ་མ་ཁྱབ་པའི་སྐྱོན་འཇུག་ཐུབ་ཀྱི་མ་རེད་ཟེར་བ་རེད། མཚན་ཉིད་འདི་ལ་ཁྱབ་ཆེས་པའི་སྐྱོན་འདུག་ཟེར་ནས་རྩོད་པ་ག་ཚོད་རྒྱག་པ་བྱས་པ་ཡིན་ན་ཡང་ཁྱབ་ཆེས་པའི་སྐྱོན་ཨ་ནི་འདིའི་སྟེང་དུ་ཡོད་པ་ཅིག་སྟོན་ཐུབ་ཀྱི་མ་རེད་ཟེར། ད་རྫུན་ཁུངས་འདྲ་ཞིག་སྟོན་ཐུབ་ཀྱི་མ་རེད་ཟེར་བ་རེད། འདི་ལ་མ་ཁྱབ་ཁྱབ་ཆེས་དང་རྟགས་ལ་མཚུངས་པའི་རྩོད་པ་མེད་ཟེར་དུས། ད་ལྟ་ཕྱོགས་གླང་གིས་བཤད་རྒྱུའི་ཨ་ནི་བསྒྲུབ་བྱ་ཡང་དག་གི་མཚན་ཉིད་དེ་འདི་ཚོ་ལ་ཟེར་བ་རེད། མ་ཁྱབ་པའི་སྐྱོན་འདུག་བྱས་ཙང་། བསྒྲུབ་བྱ་ཡང་དག་གི་མཚན་ཉིད་དངོས་གནས་ཡག་དེ་རེད་མི་འདུག་ཅེས་སྐྱོན་བརྗོད་ག་ཚོད་བྱས་པ་ཡིན་ན་ཡང་སྐྱོན་སྟོན་ཐུབ་ཀྱི་མ་རེད་ཟེར་བ་རེད། ཁྱབ་ཆེས་ཟེར་དུས་ད་ད་ལྟ་བཤད་པའི་བསྒྲུབ་བྱའི་མཚན་ཉིད་འདི་ལ་ཨ་ནི་སྐྱོན་ཆེན་མ་ཁྱབ་ཆེས་པའི་སྐྱོན་འདུག་བྱས་ཙང་མཚན་ཉིད་ཡག་ག་དེ་རེད་མི་འདུག་ཟེར་བའི་སྐྱོན་བརྗོད་བྱས་པ་ཡིན་ན་ཡང་ རྩོད་པ་མེད་ཟེར་ན་སྐྱོན་བརྗོད་བྱས་པ་ཡིན་ན་སྐྱོན་བརྗོད་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། རྟགས་ལ་མཚུངས་པའི་རྩོད་པ་མེད་ཟེར་དུས། དོན་དག་འདྲ་གཅིག་རེད་བ། རྟགས་ལ་མཚུངས་པའི་རྩོད་པ་མེད་ཟེར་དུས། བསྒྲུབ་བྱ་ལ་ཁས་བླངས་དགོས་ཀྱི་ཡིན་ན་རྟགས་ལ་ཡང་ཁས་བླངས་དགོས་པ་དེ་གཅིག་པ་གཅིག་རྐྱང་རེད་ཞེས་པའི་རྒྱུ་མཚན་མཚུངས་པའི་རྩོད་པ་གི་རྙོག་དྲ་དེ་ཡང་ཨ་ནི་ད་ལྟ་བཤད་པའི་བསྒྲུབ་བྱའི་མཚན་ཉིད་སྟེང་དུ་འགྲོ་གི་མ་རེད་ཟེར་བ་རེད། ཁོས་ཟེར་གྱི་འདུག་ཨ། བསྒྲུབ་བྱ་ལ་ཁས་བླངས་དགོས་ཀྱི་ཡོད་ན་རྟགས་ལ་ཡང་ཁས་བླངས་དགོས་ཀྱི་རེད་བ་ཟེར་བ་རེད། དེ་འདྲའི་གི་མཚུངས་པའི་དེ་འདྲའི་རྩོད་པ་མཚུངས་པ་བྱས་ནས་རྩོད་པ་འདྲ་འདྲ། དེ་འདྲའི་མཚུངས་པའི་རྩོད་པ་དེ་གི་རྙོག་དྲ་དེ་ཡང་བསྒྲུབ་བྱ་ཡང་དག་གི་མཚན་ཉིད་བཤད་པ་འདི་ལ་ཡོད་མ་རེད་ཟེར་བ་རེད། དེ་རེད། ད་དེ་ནས་བསྒྲུབ་བྱའི་མཚན་ཉིད་ཕྱིན་པ་རེད་བ། ད་བསྒྲུབ་བྱའི་དཔེར་བརྗོད་ལ་བསྒྲུབ་བྱའི་དཔེ་ལ། བསྒྲུབ་བྱའི་མཚན་གཞི་ལ་ད་བོད་པ་དང་ཨ་ནི་ཆོས་ཀྱི་གྲགས་པ་འཆམ་གྱི་ཡོད་མ་རེད། དེ་ཚོ། བསྒྲུབ་བྱ་མཚན་གཞི་དངོས་པོའམ་རྟག་པར་ཆད་པའི་སྨྲ་བ་སྒྲུབ་པ་འཁྲུལ་ཟེར་ན། བསྒྲུབ་བྱའི་མཚན་གཞི་ངོས་བཟུང་དུས་སྐབས་ལ་ཟེར་བ་རེད། ཨ་ནི་བོད་པ་དེ་ཚོ་ངོས་བཟུང་སྟངས་གཅིག་བྱུང་བ་རེད། བོད་པ་ཁ་ཤས་ཟེར་ཏེ་དངོས་པོའམ་ཟེར་ཏེ་བོད་པ་ཁ་ཤས་ཀྱིས་དངོས་པོ་རྐྱང་པའི་སྟེང་དུ་བསྒྲུབ་བྱའི་མཚན་གཞི་ངོས་བཟུང་གི་འདུག་ཟེར་རེད་ད། དོན་རང་མཚན་གྱི་སྟེང་དུ་ཡོད་པའི་དོན་རང་མཚན་གྱི་སྟེང་དུ་ཡོད་པའི་དངོས་པོ་རྐྱང་པའི་སྟེང་དུ་བསྒྲུབ་བྱའི་མཚན་གཞི་ངོས་བཟུང་གི་འདུག་ཟེར་བ་རེད། དེ་ཡང་ནོར་བ་རེད་ཟེར་བ་རེད། ཡང་ཁ་ཤས་རྟག་པར་ཆད་དེ་ཟེར། རྟག་པར་ཆད་དེ་ཟེར། ཡང་ཁ་ཤས་རྣམ་རྟོག་གི་ཡུལ་དུ་ཤར་བའི་དོན་སྤྱི་རྐྱང་པའི་སྟེང་དུ་ཨ་ནི་བསྒྲུབ་བྱའི་མཚན་གཞི་ངོས་བཟུང་གི་འདུག་ཟེར་བ་རེད། དེ་ཡང་སྒྲུབ་པ་འཁྲུལ་ཟེར། དེ་ཡང་ནོར་བ་རེད་ཟེར་བ་རེད། མདོར་ན། ཨ་ནི་བསྒྲུབ་བྱའི་མཚན་གཞི་གཅིག་ངོས་བཟུང་དགོས་རེད་བ། བསྒྲུབ་བྱ་ལ་མཚན་ཉིད་ཡོད་ན་བསྒྲུབ་བྱ་དེ་ལ་མཚན་གཞི་གཅིག་དགོས་རེད་བ། བསྒྲུབ་བྱ་དེ་ལ་མཚན་གཞི་དགོས་དུས་བོད་པ་ཁ་ཤས་ནས་དངོས་པོའམ་ཟེར་ན། དངོས་པོ་རང་མཚན་རྐྱང་པའི་སྟེང་དུ་བསྒྲུབ་བྱའི་མཚན་གཞི་བཞག་གི་འདུག་དེ་ནོར་བ་རེད་ཟེར་བ་རེད། རྟག་པར་ཆད་དེ་ཟེར་ཁ་ཤས་ཟེར་དུས་རྣམ་རྟོག་གི་དངོས་ཡུལ་དུ་གྱུར་པའི་དོན་སྤྱི་རྐྱང་པའི་སྟེང་དུ་བསྒྲུབ་བྱའི་མཚན་གཞི་བཞག་གི་འདུག་དེ་ཡང་འཁྲུལ་ཟེར། དེ་ཡང་ནོར་བ་རེད་ཟེར་བ་རེད། འོ་ན་ད་བསྒྲུབ་བྱའི་མཚན་གཞི་མ་ནོར་བ་ཅིག་ག་འདྲ་ཅིག་ངོས་བཟུང་བ་རེད་ཟེར་ན་འདི་རེད། སྒྲ་ཡི་དོན་ལ་རང་མཚན་དུ་འཁྲུལ་བ། སྒྲ་ཡི་དོན་ལ་རང་མཚན་དུ་འཁྲུལ་བ་ཟེར་དུས་ག་རེ་ཟེར་བ་ཟེར་ན། རྣམ་རྟོག་གི་བློ་ལ་ཤར་བའི་སྒྲ་མི་རྟག་པའི་དོན་སྤྱི་ལ་ཕྱི་རོལ་སྒྲ་མི་རྟག་པར་ངོ་མ་རང་དུ་འཁྲུལ་བའི་དེ་ནི་འཁྲུལ་བའི་སྒྲ་མི་རྟག་པའི་གཞན་སེལ་དེ་ད་བསྒྲུབ་བྱའི་མཚན་གཞི་ངོ་མ་འདི་རེད་ཟེར་བ་རེད། རྣམ་རྟོག་གི་བློ་ལ་སྒྲ་མི་རྟག་པའི་དོན་སྤྱི་ཤར་སོང་ན་འདི་ཕྱི་རོལ་གྱི་སྒྲ་མི་རྟག་པ་ངོ་མ་ཁོ་རང་ཡིན་པར་འཁྲུལ་བའི་ད་གཞན་སེལ་ཅིག་ཡོད་རེད་བ། ཡིན་པར་འཁྲུལ་བའི་དོན་སྤྱི་ཅིག་ཡོད་རེད་བ། དེ་ལ་བརྟེན་ནས་བསྒྲུབ་བྱའི་མཚན་གཞི་བཞག་གི་རེད་ཟེར་བ་རེད། ད་ང་ཚོ་དགོས་ཡ་འདྲ་བོ་འདི་སྐབས་སུ་ད་བསྒྲུབ་བྱ་ངོས་བཟུང་དགོས་རེད་བ། བསྒྲུབ་བྱ་ངོས་བཟུང་དུས་ཁས་བླངས་སུ་རུང་བ། ཁས་བླངས་སུ་རུང་བ་དེ་ཁས་བླངས་པ་དེ། ཁས་བླངས་པ་དེ་རང་གིས་ཁས་བླངས་པ་དེ་བསྒྲུབ་བྱ་གི་མཚན་ཉིད། ཁས་བླངས་སུ་རུང་བ་དེ་བསྒྲུབ་བྱ་ཡང་དག་གི་མཚན་ཉིད། ད་དེ་འདྲས་བཟུང་ན་འགྲིག་གི་རེད། དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་སུ་བསྒྲུབ་བྱ་ག་རེ་རེད་ཟེར་ན་སྒྲ་མི་རྟག་པ་རེད། དོན་ལྡན་གྱི་ལ་ལ་ཆོས་ཅན། ད་བསྒྲུབ་བྱ་ཟེར་ན་ཆོས་དང་ཆོས་ཅན་ཚོགས་པ་ཅིག་དགོས་ཀྱི་རེད་བ། ཁ་སང་གི་ཕྱོགས་ཟེར་བ་དང་གཅིག་བསྒྲུབ་བྱ་ཟེར་བ་དང་ཁ་སང་སྔོན་མ་ནས་བྱུང་སོང་། ཕྱོགས་སྒྲ་འགོ་བཙུགས་དུས་སྒང་ལ་ཕྱོགས་ཟེར་བ་དེ་ཆོས་དང་ཆོས་ཅན་གྱི་ཚོགས་དོན་ལ་ཡིན་ཟེར་དེ་རང་རེད་དེ་རེད། ཨ་ནི་སྒྲ་དང་ཆོས་དང་ཆོས་ཅན་གྱི་ཚོགས་པ་དེ་བསྒྲུབ་བྱ་ཟེར་གྱི་རེད་བ། ཨ་ནི་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཟེར་དུས་ད་བསྒྲུབ་བྱ་དེ་ངོས་བཟུང་། བསྒྲུབ་བྱའི་མཚན་ཉིད་དེ་ག་རེ་རེད་ཟེར་དུས་ཨ་ནི་ཁས་བླངས་སུ་རུང་བ། བསྒྲུབ་བྱ་ཡིན་པར་ཁས་བླངས་སུ་རུང་བ། དེ་བསྒྲུབ་བྱའི་མཚན་ཉིད། ད་དེ་ལ་དེ་ནས་མཚན་གཞི་ངོས་བཟུང་དུས་ག་ལ་ཨ་ནི་རྣམ་རྟོག་གི་བློ་ལ་སྒྲ་མི་རྟག་པའི་དོན་སྤྱི་ཤར་སོང་ན་ཨ་ནི་ཕྱི་རོལ་སྒྲ་མི་རྟག་པའི་དོན་སྤྱིར་འཁྲུལ་ཏེ། ཕྱི་རོལ་གྱི་སྒྲ་མི་རྟག་པར་འཁྲུལ་པའི་དོན་སྤྱི་དེ་ལ་ཨ་ནི་སྒྲ་མི་རྟག་བསྒྲུབ་བྱའི་མཚན་གཞི་ཡིན་ཟེར་རྒྱུ་རེད། དཔེར་ན་རྣམ་རྟོག་གི་བློ་ལ་སྒྲ་མི་རྟག་པ་ཤར་སོང་ན་དེ་འདྲའི་སྒྲ་མི་རྟག་པའི་དོན་སྤྱི་ལ་ཕྱི་རོལ་སྒྲ་མི་རྟག་པར་འཁྲུལ་པའི་དོན་སྤྱི་དེ་སྣང་བཏགས་གཅིག་ཏུ་གྲུབ་པའི་དོན་སྤྱི་དེ་ལ་ཨ་ནི་བསྒྲུབ་བྱའི་མཚན་གཞི་ཟེར་གྱི་ཡིན་ཟེར་བ་རེད། འདི་ལ་དངོས་དང་དངོས་མེད་དུ་སྒྲུབ་པའི་རྩོད་པའི་གོ་སྐབས་མེད་ཟེར་དུས། འདི་ལ་ད་ལྟ་བཤད་མ་ཐག་པའི་ང་རང་ཚོ་གི་རང་ལུགས་ཀྱི་བསྒྲུབ་བྱའི་མཚན་གཞི་འདི་ལ། དེ་ནས་འདི་ལ་ཟེར་བ་རེད། བཞག་སྟངས་འདི་ལ་དངོས་པོ་དང་དངོས་མེད་དུ་སྒྲུབ་པའི་རྩོད་པ། དངོས་པོ་དང་དངོས་མེད་དུ་སྒྲུབ་པ་ལ་རྩོད་པའི་ཟེར་དུས་ཁ་ཤས་ཟེར་དུས་ག་ལ། དེ་ནས་དངོས་པོ་ཟེར་དུས་སྒྲ་མི་རྟག་པ་ལྟ་བུ། ད་དངོས་པོ་སྒྲུབ་པ་ཟེར་དུས་དངོས་པོ་སྒྲུབ་པ་ཟེར་དངོས་པོ་སྒྲུབ་པ་ཟེར་དུས་དངོས་པོ་སྒྲུབ་པ་དངོས་མེད་དུ་སྒྲུབ་པ་གཉིས་ཀ་མཉམ་དུ་འགྲོ། དངོས་པོ་སྒྲུབ་པ་ཟེར་དུས་དཔེར་ན་སྒྲ་མི་རྟག་པ་ལྟ་བུ། སྒྲ་མི་རྟག་པ་ལྟ་བུ་ཨ་ནི་བསྒྲུབ་བྱའི་མཚན་གཞི་ཡིན་ན་སྐྱོན་འདི་ལྟ་བུ་ཡིན་ཞེས་པའི་རྩོད་པའི་གོ་སྐབས་ཀྱི། རྩོད་པའི་གོ་སྐབས། རྩོད་པའི་གོ་སྐབས་ལྟ་བུ་ཡོང་ཡ་གི་བསམ་བློ་བཏང་ནས་རྩོད་པ་རྒྱག་གི་འདུག་སྟེ་རང་ལུགས། ཨ་ནི། བསྒྲུབ་བྱའི་མཚན་གཞི་གོང་དུ་བཤད་པ་ནང་བཞིན་བྱས་ན་རྩོད་པ་དེ་ཡོང་གི་མ་རེད་ཟེར་བ་རེད། དངོས་མེད་དུ་སྒྲུབ་པ་ཟེར་ན་ཡང་སྒྲ་རྟག་པ་ལྟ་བུ། སྒྲ་རྟག་པ་ལྟ་བུ་དེ་ནི་བསྒྲུབ་བྱ་ཡིན་ན་སྐྱོན་འདི་ལྟ་བུ་ཞེས་པའི་རྩོད་པའི་གོ་སྐབས་ལེན་གྱི་འདུག་སྟེ་དེ་ལ་དེ་ནི་སྐྱོན་གང་ཡང་ཡོང་གི་མ་རེད་ཟེར་བ་རེད། འོ་འདི་བར་དུ་དེ་ནི་བསྒྲུབ་བྱ་བཤད་པ་རེད་བ། ད་དེ་ནས་འདི་མན་ཆད་དེ་རེད། གསལ་བ་ཞིག་རེད། གསལ་བ། གསལ་བ་ཞིག་འདུག་ཨ། ད་ཚད་མས་བསལ་བ་ཟེར་ཏེ། ཚད་མས་བསལ་བ་ཟེར་ཏེ་བཤད་པ་རེད། ད་ཚད་མ་དང་མ་མཐུན་པ་དེ་རེད། མདོར་ན། ཚད་མ་དང་མ་མཐུན་པ་ཅིག་རེད་བ། དེ་ལ་གསལ་བ་ཟེར་གི་རེད་བ། ད་གསལ་བ་ཞེས་གསལ་བའི་མཚན་ཉིད་ཞེས་གསལ་བའི་དབྱེ་བ་ཞེས་པ་གཉིས་འདུག་བ། དང་པོ། གསལ་བ་ཕྱོགས་དང་འགལ་བ་སྒྲུབ་ཟེར་ན། ཚད་མས་བསལ་བ་ཟེར་དེ་རེད། གསལ་བ་ཟེར་ན་ད་མཚོན་བྱ་རེད་བ། ཕྱོགས་དང་འགལ་བ་སྒྲུབ་ཟེར་ན་མཚན་ཉིད་རེད། འདི་ཕྱོགས་དེ་དམ་བཅའ་ལ་ཟེར་དགོས་རེད་བ། ཕྱོགས་དང་། གསལ་བ་ཕྱོགས་དང་བསྒྲུབ་བྱ་སྒྲུབ་ཟེར། ཕྱོགས་དང་ཟེར་ན། གསལ་བ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་བ་ཡིན་ན་ཟེར་བ་རེད། ཁས་བླངས་པ། ཁས་བླངས་མ་ཐག་ཏུ། ཁས་བླངས་པ་ཙམ་ནས། ད་ཁས་བླངས་པ་ཙམ་ནས། དེ་དང་། ཁས་བླངས་པ་ཙམ་ནས། ད་དུ་འདི་འདྲ་བྱས་ནས། ཁས་བླངས་པ་ཙམ་ནས། ཟེར་བ། ཕྱོགས་དང་འགལ་བ་སྒྲུབ་པ་ཟེར་ན། དམ་བཅའ་ལ། དམ་བཅའ་དེ་དང་ཁ་གཏད་ཡིན་པའི་གནོད་བྱེད་ཚད་མ་གྲུབ་པ། ཚད་མ་ཡོད་པ་ལ་ནི་གསལ་བ་ཟེར་གི་རེད། དཔེར་ན། ད་འདི་ནི་ཕྱོགས་ཟེར་ན། ཕྱོགས་ཟེར་ན་དམ་བཅའ་རེད། ཁས་བླངས་རེད། ཁས་བླངས་པ་ཙམ་ནས། ཁས་བླངས་པ་ཙམ་ནས་ཁས་བླངས་དེ་དངོས་སུ་ཁོ་རང་མེད་པར་བཟོ་ཐུབ་མཁན་གྱི་ནི་འགལ་བ་ཚད་མ་གྲུབ་པ་ལ་ནི་ད་གསལ་བ་ཟེར་གི་རེད་ཟེར་གི་རེད། མདོར་ན་གསལ་བ་ཟེར་ན་འདི་རེད། མདོར་ན་གསལ་བ་ཟེར་ན། གསལ་བ་ཟེར་བ་ཡིན་ན་ཚད་མ་དང་མ་མཐུན་པ་དེ། དམ་བཅའ་དེ་དང་མ་མཐུན་པའི་ཚད་མ་ཡོད་པ་ལ། ཚད་མ་དང་མ་མཐུན་པའི་དམ་བཅའ་ལ་ལབ་ན་འགྲིག་རེད། ད་མདོར་ན་གསལ་བ་ཕྱོགས་དང་འགལ་བ་སྒྲུབ་ཟེར་ཏེ། ཁོ་རང་ངོ་མ་དཔེ་ཆའི་ནང་ལ་མཚན་ཉིད་འདི་བྲིས་འདུག་བ། ཕྱོགས་ཏེ། དམ་བཅས་ཙམ་ཉིད་ན་དེ་སེལ་ནུས་ཀྱི་འགལ་བ་སྒྲུབ་པ་ཟེར་བ། དམ་བཅས་ཙམ་ཉིད་ན་དམ་བཅའ་དེ་དངོས་སུ་སེལ་ནུས་ཀྱི་འགལ་བ་སྒྲུབ་པ་ཟེར་གསལ་བའི་མཚན་ཉིད་རེད། མདོར་ན་ང་རང་ཚོ་གི་ད་དོན་དག་རྡོག་རྡོག་འདྲ་བོ་ཅིག་ངོས་བཟུང་ན་གསལ་བ་ཟེར་ན་ག་འདྲ་ཅིག་རེད་ཟེར་ན། ཨ་ནི་ཚད་མ་དང་མ་མཐུན་པའི་དམ་བཅའ་དེ། དེ་ལ་གསལ་བ་ཟེར་གི་རེད་ཟེར་བ་རེད། ད་ཚད་མ་དང་མ་མཐུན་པའི་ཡང་དག་པའི་ཤེས་པ་དང་། ཡང་དག་པའི་ཤེས་པ་དང་མ་མཐུན་པའི། ཡང་དག་པའི་ཤེས་པ་དང་ཁ་གཏད་ཡིན་པའི་དམ་བཅའ་དེ་ལ་དེ་ནི་གསལ་བ་ཟེར་གི་རེད་ཟེར། དཔེར་ན་སྒྲ་རྟག་པ་ཡིན་ལབ་ན། དེ་ནི་ཁོ་གསལ་བ་རེད་ཟེར་བ་རེད། གསལ་བ་རེད་ཟེར་བ་རེད། གསལ་བ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཡང་དག་པའི་ཤེས་པ་དང་མ་མཐུན་པ་ཆགས་སོང་བ་རེད། མདོར་ན་ང་ཚོ་བྱུང་ན་གསལ་བའི་མཚན་ཉིད་དེ་དཔེ་ཆའི་ནང་བྲིས་འདུག་བ། མདོ་དམ་བཅས་ཙམ་ཉིད་ནས། དམ་བཅས་ཙམ་ཉིད་ནས་དེ་སེལ་ནུས་ཀྱི་འགལ་བ་སྒྲུབ་པ་ཟེར་བ། དམ་བཅས་ཙམ་ཉིད་ནས་ཟེར་དུས། དེ་ནི་དམ་བཅའ་བཞག་པའི་དུས་ད་ག་རང་ནས་དམ་བཅའ་དེ་དང་མ་མཐུན་པ། དམ་བཅའ་དེ་མེད་པར་བཟོ་ཐུབ་མཁན་གྱི་གནོད་བྱེད་དེ་ནི་ཚད་མ་གྲུབ་སོང་བ་དེ་ལ་ནི་གསལ་བ་ཟེར་གི་རེད་ཟེར་བ་རེད། ད་འདི་ལྟར་གོ་བདེ་ཁག་པོ་ཡོད་པ་ཡིན་ན། ནི་གསལ་བ་ཟེར་ན། ཡང་དག་པའི་ཤེས་པ་དང་མ་མཐུན་པའི་དམ་བཅའ། ཡང་ན་ནོར་འཁྲུལ་མེད་པའི་སེམས་དང་མཐུན་པོ་མེད་པའི་དམ་བཅའ་དེ་ལ་ནི་གསལ་བ་ཟེར་གྱི་ཡོད་ཟེར་གྱི་རེད། ད་གསལ་བ་དེ་ལ་ནི་གསལ་བ་དེ་ལ་ཚད་མ་རིགས་སྒོའི་ནང་ལ་གསལ་བ་ལ་ལྔ་བཤད་པ་རེད། ལྔ་པོ་བཞི་རུ་བསྡུས་ཏེ་གསུངས་ཟེར། ཕྱོགས་གླང་གི་ཚད་མ་རིགས་སྒོའི་ནང་ལ་ནི་མངོན་སུམ་གྱི་གསལ་བ། རྗེས་དཔག་གི་གསལ་བ། ཁས་བླངས་ཀྱི་གསལ་བ། རང་ཚིག་གི་གསལ་བ། གྲགས་པའི་གསལ་བ་ཟེར་ན་ནི་གསལ་བ་ལྔ་བཤད་པ་རེད་ཟེར་བ། ལྔ་བཤད་པ་རེད་དེ། ནི་བཞི་རུ་བསྡུས་ཏེ་གསུངས་ཟེར་ན་ཚད་མ་ཀུན་བཏུས་ཀྱི་ནང་ལ། ད་ཁས་བླངས་ཀྱི་གསལ་བ་དང་རང་ཚིག་གསལ་བ་གཉིས་པོ་གཅིག་ཏུ་བྱས་ནས་ནི་གསལ་བ་ལ་བཞི་བཤད་སོང་བ་རེད། མངོན་སུམ་གྱི་གསལ་བ། རྗེས་དཔག་གི་གསལ་བ། དེ་ནས་ཁས་བླངས་ཀྱི་གསལ་བ། གྲགས་པའི་གསལ་བ་ཟེར། ད་གྲགས་པའི་གསལ་བ་ཟེར་ན་བཞི་ལ་བསྡུས་ནས་བཤད་པ་རེད། དེ་བཞི་ལ་བསྡུས་ནས་བཤད་པ་ནང་བཞིན་ཚད་མ་རྣམ་འགྲེལ་གྱི་སྐབས་སུ་ནི་གསལ་བ་ལ་བཞི་རང་བཤད་པ་རེད། ག་འདྲ་བཤད་པ་རེད་ཟེར་ན། ཡུལ་གྱི་སྒོ་ནས་རྗེས་དཔག་ལ་འཆད་དེ་ཟེར་ན། ད་དང་པོ་ཡུལ་གྱི་སྒོ་ནས་རྗེས་དཔག་དེ་གསུམ་ལ་བཟོ་དགོས་ཀྱི་ཡོད་རེད། ཡུལ་གྱི་སྒོ་ནས་རྗེས་དཔག་ལ་གསུམ་དུ་བཟོས། ཡུལ་གྱི་སྒོ་ནས་རྗེས་དཔག་ལ་གསུམ་དུ་ག་འདྲ་བཟོ་དགོས་རེད་ཟེར་ན། རྗེས་དཔག་གི་རྨང་གཞི་འདྲ་བོ་དེ། རྗེས་དཔག་གི་ཡུལ་ཟེར་ནའི་རེད། རྗེས་དཔག་གི་རྨང་གཞི་དེ་རྟགས་ཡང་དག་རེད། དེ་འདྲའི་རྟགས་ཡང་དག་དེ་ལ་ནི་ཁྱད་པར་ཁས་བླངས་ཀྱིས་སྒྲུབ་པ་དང་ཁྱད་པར་གནས་ཚུལ་དང་མཐུན་པའི་སྒོ་ནས་སྒྲུབ་པ་གཉིས་ཡོང་གི་རེད། དེ་ན་ནི་ཁྱད་པར་ཁས་བླངས་ཀྱིས་སྒྲུབ་པ་དེ་ལ་རང་གི་ཁས་བླངས་ཀྱིས་སྒྲུབ་པ་དང་མི་ཐམས་ཅད་ཀྱི་ཁས་བླངས་ཀྱིས་སྒྲུབ་པ་གཉིས་ཡོང་གི་རེད། དེ་ན་ནི་རང་གི་ཁས་བླངས་ཀྱིས་སྒྲུབ་པ་དེ་ལ་ནི་ཡིད་ཆེས་པའི་རྗེས་དཔག་ཚད་མ། ནི་གནས་ཚུལ་དང་མཐུན་པའི་དེ་ནི་ད་ཁྱབ་པ། གནས་ཚུལ་དང་མཐུན་པའི་སྒོ་ནས་ཁྱབ་པ་སྒྲུབ་པ་དེ་ལ་ནི་དངོས་སྟོབས་རྗེས་དཔག་གི་ཚད་མ་ཟེར་གྱི་འདུག་བ། ནི་མི་ཐམས་ཅད་ཀྱི་ཁས་བླངས་ཀྱིས་སྒྲུབ་པའི། མི་ཐམས་ཅད་ཁས་བླངས་ཀྱི་སྒོ་ནས་ཁྱབ་པ་སྒྲུབ་པའི་ལ་བརྟེན་ནས་བྱུང་བའི་རྗེས་དཔག་དེ་ལ་གྲགས་པའི་རྗེས་དཔག་ཟེར། ནི་གྲགས་པའི་རྗེས་དཔག་ཟེར། ད་མདོར་ན་ནི་རྗེས་དཔག་ཚད་མ་ལ་གསུམ་བཤད་པ་རེད། ཡིད་ཆེས་པའི་རྗེས་དཔག་ཚད་མ། དངོས་སྟོབས་རྗེས་དཔག་ཚད་མ། གྲགས་པའི་རྗེས་དཔག་ཚད་མ་ཟེར། ད་གསུམ་བཤད་རེད་བ། བྱས་ཙང་ཚད་མ་གསུམ་དང་མ་མཐུན་པའི་དམ་བཅའ་གསུམ་ཡོད་དུས་དེ་ནི་གསལ་བ་གསུམ་བྱུང་སོང་བ་རེད། དེ་ནི་མངོན་སུམ་ཚད་མ་དང་མ་མཐུན་པའི་དམ་བཅའ་ཡོད་དུས་ཡང་གསལ་བ་གཅིག་བྱུང་སོང་བ། བྱས་ཙང་གསལ་བ་བཞི་རུ་གསུངས་ཟེར་དུས་དེ་ནི་གསལ་བ་བཞི་ཡིན་པ་ཚད་མ་རྣམ་འགྲེལ་ལ་གསུངས་པ་རེད་ཟེར་བ་རེད། མདོར་ན་ཨ་ནི་ག་སོ་རེད། མངོན་སུམ་ཚད་མ་དང་མ་མཐུན་པའི་དམ་བཅའ། ཨ་ནི་དངོས་སྟོབས་རྗེས་དཔག་དང་མ་མཐུན་པའི་དམ་བཅའ། ཨ་ནི་གྲགས་པའི་རྗེས་དཔག་དང་མ་མཐུན་པའི་དམ་བཅའ། ཡིད་ཆེས་པའི་རྗེས་དཔག་ཡིད་ཆེས་རྗེས་དཔག་དང་མ་མཐུན་པའི་དམ་བཅའ་ཟེར་ན་ད་དམ་བཅའ་མ་འདྲ་བ་བཞི་ཡོད་རེད། དེ་ཚོ་ཐམས་ཅད་གསལ་བ་ཡིན་དུས་གསལ་བ་བཞི་རུ་ཨ་ནི་ཚད་མ་རྣམ་འགྲེལ་གྱི་ནང་ལ་གསུངས་པ་རེད་ཟེར་བ་རེད། ད་མདོར་ན་ང་ཚོ་དེ་ལ་གསལ་བ་ཅིག་ངོས་བཟུང་དགོས་རེད་བ། གསལ་བ་ཟེར་ན་ངོ་མ་འདྲ་བ་དེ་གསལ་བ་ཟེར་དེ། ཚད་མས་བསལ་བ་ཟེར་ན་ཚད་མས་བཀག་པ་ཟེར་དང་ཚད་མས་བཀག་པ་ཟེར་དོན་དག་རེད། མདོར་ན་གསལ་བ་ཟེར་དུས་ཨ་ནི་དེ་རེད་བ། ཚད་མ་དང་མ་མཐུན་པའི་དམ་བཅའ་དེ་ལ་གསལ་བ་ཟེར་གི་རེད། ཡང་ན་ཡང་དག་པའི་ཤེས་པ་དང་མ་མཐུན་པའི་དམ་བཅའ་ལ་དེ་ནི་གསལ་བ་ཟེར་གི་རེད་བ། དེ་དུས་གསལ་བ་ཕྱོགས་དང་འགལ་བ་སྒྲུབ་ཟེར་དེ་མཚན་ཉིད་བཤད་པ་རེད། ད་མདོར་ན་ཨ་ནི་གསལ་བ་ལ་དབྱེ་ན་ག་གསལ་བ་ཟེར་དུས་ག་འདྲ་ཟེར་གི་རེད་ཟེར་ན། ཡང་དག་པའི་ཤེས་པ་དང་མ་མཐུན་པའི་དམ་བཅའ་དེ་ལ། ཚད་མ་དང་མ་མཐུན་པའི་དམ་བཅའ་དེ་ལ་གསལ་བ་ཟེར་གི་རེད་ཅེས་པ་རེད། དེ་གསལ་བ་དེ་ལ་རིགས་སྒོ་ནས་ལྔ་བཤད་པ་ཡིན་ན་ཡང་ཀུན་བཏུས་དུ་བཞི་རུ་བསྡུས། ཀུན་བཏུས་ལ་བཞི་རུ་བསྡུས་པ་ནང་བཞིན་ཨ་ནི་ཚད་མ་རྣམ་འགྲེལ་ནང་ལ་ཨ་ནི་གསལ་བ་ལ་བཞི་བཤད་པ་རེད་ཟེར་བ་རེད། གསལ་བ་ལ་བཞི་དེ་ག་རེ་རེད་ཟེར་ད། མངོན་སུམ་ཚད་མ་དང་མ་མཐུན་པའི་དམ་བཅའ་དེ་ལ་མངོན་སུམ་གསལ་བ། དངོས་སྟོབས་རྗེས་དཔག་དང་མ་མཐུན་པའི་དམ་བཅའ་དེ་ལ་དངོས་སྟོབས་ཀྱི་གསལ་བ། གྲགས་པའི་རྗེས་དཔག་དང་མ་མཐུན་པའི་དམ་བཅའ་ལ་གྲགས་པའི་གསལ་བ། ཨ་ནི་ག་ཚོད་རེད། ཡིད་ཆེས་པའི་རྗེས་དཔག་དང་མ་མཐུན་པའི་དམ་བཅའ་ལ་ཡིད་ཆེས་ཀྱི་གསལ་བ། དེ་ནི་གསལ་བ་མ་འདྲ་བ་བཞི་རུ་གསུངས་པ་རེད་ཟེར་བ་རེད། ཐམས་ཅད་གསལ་བའི་མཚན་ཉིད་གཅིག་ངོས་བཟུང་གི་འདུག་བ། གསལ་བ་ཟེར་ཏེ་གཅིག་བསྒྲུབ་བྱ་ཟེར། ད་བསྒྲུབ་བྱ་ཟེར་ན། ཁས་བླངས་བསྒྲུབ་བྱ་ཡིན་པར་ཁས་བླངས་སུ་རུང་བ་གཅིག་ངོས་བཟུང་ན་འགྲིག་གི་རེད། མཚན་ཉིད་ཟུར་ལྔ་པ་དེ་མ་བྱུང་ན་ཡང་། བསྒྲུབ་བྱ་ཡིན་པར་ཁས་བླངས་སུ་རུང་བ་དེ་བསྒྲུབ་བྱ་ཡང་དག་གི་མཚན་ཉིད། ཨ་ནི་ཡང་དག་པའི་ཤེས་པ་དང་མ་མཐུན་པའི་དམ་བཅའ་དེ་གསལ་བ་ཡིན། དེ་ནི་གསལ་བ་ལ་དབྱེ་ན་བཞི་ཡོད་ཟེར་རྒྱུ་རེད། གསལ་བ་ལ་དབྱེ་ན་བཞི། ཨ་ནི་མངོན་སུམ་གསལ་བ་ཟེར་དུས་མངོན་སུམ་གསལ་བ་ཟེར་དུས་མངོན་སུམ་ཚད་མ་དང་མ་མཐུན་པའི་དམ་བཅའ། རྗེས་དཔག་དངོས་སྟོབས་རྗེས་དཔག་གི་དངོས་སྟོབས་ཀྱི་གསལ་བ་ཟེར་དུས་དངོས་སྟོབས་ཀྱི་གསལ་བ་ཟེར་ན། དངོས་སྟོབས་རྗེས་དཔག་ཚད་མ་དང་མ་མཐུན་པའི་དམ་བཅའ། རེད་བ། གྲགས་པའི་གསལ་བ་ཟེར་ན། ཨ་ནི་གྲགས་པའི་རྗེས་དཔག་དང་མ་མཐུན་པའི་དམ་བཅའ། ཨ་ནི་དེ་ནི་ཡིད་ཆེས་པའི་གསལ་བ་ཟེར་ན་ཡིད་ཆེས་རྗེས་དཔག་ཚད་མ་དང་མ་མཐུན་པའི་དམ་བཅའ་དེ་ལ་གསལ་བ་ཟེར་གྱི་རེད་ཟེར་བ་རེད། ད་གསལ་བ་བཞི་ཡོང་གི་འདུག་བ། དེ་ན་ད་དགོས་ཡ་འདྲ་པོ་དེ་ང་ཚོ་ད་ལྟ་སྐབས་ཐོག་དགོས་ཡ་ངོ་མ་འདྲ་པོ་དེ། བསྒྲུབ་བྱ་གི་མཚན་ཉིད་དེ། བསྒྲུབ་བྱ་གི་མཚན་ཉིད་དེ་ངོས་བཟུང་ཐུབ་ན་ཡག་པོ་རེད། སྤྱིར་བཏང་ནས་བསྒྲུབ་བྱ་གི་མཚན་ཉིད་དེ་ཁས་བླངས་པ་དེ། བསྒྲུབ་བྱར་ཁས་བླངས་པ་དེ་བསྒྲུབ་བྱའི་མཚན་ཉིད། བསྒྲུབ་བྱར་ཁས་བླངས་སུ་རུང་བ་དེ་བསྒྲུབ་བྱ་ཡང་དག་གི་མཚན་ཉིད། ཨ་ནི་མཚན་གཞི་ངོས་བཟུང་དུས་སྒང་ལ། ཨ་ནི་རྣམ་རྟོག་གི་བློ་ལ་ཤར་བའི་སྒྲ་མི་རྟག་པའི་དོན་སྤྱི་ལྟ་བུ་དེ། ཨ་ནི་ཕྱི་རོལ་སྒྲ་མི་རྟག་པ་ངོ་མར་འཁྲུལ་བའི་དོན་སྤྱི་དེ། སྒྲ་མི་རྟག་པའི། ད་སྒྲ་མི་རྟག་པའི་བསྒྲུབ་བྱའི་མཚན་གཞི་ཡིན་ཟེར་རྒྱུ་རེད། བྱས་ཙང་། བསྒྲུབ་བྱ་གི་མཚན་གཞི་ངོ་མ་སྤྱི་ལྡོག་ནས་བཤད་པ་ཡིན་ན་ནི། རྣམ་རྟོག་གི་བློ་ལ་ཤར་བའི་དོན་སྤྱི་ལ། ཨ་ནི་ཕྱི་རོལ་གྱི། ཨ་ནི་ད་རང་མཚན་གྱི་ཆོས་དེ་དང་དེར་ཞེན་པའི། ཨ་ནི་ཆོས་དེ་ལ་བསྒྲུབ་བྱའི་མཚན་གཞི་ཡིན་ཟེར་རྒྱུ་རེད།